རྒྱ་ཆེའི་བོད་རིགས་སྤུན་ཟླ་ལྷན་རྒྱས་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་དེ་རིང་ཉམས་པ་སླར་གསོའི་གི་ངོ་དེབ་བརྒྱུད་ནས་དང་ཨ་ནི་ཉམས་པ་སླར་གསོའི་གི་གོ་སྒྲིག་ཞུས་པའི་གི་ཐོག་ནས། ང་ཚོ་ད་ལྟ་དེ་ཁྲིམས་ཞིབ་པ་ཟུར་པ་གསུམ་གྱིས་བོད་མིའི་སྒྲིག་འཛུགས་དབང་སྒྱུར་ག་འདྲས་བྱས་ཡིན་པའི་སྐོར་ལ་ཡང་ང་ཚོ་ད་ལྟ་དེ་ཡ་གཏམ་བཤད་པ་གཉིས་གདན་འདྲེན་ཞུས་ནས་ང་ཚོ་དེ་རིང་ཐད་གཏོང་བྱས་ནས་གཏམ་བཤད་ཞུ་ཡ་ཡིན། དེ་རིང་གཏམ་བཤད་གནང་མཁན་དང་པོ་དེ་ཁེ་ན་ཌ་གནས་སྡོད་བསྟན་འཛིན་ལུང་རྟོགས་ལགས་རེད། བསྟན་འཛིན་ལུང་རྟོགས་ལགས་ནི་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་སྤྱི་ཚོགས་ཞབས་ཞུ་བ་ཆགས་ཀྱི་ཡོད་ཅེས་བྱས་ནས་ཞུ་ཡ་ཡིན། གཏམ་བཤད་གནང་མཁན་གཉིས་པ་དེ་ལོན་ཌོན་ལ་བཞུགས་མཁན་བོད་རྩོམ་པ་པོ་དང་ཨ་ནི་སྤྱི་ཚོགས་ཞབས་ཞུ་བ་ཨན་ཐ་བསོད་ནམས་ལགས། རྣམ་པ་གཉིས་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ལགས་སེ། ད་དེ་རིང་དེ་ང་ཚོ་ཐད་གཏོང་ཉམས་པ་སླར་གསོའི་བརྒྱུད་ནས་ཐད་གཏོང་ཨ་ནི་མང་པོ་ཞིག་བྱས་ཡོད་རེད། དེ་ཐད་གཏོང་མང་པོ་ཞིག་བྱེད་དགོས་པའི་རྒྱུ་མཚན་དེ། བཙན་བྱོལ་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་དང་དམངས་གཙོ་སྲུང་སྐྱོབ། བོད་མིའི་སྒྲིག་འཛུགས་བཅའ་ཁྲིམས་སྲུང་སྐྱོབ། ཨ་ནི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་དུས་10པའི་གི་དོན་ཚན་39བཞག་ཡོད་པ་དེ་ལ་ཡང་ང་ཚོ་གི་སྲུང་སྐྱོབ་བྱས་ཏེ་ད་ལྟ་བར་དུ་ཨ་ནི་ངོ་དེབ་བརྒྱུད་ནས་ཐད་གཏོང་བྱས་པ་དང་ཨ་ནི་ཅིག་ཁང་འདི་ག་ལ་ཐོན་ནས་ང་ཚོ་གི་ཨ་ནི་ཅིག་ཞུ་གཏུག་བྱས་པ་ལ་སོགས་པ་དེ་བྱེད་ཐུབ་པ་གི་དེ་འདྲ་ཆགས་ཀྱི་ཡོད་ཅེས་ནས་ཞུ་ཡ་ཡིན། ད་དེ་རིང་གི་བགྲོ་གླེང་གི་བརྗོད་གཞི་དེ་གང་ཡིན་ཅེས་ནས་ཞུས་པ་ཡིན་ན། 2020 སྤྱི་ཟླ་8པའི་ཚེས་པ་17ནས་ཡ་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོའི་སྤྲོས་འབུལ་གྱི་ཐོག་ནས་ཨ་ནི་གྲོས་ཚོགས་ཚོགས་དུས་10པ་དེ་ཨ་ནི་ཕར་འགྱངས་བྱས་ནས་ད་དེ་རིང་ཡ་ལོ་གཅིག་ཙམ་ཆགས་འགྲོ་གི་འདུག་ལོ་གཅིག་གི་དེའི་ནང་ཚུད་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བོད་མི་མང་སྤྱི་འཐུས་གྲོས་ཚོགས་དང་ཆེས་མཐོའི་ཁྲིམས་ཞིབ་ཁང་གཉིས་རྦད་དེ་དགྲ་དགའ་གཉེན་སྡུག་གི་ཨ་ནི་ཆགས་ནས་ད་ལྟའི་ཆ་ལ་ཡ་བཙན་བྱོལ་སྤྱི་ཚོགས་ནང་ལ་རྦད་དེ་ཁོ་རང་ང་དང་ཁོ་བྱས་ནས་བྱེད་དགོས་པ་གི་དེ་རིང་གནས་སྟངས་སྡུག་ཅག་ཞིག་ཆགས་བསྡད་ཡོད་རེད་ལ། ཨ་ནི་བོད་མིའི་སྒྲིག་འཛུགས་ཨ་ནི་བཀའ་ཤག་ནང་ལ་བཀའ་བློན་བསྐོས་མ་ཐུབ་པ་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་མེད་པ། སྤྱི་འཐུས་རྒྱུན་ལས་མེད་པ། ཨ་ནི་སྤྱི་འཐུས་ད་ལྟའི་ཆ་ལ་ཡང་སྤྱི་འཐུས་གྲོས་ཚོགས་དེ་སྒོ་བརྒྱབ་ནས་འདུག་སེ་ཆགས་བསྡད་པ་ཡིན་དུས་ང་ཚོ་དེ་ཨ་ནི་འགན་མ་བཟོད་པའི་ཐོག་ནས་ང་ཚོ་དེ་ཡང་ནས་ཡང་སུ་བགྲོ་གླེང་བྱེད་ཐུབ་པ་ཆགས་ཀྱི་ཡོད། ལྷག་པར་དུ་ཨ་ནི་དེ་འདྲའི་ཆགས་བསྡད་པ་དེ་ཨ་ནི་དགྲ་དགའ་གཉེན་སྡུག་གི་ཆགས་བསྡད་པ་ཡིན་དུས་ང་ཚོ་འགན་མ་བཟོད་པ་ཞིག་ཆགས་ཀྱི་ཡོད་ཞུ་བ་ཡིན། བོད་མི་མང་སྤྱི་འཐུས་ཚོགས་གཙོའི་སྤྲོས་འབུལ་གྱི་ཨ་ནི་གྲོས་ཚོགས་ཚོགས་དུས་10པ་ཕར་འགྱངས་བྱས་པ་དེ་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དབང་ཚད་དང་ལྡན་པའི་ཐོག་ནས་ཨ་ནི་ཕར་འགྱངས་བྱས་ཡོད་པ་རེད། ཡིན་པ་ཡིན་ནའི་ཨ་ནི་ཕར་འགྱངས་བྱས་པ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ངོས་ནས་ཡང་ཨ་ནི་གཅིག་གི་དེ་ཕར་འགྱངས་བྱས་པ་དེ་འགྲིག་མེད་པ་ཨ་ནི་ཁྲིམས་ཀྱི་དང་ལམ་དང་ལུགས་མཐུན་མེད་པ་བྱས་བྱས་ནས་ད་གསུངས་ཡོད་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་དོན་ཕར་ཕྱིན་པ་ཡིན་ན་དོན་ཚན་58པ་དེ་ཡི་ཐོག་ལ་བཞག་པ་ཡིན་ན་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་ལས་དོན་བྱེད་ཕྱོགས་གང་ས་ཅི་ས་ཀྱི་ཐོག་ནས་ཡང་དེ་འདྲའི་ལས་གཉེར་ནས་ཨ་ནི་ལག་པ་འཆང་ཆོག་གི་མེད་པ་ཟེར་གྱི་ཡོད་རེད། ལྷག་པར་དུ་བཅའ་ཁྲིམས་དོན་ཚན་6པ་དང་བཅའ་ཁྲིམས་ཀྱི་དོན་ཚན་49པའི་ནང་གསེས་གཉིས་པ་ནང་ལོགས་ལ་ཡང་གྲོས་ཚོགས་ཚོགས་དུས་ཕར་འགྱངས་བྱེད་ཆོག་པ་གི་ཚང་མས་ཀྱི་འདུག་སེ་བཅའ་ཁྲིམས་ནང་གསལ་དུ་ཡོད་རེད། ཨ་ནི་གཅིག་གི་གང་ཟག་གི་དབང་ཤུགས་ཁོ་རང་ལ་ཕྱིན་ནས་ད་ལྟའི་ཆ་ལ་ཡང་འདུག་སེ་གི་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་དེ་རིང་ཡང་རྣམ་པ་གཉིས་ལ་ཡང་དྲི་བ་ཕུལ་ཡ་དེ་ཨ་ནི་དང་པོ་དེ་བོད་མི་མང་སྤྱི་འཐུས་གྲོས་ཚོགས་དང་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྙོག་དྲ་དེ་འདྲ་ཆགས་དགོས་པའི་རྒྱུ་མཚན་དེ་ག་པར་ཆགས་པ་རེད། དེ་གི་རྒྱབ་ལོགས་ལ་ག་རེ་ཡོད་རེད། ད་ལྟ་ང་ཚོ་དགྲ་དགའ་གཉེན་སྡུག་འདི་འདྲ་ཆགས་བསྡད་པའི་རྒྱུ་མཚན་དེ་ག་འདྲས་རེད། དེ་སྐོར་ལ་རྣམ་པ་གཉིས་ཀྱིས་ཡ་ཨ་ནི་གསུང་རོགས་གནང་། དང་པོ་དེ་ང་ཚོ་གསུང་བཤད་གནང་མཁན་ཨ་ནི་བསྟན་འཛིན་ལུང་རྟོགས་ལགས་ཡིན། ཐུགས་རྗེ་ཆེ། ཡ་དང་པོ་དེ་ཡ་གཙོ་སྐྱོང་པ་ཉམས་པ་སླར་གསོའི་ཚོགས་པའི་གོ་སྒྲིག་འོག་ལ་དེ་འདྲའི་གི་ད་ད་ལན་གོ་སྐབས་ཐེངས་མ་གཉིས་པ་ཆགས་ཡོད་འདུག་ར། སོང་ཙང་རྒྱ་ཆེ་ནང་སྐུ་མདུན་གཞོན་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསྟན་འཛིན་ལུང་རྟོགས་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྦྲགས་བྱས། ད་དེ་རིང་ད་ལྟ་གྲྭ་བློ་བཟང་ལགས་ཀྱིས་གསུངས་པ་བདེན་པ་རེད། ད་ང་ཚོ་དཔེར་ན་ད་ཅིག་ད་ལྟ་བར་དུ་ཉམས་པ་སླར་གསོའི་གི་གོ་སྒྲིག་འོག་ལ་ཡ་ཐད་གཏོང་རབ་དང་རིམ་པ་གནང་ཡོད། གནང་བ་དེ་ལ་བརྟེན་ནས་སྤྱི་ཚོགས་ལ་ཅིག་ནུས་ཤུགས་ག་ལ་གང་འཚམ་ཅིག་ཐོན་བྱས། ད་ང་ཚོ་ཙམ་མ་ད་ང་ཚོ་ད་མང་ཆེ་ཅིག་ཕྱི་རྒྱལ་ལ་འདུག་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ང་ཚོ་རྒྱ་གར་ནང་བཞུགས་མཁན་རེད། བལ་ཡུལ་ནང་བཞུགས་མཁན་རེད། ཁོང་རྣམ་པ་ཚོ་ཡིན་པ་ཡིན་ན་ཅིག་གིས་སོ་སོའི་གི་ཉིན་རེ་ཉིན་རེ་འཚོ་བ་དང་མང་པོ་ཅིག་གི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁ་ཤས་ཅིག་དེ་འདྲའི་ལས་དོན་ལ་ཡ་མཉམ་ཞུགས་བྱས་པ་ཡིན་ན། སོ་སོའི་ནང་མི་ལ་ཡ་གནོན་ཤུགས་ཡོང་ཡས་དང་ཨ་ནི་སོ་སོ་གི་ཚ་བོ་ཚ་མོ་ལ་སོགས་པ་དེ་འདྲའི་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཡ་ལས་ཀ་བྱེད་ཀྱི་ཡོད་ན། དེ་འདྲའི་ལ་ཡང་ཅིག་རྣམ་འགྱུར་འདྲ་མིན་བསྟན་ཡོང་གི་ཡོད་རེད། དེ་ཡིན་ན་དེ་གའི་ཆ་ཚང་བློས་བཏང་བྱས་ད་ལྟ་བར་དུ་ཡ་ཅིག་རྡ་རམ་ས་ལ་རེད། ད་ག་ནང་གཙོ་བོ་ད་ལྷོ་ཕྱོགས་ཀྱི་གཞིས་ཆགས་ཆེན་པོ་ནང་ལོགས་ལ་ཡ་མི་མང་པོ་ཅིག་གིས་མཉམ་ཞུགས་བྱས་བྱས་ལས་འགུལ་སྤེལ། དེ་ཚོ་ང་ཚོ་ཉམས་པ་སླར་གསོའི་གི་ཨ་ནི་ཅིག་ལས་འགུལ་དེ་གི་ནུས་པ་ཆེན་པོ་ཅིག་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། གཅིག་འདི་རེད། ད་གཉིས་ནས་ད་ལྟ་བར་དུ་ཅིག་ཉམས་པ་སླར་གསོའི་གི་ལས་འགུལ་སྤེལ་བ་དེ་ལ་བརྟེན་ནས་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་བགྲོ་གླེང་ཤུགས་ཆེན་པོ་ཅིག་ང་ཚོ་ད་ལྟའི་དཀའ་རྙོག་འདིའི་ཐོག་ལ་བགྲོ་གླེང་ཤུགས་ཆེན་པོ་འགྲོ་ཡ་ཅིག་དང་། ཅིག་ངོ་དེབ་ཡིན་ན་རེད། ཅིག་ཊེ་ལི་གྷ་རམ་ཡིན་ན་རེད། སྐད་འཕྲིན་ཡིན་ན་ག་བ་ཡིན་ན་ཅིག་ཉམས་པ་ ད་ལྟའི་གི་དཀའ་རྙོག་དེ་ལ་མང་ཚོགས་གོ་རྟོགས་ཡར་འཕེལ་བྱས་ད་བགྲོ་གླེང་བྱེད་ཡས་དོ་སྣང་གནང་ཡས། དམིགས་བསལ་གྱི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ལ་ཡ་སྤྱི་འཐུས་གྲོས་ཚོགས་ལ་ཁྲིམས་ཞིབ་གསུམ་པོ་ཁྲིམས་ཞིབ་པ་གསུམ་དེ། ད་སྔོན་མ་ཁྲིམས་ཞིབ་ད་ལྟ་གཙོ་བོ་ད་ཁྲིམས་ཞིབ་པ་གསུམ་པོ་དེ་མར་ཕྱིར་འབུད་བཏང་ཡས་ཀྱི་ཐོབ་ཐང་ཡོད་རེད་ཡོད་མ་རེད། དེ་འདྲའི་ཐོག་ལ་བཅའ་ཁྲིམས་ཀྱི་ཐོག་ནས་མང་ཚོགས་ཀྱི་དོ་སྣང་བྱེད་མཁན་དེང་སང་ད་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་དཔེར་ན་སོ་སོ་འདྲ་བོ་ཆ་མཚོན་པ་ན་སོ་སོ་ལ་དྲི་བ་དྲི་མཁན་མང་པོ་ཡོང་བསྡད་ཀྱི་འདུག་ད་རྒན་པ་མི་རྒན་པ་ཡོང་གི་འདུག་ལ། དམིགས་བསལ་གྱི་དེང་སང་ལོ་ན་གཞོན་པ་དེ་འདྲ་མང་པོ་ཅིག་ཟུར་ལ་འབྲེལ་བ་བྱས་བྱས་བསྟན་འཛིན་ལུང་རྟོགས་ལགས་ད་ཁྱེད་རང་དེ་འདྲ་དེ་འདྲ་སྐད་ཆ་བཤད་ཀྱི་འདུག་ཨ་ནི་ཉན་པ་ཡིན་གོ་བདེ་བོ་འདུག་དེ་འདྲ་དེ་འདྲ་ག་འདྲ་རེད་ག་འདྲ་རེད་ལབ་ཡ་ཤོད་རོགས། ངས་ཁོ་རང་ཚོ་དེ་འདྲ་འགྲེལ་བཤད་མང་པོ་ཞུས་པ་ཡིན། དེ་འདྲ་དེ་འདྲ་དེབ་ཚོ་ངོ་སྤྲོད་བྱས་ད་དེ་འདྲ་བྱེད་དུས་ད་མང་པོ་ཤོས་ཤིག་དོ་སྣང་བྱེད་ཀྱི་འདུག་དེ་འདྲ་བྱེད་དུས་ད་དངོས་གནས་ཉམས་པ་སླར་གསོའི་གི་ལས་འགུལ་དེ་ག་ལ་གང་འཚམ་ནུས་པ་ཐོན་གྱི་ཡོད་པའི་རྟགས་ཅིག་རེད་ཤག་སོང་ཙང་ད་ང་ཚོའི་ད་ལྟ་དེ་ཅིག་བྱེད་དེ་དེ་ང་ཚོ་གསུམ་ལ་དཔེར་ན་ང་འདྲ་བོ་ཡིན་ན་རེད། ཨ་ནུ་བསོད་ནམས་ཡིན་ན་རེད། གྲྭ་བློ་བཟང་ཡིན་ན་རེད། ང་ཚང་མ་མི་མང་དཀྱུས་མ་རང་ཆགས་དེ་བ་སོ་སོ་ས་གནས་ལུང་པ་ག་བ་དེ་བསྡད་ལ་དངོས་གནས་གསུམ་ག་ལ་བ་ད་ཆུ་ཚོད་8་ལས་ཀ་བྱས་བྱས་རྒྱལ་ཁབ་ལ་ཁྲལ་ཕུལ་བྱས་མང་ཚོགས་དཀྱུས་མའི་འཚོ་བ་སྐྱེལ་དེ་བ་ཡིན་པ་ཡིན་ན་ང་ཚོས་ཀྱི་ད་བསམ་བློ་ག་རེ་བཏང་བ་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ལས་ཆེན་པོ་བསྐྱོན་བྱས་ང་ཚོ་དམངས་གཙོ་ཀ་བ་གསུམ་ཟེར་ཏེ་ཧྲག་ཐག་ཐག་ཅིག་བཙུགས་བྱས་ད་འདི་སྦོ་ལུག་ན་ང་ཚོས་བཟོད་དགོས་མ་ད་གཙོ་བོ་དེ་རེད་བ། འདི་མ་བཟོས་ནས་ད་ང་ཚོས་བགྲོ་གླེང་བྱེད་དགོས་སོང་ཙང་། དེ་འདྲའི་གི་ད་དཀའ་རྙོག་འདི་ད་ལྟའི་སྐབས་སུ་བཅའ་ཁྲིམས་གསུམ་ཀ་སྦོ་ལུག་ཆགས་ཏེ་ད་སྦོ་ལུག་ཟེར་དུས་ག་ལ་ད་དོར་བསྡད་ར་དོར་བསྡད་རེད། གང་ལྟར་ད་ལྟའི་ཆ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་བཀའ་ཤག་ཟེར་ནས་དེ་ཡོད་མ་རེད་ད། ད་སྤེན་པ་ཚེ་རིང་ཁོ་རང་གིས་བཀའ་ཤག་བཀའ་ཤག་ཁ་ནས་མ་བཤད་མ་གཏོགས་དོན་དག་བཅའ་ཁྲིམས་འགྲོ་སྟངས་བྱས་པ་ན་བཀའ་ཤག་ཟེར་དེ་ངས་སྔོན་མ་ཞུས་པ་ཡིན། ཅིག་བཀའ་བློན་བདུན་ཡང་མིན་ན་ད་ཅིག་ཉུང་མཐའི་ཚད་དམིགས་བསལ་མི་འདུག་ག་ལ་དེ་འདྲའི་ཅིག་གི་ད་ཚོགས་པ་ཅིག་དགོས་ཀྱི་ཡོད་རེད། ད་ལྟའི་ཆ་ལ་མི་གཅིག་རང་གཅིག་རེད། ད་མི་གཅིག་དབང་སྒྱུར་ཟེར་ཏེ་ཆགས་བསྡད་ཡོད་རེད། སྤྱི་འཐུས་གྲོས་ཚོགས་ཀྱི་ཁང་པ་ཡོད་རེད་མ་གཏོགས་སྤྱི་འཐུས་ཅེས་བསྟན་ཡོད་མ་རེད་བ། སྤྱི་འཐུས་རྒྱུན་ལས་ཡིན་ཟེར་ནས་བསྟན་ཡོད་མ་རེད། ད་སྤྱི་འཐུས་རྣམ་པ་ཚོ་ཡིན་ན་དངོས་གནས་ད་ག་རེ་ཆགས་ཀྱི་རེད་ག་རེ་ཆགས་ཀྱི་མ་རེད་ཟེར་དོགས་པ་ཟ་སྟེ། མང་ཚོགས་ཀྱི་འགན་ཁུར་ཆེན་པོའི་ཐོག་ནས་ཡང་འོས་བསྡུ་ལ་ཆ་ཤས་ལེན། སོ་སོ་གི་དཔྱ་ཁྲལ་ལག་དེབ་དེ་གི་སྤྲད་ཆ་ཤས་ལེན། ད་ཅིག་ལས་ཀ་དགོངས་པ་ཞུ་དགོས་ན་དགོངས་པ་ཞུ་དགོས་ཞུ། ཁ་ཤས་གུང་སེང་འགྲོ་བ་ཡིན་ན་ཅིག་སོ་སོ་གུང་སེང་མ་འགྲོ་སྔོན་ལ་ཡང་དཔྱ་ཁྲལ་ལག་དེབ་དེ་གི་དེ་འགྱངས། གུང་སེང་གི་དུས་ཚོད་དེ་ལ་བསྟུན་བྱས་ད་འོས་བསྡུར་མཉམ་ཞུགས་བྱས་པ་རེད། ད་བྱས་པར་བྱས་ནས་ང་ཚོའི་གི་ངོས་ནས་ཡ་ཅིག་སྲིད་སྐྱོང་ཡིན་ན་བདམས་བཞག་ཡོད་རེད་ལ། གང་ལྟར་ང་ཚོའི་ངོས་ནས་སྤྱི་འཐུས་ཡིན་ན་ཅིག་བདམས་བཞག་ཡོད་རེད། ད་ད་ག་ནས་ཅིག་གི་དཔེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལྟ་བུ་ཆ་མཚོན་པ་ཡིན་ན་དངོས་གནས་ཅིག་ང་རང་ཚོ་ཉི་མ་སྲིད་སྐྱོང་ཟུར་པ་མཁས་དབང་བློ་བཟང་སེང་གེ་མཆོག་དེ་རེད། ད་ག་ནས་ཅིག་དེའི་སྐབས་ཀྱི་སྤྱི་འཐུས་ཚོགས་གཙོ་རེད། དེའི་ཁ་ས་དེའི་སྐབས་ཀྱི་ད་ལྟ་ཁྲིམས་ཞིབ་ཆེ་ཡ་རེད། དེ་དེའི་སྐབས་ཀྱི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཁོ་རང་ཚོས་ཀྱི་གྲུབ་པའི་ད་ཁྲིམས་ཞིབ་པ་གསུམ་བདམས་བཞག་ཡོད་རེད། ད་ནི་ད་ལྟའི་སྐབས་སུ་ད་འདི་ག་བ་ཡོད་རེད། ད་ཡོད་མ་རེད་བ། ད་ལྟ་ཡོད་རྒྱུ་དེ་ནི་སོ་སོ་བཟོས་རྒྱུ་ཅིག་རེད་མ་གཏོགས་ཁྲིམས་ཀྱི་ཐོག་ནས་དེ་འདྲའི་ཆགས་ཡིན་དུས་ད་དངོས་གནས་ང་ཚོས་ཀྱི་དམངས་གཙོའི་སྒྲོམ་གཞི་འདི་ད་རྦད་མ་ལུག་བྱས། ད་ང་ཚོའི་ཁ་ནས་དམངས་གཙོ་ད་སང་ཉིན་སྤྱི་ཟླ་9་པ་གི་ཚེས་པ་2་ལ་ང་ཚོ་དམངས་གཙོ་དབུ་བརྙེས་པའི་དུས་ཆེན་ཆགས་ཀྱི་ཡོད་རེད། ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ད་ལྟ་སྤྱི་ཟླ་8་པ་ད་8་པ་སང་ཉིན་8་པ་ཤར་འགྲོ་གི་ཡོད་དུས་ད་ཟླ་བ་གཅིག་ནང་ལོགས་ལ་ང་ཚོ་གི་ཟླ་བ་རྗེས་མ་དེ་ལ་དམངས་གཙོ་དབུ་བརྙེས་པའི་དུས་ཆེན་ང་ཚོ་སྤྱི་ཟླ་9་པའི་ཚེས་པ་2་ཆགས་བསྡད་ཡོད་དུས། ད་ང་ཚོ་དམངས་གཙོ་དབུ་བརྙེས་པའི་དུས་ཆེན་ང་ཚོ་ག་འདྲས་སྲུང་བརྩི་བྱེད་ཀྱི་ཡིན་པས། དཔེར་ན་ཁ་སང་ཉེ་ཆར་སྐུ་ཡི་འཁྲུངས་སྐར་དུས་ཆེན་ང་ཚོ་ཕྱིན་པ་རེད། ད་སྐུ་ཡི་འཁྲུངས་སྐར་དུས་ཆེན་ཚར་ཏེ་སྐུ་ཡི་འཁྲུངས་སྐར་དུས་ཆེན་ང་ཚོ་ག་འདྲས་བྱས་ནས་སྲུང་བརྩི་བྱེད་ཡིན་པས། ཁ་སང་སྐུ་ཡི་འཁྲུངས་སྐར་དུས་ཆེན་ལ་ང་ཚོ་ལ་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་ཡོད་མ་རེད། དེ་ག་ནས་ཀྱི་རྡ་རམ་ས་ལ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཅིག་གི་སྐུ་ཡི་འཁྲུངས་སྐར་མཛད་སྒོ་སྲུང་བརྩི་བྱས་པ་ཡིན་ན་དེ་ནང་སྤྱི་འཐུས་ལྷན་ཚོགས་སྐུ་ཚབ་མཐོང་ཡ་ཡོད་མ་རེད། ག་འདྲས་སུ་ཡོང་གི་འདུག་ད་ང་ཚོ་ལྟ་རོགས། ད་གོང་ས་མཆོག་གི་འཁྲུངས་སྐར་ལ་དམངས་གཙོ་ཀ་བ་གསུམ་དེ་བསྟན་ཡ་ཡོད་མ་རེད། ད་སང་ཉིན་དམངས་གཙོ་དབུ་བརྙེས་པའི་དུས་ཆེན་ལ་དམངས་གཙོ་ཀ་བ་གསུམ་བསྟན་ཡ་ཡོད་མ་རེད། ད་གལ་སྲིད་དམངས་གཙོ་སང་ཉིན་ཟླ་བ་གཅིག་ནང་ལ་ང་ཚོ་དམངས་གཙོ་ཀ་བ་གསུམ་དེ་ཚུར་སླར་གསོ་བྱེད་མ་ཐུབ་ན། ང་ཚོ་དམངས་གཙོ་ཀ་བ་གསུམ་དམངས་གཙོ་དབུ་བརྙེས་པའི་དུས་ཆེན་སྲུང་བརྩི་བྱེད་ཡས་ཀྱི་ང་ཚོ་ལ་ཐོབ་ཐང་ཡོད་རེད་ཡོད་མ་རེད། ད་དྲི་བ་འདི་ཆེན་པོ་ཞེ་པོ་ཅིག་རེད། མང་ཚོགས་ལ་དྲི་བ་རེད་ལ་ཁོ་རང་ཚོ་སྒང་ལ་བསྡད་མཁན་ཚོ་དྲི་བ་རེད། དེ་འདྲ་ཡིན་དུས་ད་དེ་འདྲའི་དུས་ཚོད་ཅིག་ད་ང་ཚོས་འགན་འཁྱེར་ཏེ་མ་འཁྱེར་སོ་སོའི་ལག་པར་མ་གཏོགས། འགན་མ་འཁྱེར་སྔོན་ལ་དང་པོ་ང་ཚོ་འདི་གི་གནད་འགག་དེ་ང་ཚོ་ཤེས་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད་རེད། ང་ཚོ་ནམ་རྒྱུན་ད་ང་རང་ཚོ་མང་ཆེ་དཔེར་ན་རྒྱ་གར་བསྡད་མཁན་ཡིན་ན་རྒྱ་གར་གྱི་ཁྲིམས་དང་ཁ་ཐུག་འབྲེལ་བ་ཡོད་པ་ཡོད། ཕྱི་རྒྱལ་ལ་བསྡད་མཁན་ཡིན་ན་ཕྱི་རྒྱལ་གྱི་ཁྲིམས་དང་ཁ་ཐུག་འབྲེལ་བ་ཡོད་པ་ཡོད་དུས་ང་ཚོའི་སེམས་པ་ནང་ལ་བོད་གཞུང་གི་ཀ་བ་དེ་ག་ཚོད་གལ་ཆེན་པོ་ཡིན་དང་མེད་དེ་མང་པོ་ཅིག་ཤེས་ཀྱི་ཡོད་མ་རེད་ད། རེད་བ། གཅིག་ནི་ང་ཚོ་དཀའ་ངལ་གཅིག་འདི་རེད། ང་རང་ཚོ་ཉིན་རེའི་འཚོ་བའི་ནང་ལ་སོ་སོ་བསྡད་ས་གི་རྒྱལ་ཁབ་ཀྱི་ཁྲིམས་དང་སྒྲིག་གཞི་དང་ད་ཅིག་འདི་འདྲའི་དང་འབྲེལ་བ་ཆེན་པོ་ཆགས་མ་གཏོགས་བོད་གཞུང་དང་དེ་ཙམ་གྱི་འབྲེལ་བ་མེད་དུས་དོན་ནི་ང་ཚོ་འཚོ་བ་འདི་སླེབས་ཐུབ་ཀྱི་མི་འདུག་བ། གལ་སྲིད་དངོས་གནས་ང་རང་ཚོ་བོད་རང་བཙན་ཡོད་པའི་རྒྱལ་ཁབ་ཅིག་ནང་བསྡད་ཡོད་ན་100%ང་ཚོ་མི་མང་99.9%་གི་ལངས་ཀྱི་རེད་ཡ། གྱེན་ལངས་བྱེད་ཀྱི་རེད། དེ་འདྲའི་མ་ཆགས་ཡ་དེ་ག་རེ་ཟེར་ན་ང་ཚོ་གནས་སྟངས་དེ་འདྲ་ཆགས་དུས་ད་ང་ཚོའི་ངོས་ནས་ཡ་དམིགས་ཡུལ་ག་རེ་བྱེད་རྒྱ་ཆེ་མང་ཚོགས་ཀྱི་གོ་རྟོགས་སད་གཉིད་སད། སོ་སོའི་འགན་སོ་སོས་ལེན། ང་ཚོའི་ཁ་ལ་ཉན་ཟེར་གྱི་ཡོད་མ་རེད། ང་ཚོ་ཐད་གཏོང་བྱས་བྱས་རྒྱ་ཆེ་མང་ཚོགས་ཚོ་ཉམས་པ་སླར་གསོའི་ཁ་ལ་ཉན་དགོས་རེད་ཟེར། ང་ཚོས་སྤེན་པ་ཚེ་རིང་ལ་ངོ་རྒོལ་རྒྱག་དགོས་ཟེར་གྱི་ཡོད་མ་རེད། ད་ལྟ་ཁྲིམས་ཞིབ་རྫུན་མ་བཟོས་ན་ངོ་རྒོལ་རྒྱག་དགོས་ཟེར་གྱི་ཡོད་མ་རེད། ང་ཚོས་སྤྱི་འཐུས་20་45་ལ་ཕྱོགས་བྱེད་ཟེར་གྱི་ཡོད་མ་རེད། ང་ཚོས་ག་རེ་ཟེར་དགོས་རེད་ཟེར་བ་ན། ད་ལྟའི་ཆ་ལ་ང་ཚོ་དཀའ་ངལ་དེ་འདྲ་ཡོད་པ་དེ་རྣམ་པ་ཚོ་གིས་མི་མང་ཚོ་གིས་མཁྱེན་རྟོགས་བྱེད་རོགས་བྱེད། གཅིག་དེ་རེད། གཉིས་ནི་འདི་མཁྱེན་རྟོགས་ཡོད་པའི་ཐོག་ནས་མི་མང་གིས་འགན་འཁྱེར་གྱི་ག་རེ་བྱེད་དགོས་ཀྱི་འདུག་ ཨ་ནི་ང་ཚོའི་ངོས་ནས་དེ་འདྲ་དེ་འདྲ་བྱེད་ཀྱི་ཡོད། བྱེད་འཆར་གཞི་ཡོད། བྱས་པ་ཡིན་ཟེར་བ། རྣམ་པ་ཚོས་ག་རེ་བྱེད་དགོས་འདུག་ད་ང་ཚོས་འདི་ཤེས་ཀྱི་དུས། ཉམས་པ་སླར་གསོའི་ཚོགས་པ་ལ་ཡིན་ན་བཀའ་དྲིན་ཆེ་ཞུ་གི་ཡོད། ད་ག་ནང་བཞིན་གྱི་ད་ལྟ་བར་དུ་ལས་འགུལ་སྤེལ་མཁན་ཚང་མ་ལ་ཐུགས་རྗེ་ཆེ། ངས་ད་རེ་བ་ཆེ་ཤོས་འདི་ང་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ནང་ལ་ལྷུང་བསྡད་བཞག་བཙན་བྱོལ་སྤྱི་ཚོགས་ནང་ལ་ད། འཛམ་བུ་གླིང་ནང་མ་འདྲ་བའི་དམངས་གཙོ་ཡི་བཙན་བྱོལ་བ་ཡིན། ནམ་རྒྱུན་ང་ཚོ་ཟེར་བསྡད་ཡིན་འདི་ད་དེ་རིང་དངོས་གནས་ང་ཚོ་འཛམ་བུ་གླིང་ཚང་མ་ནང་ང་ཚོ་དཀའ་ངལ་ཆེ་ཤོས་ཅིག་ནང་ལ་ལྷུང་བསྡད་བཞག་ཟེར་འདི་ངས་མང་ཚོགས་ལ་ཅིག་ཞུ་ཡས་ཡིན། བསྟན་འཛིན་ལུང་བསྟན་ལགས་གསུངས་ཚར་ཡོད་པ་ཡིན་ན། ཚར་ཡོང་། ལགས་སེ། ཨ་ནི་བསྟན་འཛིན་ལུང་བསྟན་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བསྟན་འཛིན་ལུང་བསྟན་ལགས་གོང་དུ་གསུངས་པ་དེ་ད་ག་རང་རེད། ད་ལྟའི་ཆ་ལ་ང་ཚོ་བོད་མི་མང་སྤྱི་འཐུས་གྲོས་ཚོགས་དེ་ཡོད་མ་རེད། དེ་མེད་དུས་ཚོགས་གཙོ་ཚོགས་གཞོན་མེད་རེད། རྒྱུན་ལས་མེད་རེད། དེ་མེད་པའི་གི་རྐྱེན་གྱིས་བོད་མི་སྒྲིག་འཛུགས་ཀྱི་ད་ལྟ་ལྷན་ཁང་བདུན་ལས་བཀའ་བློན་བསྐོ་ཐུབ་ཡོད་མ་རེད། བཀའ་བློན་བསྐོ་མི་ཐུབ་དུས་ཨ་ནི་སྲིད་གཞུང་གི་བཀའ་ཤག་གི་མཉམ་འདུས་ཀྱི་ལས་ཀ་ཟིན་རྗེས། དུས་དང་རྒྱུན་དུ་ཨ་ནི་ཅིག་དེ་གསུང་གི་ཡོད་རེད་ལ། ཨ་ནི་བཙན་བྱོལ་བོད་མིའི་ད་ལྟ་ལས་བྱེད་ཀྱི་བླང་དོར་སྒྲིག་གཞི་ནང་ལོགས་ལ་ཡ་སྲིད་གཞུང་གི་ཕྱག་ལས་གང་གནང་བ་ཡིན་ན་བཀའ་ཤག་ལྷན་ཚོགས་དང་བཀའ་ཤག་གི་འགན་མཉམ་འདུས་འཁེལ་བའི་ཐོག་ནས་ཕྱག་ལས་གནང་དགོས་ཀྱི་ཡོད། དགོས་ཀྱི་རེད། བྱེད་ཀྱི་ཡོད་ཟེར་ཡ་གི་དེ་འདྲས་ཅིག་ཡོད་རེད། ད་ཡིན་པས་ད་ལྟའི་ཆར་དེ་འདྲས་ཡོད་མ་རེད། ད་དེ་མེད་པའི་གི་རྒྱུ་མཚན་དེ། ཕྱི་ལོ་2021ཟླ་གསུམ་པའི་གི་ཚེས་པ་25ལ་ཡ། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་63པའི་ནང་ཚན་བཞི་པའི་གི་དགོངས་དོན་གཞིར་བཟུང་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཁྲིམས་འགལ་ཅན་གསུམ་དེ་མར་གནས་དབྱུང་བཏང་བ་རེད། དེ་གནས་དབྱུང་བཏང་བའི་ལ་རྐྱེན་ནས་ད་ད་ལྟ་བར་དུ་ཨ་ནི་གཅིག་སྤྱི་ཚོགས་ནང་ལ་རྙོག་དྲ་ཞེ་པོ་ཆགས་བསྡད་ཡོད་རེད། དེ་གནས་དབྱུང་བཏང་དགོས་པའི་རྒྱུ་མཚན་དེ་ཡང་ཨ་ནི་གཅིག་གི་བཙན་བྱོལ་བོད་མིའི་གི་ད་ལྟ་དེ་བཅའ་ཁྲིམས་དོན་ཚན་དྲུག་པའི་གི་བཅའ་ཁྲིམས་དོན་ཚན་དྲུག་པ་དང་ཨ་ནི་དོན་ཚན་49པའི་ནང་གསེས་གཉིས་པའི་གཞིར་བཟུང་ཐོག་ནས་ཁོ་བེད་སྤྱོད་ཆགས་དགོས་རེད་ལ། 58པའི་དེ་གཞིར་བཟུང་ཐོག་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་ལས་དོན་བྱེད་ཕྱོགས་ལ་ཡ་གཉེར་ནས་ཨ་ནི་རྩད་གཅོད་བྱེད་ཆོག་གི་མེད་ཟེར་གི་དོན་ཚན་58པའི་དེ་གསལ་པོ་ཞེ་པོ་ཆགས་ཡོད་རེད། ཡིན་པ་ཡིན་ནའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་མི་འཁུར་བ་གསུམ་དེ་གིས་དེ་འདྲས་བྱས་ནས་དགྲ་དགའ་གཉེན་སྡུག་བཟོས་པ་རེད། དེ་བཟོ་དགོས་པའི་གི་རྒྱུ་མཚན་དེ་ག་འདྲས་འདྲ་བ་ཞིག་ཆགས་ཀྱི་ཡོད་རེད། ད་ལྟ་ངའི་དྲི་བ་དེ་ང་ཚོ་ཨན་དང་བསོད་ནམས་ལགས་ལ་ཞུ་གི་ཡིན། བོད་མི་མང་སྤྱི་འཐུས་གྲོས་ཚོགས་དང་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ངས་གོང་དུ་ཞུས་པ་དེ་ཚོ་ཚང་མ་ཚུར་བསྡོམས་ནས་ཨ་ནི་དེ་འདྲས་ཀྱི་བྱེད་དགོས་པའི་རྒྱུ་མཚན་དེ་ག་འདྲས་འདྲ་བ་ཞིག་ཆགས་ཡོད་རེད། འདི་གི་ཨ་ནི་གཅིག་གི་རྒྱབ་ལྗོངས་འདྲ་བོ་ཞིག་དང་ཨ་ནི་གཅིག་དེ་འདྲས་ཀྱི་གསུང་བཤད་གནང་རོགས་གནང་ཞུ་གི་ཡོད། ཨོ་ལགས་སོ། ཐུགས་རྗེ་གནང་། དེ་ནས་ཉམས་པ་སླར་གསོ་གི་ལས་རིམ་ལ་གཟིགས་མཁན་དང་ལྷག་པར་དུ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཨང་གྲངས་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་སྤྱིར་བཏང་གི་སྐད་ཆ་ཐུང་ཐུང་ཅིག་རྡོག་རྡོག་ཅིག་ནང་ནས་སྡོམ་འདྲ་བོ་བརྒྱབ་པ་ཡིན་ན་སྤྱིར་བཏང་གི་འདི་ང་ཚོ་སྐུ་ངོ་200་300ཅིག་ཡོད་རེད་བ། དེ་ཚོ་ལག་པ་ནས་དབང་ཆ་མར་ཤོར་གི་འདུག་བསམ་ནས་ཁོ་ཚོ་ཞེད་སྣང་ཞེ་པོ་ཅིག་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་མང་གཙོ་དེ་ཡང་མང་དྲགས་སོང་པ་ཡིན་ན་སྐུ་ངོ་ཚོའི་ལག་པ་ལ་དབང་ཆ་ཤོར་གི་ཡོད་རེད། གང་ཟེར་བ་ཡིན་ན་སྐུ་ངོ་ཚོ་དབང་ཆ་དེ་རང་ཤི་ར་མི་མང་ལ་བགོ་འགྲེམས་བྱས་ནས་དབང་ཆ་ཆ་སྙོམས་པོ་བཟོ་ཡོད་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ཁོ་ཚོའི་བསམ་བློ་ནས་སྐུ་མདུན་གྱི་མར་མང་གཙོ་སྤྲད་དེ་མང་དྲགས་འདུག་བསམ་ནས་ཁོ་རང་ཚོ་ཞེད་སྣང་བྱེད་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་ཁོ་རང་ཚོས་ད་དབང་ཆ་དེ་ཕྱིར་བསྡུ་ཡ་ཆེད་དུ་ཐབས་ཇུས་ཅིག་བཏོན་ནས་ཐབས་ཇུས་དེ་འགོ་དེ་2017ལོ་ནས་འགོ་བཙུགས་བཞག་འགོ་བཙུགས་ནས་ད་ཁོ་རང་ཚོ་ཐབས་ཤེས་འདྲ་མི་འདྲ་འདྲ་བོ་འཐེན་ནས་སྐབས་དེ་དུས་ད་ནི་ཁོ་རང་ཚོ་བསམ་བློ་རོགས་བཏང་ནས་ད་ཁྲིམས་ཀྱི་དངོས་གཞི་ཟེར་ན་མི་འདུག་སོ་མོ་ཏོ་དེ་འདྲ་ཅིག་བཟོ་དགོས་ཀྱི་བསམ་གྱི་དེ་འདྲ་ཁོ་རང་ཚོའི་བསམ་བློ་རོགས་འདྲ་མི་འདྲ་བཏང་ནས་ཁྲིམས་རྩོད་པ་དེ་ཚོ་ལ་སྐད་ཆ་རེ་བོ་དྲིས་ནས་བགྲོ་གླེང་བྱས་ནས་དེ་འདྲ་འཆར་གཞི་བསྒྲིགས་བཞག་ཡིན་པ་ཡིན་ནོ། ད་བཟོ་ཡ་དེ་རྗེས་ནས་བཟོས་ཡོད་རེད་མ་གཞི་ཁོ་རང་ཚོ་ཡང་རྡོག་རྡོག་ག་རེ་བསམ་གྱི་ཡོད་ཟེར་ན། འདས་པ་གི་2011ལོ་ནས་2016བར་གྱི་ཉམས་མྱོང་ནང་ལ་དཔག་ནས་ཁོ་རང་ཚོ་ལག་པ་ནས་དབང་ཆ་མང་པོ་ཞིག་མི་མང་ལག་པ་ལ་མར་ཤོར་ཚར་ནས་ད་ནི་ད་ལྟ་འགྲིག་གི་མི་འདུག་བསམ་ནས་ད་ནི་ཡར་ཕྱིར་བསྡུ་ཡ་ཆེད་དུ་ད་ཁོ་རང་ཚོས་ཐབས་ཤེས་ཅིག་བསྟན་ནས་ཐབས་ཤེས་དེ་བསྟན་ས་གི་གཞི་ས་གཙོ་བོ་དེ་ད་ཨ་མ་དེ་ཁོ་རང་ཚོའི་ཁྲིམས་ཞིབ་ཁང་ཞིག་ཡོད་པ་གསལ་བོ་རེད། དེ་ནས་ཁྲིམས་ཞིབ་པ་དེ་ཚོས་བེད་སྤྱོད་བཏང་ནས་དེ་ནས་ཁོ་རང་ཚོས་དཔེ་དེ་སྤྱི་འཐུས་དང་བཀའ་ཤག་གཉིས་ཀ་ལ་སྒེར་གཅོད་བཏང་མཁན་ཡོད། དེ་ནས་རིམ་པ་བཞིན་དུ་ག་ལེ་སྤྱི་འཐུས་ནང་ལོགས་ནས་ཡིན་པ་ཡིན་ནའང་ད་ཁོ་རང་ཚོའི་ཁ་ལ་མི་ཉན་མཁན། ད་དཔེར་ན་སྤྱི་འཐུས་པད་མ་འབྱུང་གནས་འདྲ་བོ་ཡིན་པ་ཡིན་ནའང་2017དང་18དེའི་བར་ནས་འགོ་བཙུགས་ནས་ཁོ་ཕུད་ཡག་གི་འཆར་གཞི་ཏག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 ་བསྒྲིགས་འདུག་བསྒྲིགས་པ་དེ་སྤྱི་འཐུས་པད་མ་འབྱུང་གནས་ཁོ་རང་གསུང་གི་འདུག་འཆར་གཞི་བསྒྲིགས་བཞག་ཟེར་གྱི་འདུག་དེ་སྒྲིག་དགོས་ཡ་རྒྱུ་མཚན་ག་རེ་ཟེར་བ་ཡིན་ན་སྤྱི་འཐུས་པད་མ་འབྱུང་གནས་ཀྱི་ངོས་དྲངས་ནས་ད་2011ལོ་བཅའ་ཁྲིམས་ཟིན་བྲིས་བྱས་ཡོད་རེད་པ། དེའི་ཟིན་བྲིས་བྱས་པ་དེ་མང་གཙོའི་ཚུལ་དང་ལྡན་པ་གི་ད་འདམ་ལུགས་དང་མཐུན་པ་གི་དེ་འདྲ་གི་ད་དཔེར་ན་འཛིན་སྐྱོང་བཀའ་ཤག་ལ་ཡང་དམིགས་བསལ་གི་ད་veto power ད་དམིགས་བསལ་གི་ནུས་པ་དེ་འདྲ་དམིགས་བསལ་ཡོད་པ། འོ་དེ་འདྲ་གི་ད་རྒྱལ་ཁབ་གཞན་ནང་བཞིན་དུ་དེ་འདྲ་གི་བཟོས་འདུག་བཟོས་པ་དེ་ད་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་ཟམ་གདོང་རིན་པོ་ཆེ་དང་སྤེན་པ་ཚེ་རིང་དེ་ཚོའི་ཐུགས་ལ་མ་བབས་པ་ཞིག་ནི་གི་དེ་ནས་གང་ལྟར་ཀྱང་ཁོ་ཚོ་ཟིན་བྲིས་ཆགས་ཡོད་རེད་མ་གཞི་བཅའ་ཁྲིམས་ཏག་ཏག་ཆགས་ཡོད་མ་རེད། བཅའ་ཁྲིམས་ཏག་ཏག་ཆགས་ཏེ་ ད་ལྟ་དེ་ཟམ་གདོང་རིན་པོ་ཆེ་དང་སྤེན་པ་ཚེ་རིང་དེ་ནས་རྒྱ་རི་སྒྲོལ་མ་དེ་ཚོས་བཟོས་རྒྱུ་དེ་བཅའ་ཁྲིམས་ཏག་ཏག་ཆགས་བསྡད་ཡོད་རེད་བ། ད་ལྟ་ང་ཚོ་ལག་ལེན་བསྟར་ནས་འགྲོ་ཡ་དེ་དེ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་ཚོས་དེ་འདྲ་ནས་གི་བཅའ་ཁྲིམས་སྒང་ལ་བཟོ་སྟངས་སྒང་ལ་ལྟ་བ་འཐེན་གི་མི་འདུག་དེ་གི་ཁོ་ཚོ་བསམ་བློ་ནི་གི་པད་མ་འབྱུང་གནས་དེ་མར་ཕུད་དགོས་ཀྱི་འདུག་པད་མ་འབྱུང་གནས་དེ་མར་ཕུད་པ་ན་ཁོ་རང་ཚོ་ལམ་ཁ་བཀག་ཡོད་པ་དེ་ཧ་གོ་ནས་ད་ནི་སྤྱི་འཐུས་ནང་ལ་དེ་ཚོ་གཙང་མ་བཟོ་ཡ་ཆེད་དུ་འོ་དེ་འདྲ་ཞིག་ཁོ་རང་ཚོས་ད་རིམ་པ་བཞིན་དུ་ཁྲིམས་ཀྱི་དངོས་གཞི་བཟོ་ཡ་དང་ཁྲིམས་ཀྱི་དངོས་གཞི་བཟོས་ནས་གི་ད་སྤྱི་འཐུས་ཚོ་ལ་བཀའ་བཏང་ནས་སྤྱི་འཐུས་ཚོས་མང་ཚོགས་མདུན་ནས་གི་ནག་པོ་བཟོས་ནས་དཔེ་དེ་ཁྲིམས་འགལ་བ་ཉེས་ཅན་པ་དེ་འདྲ་རེད་ཟེར་ནས་གི་དེ་འདྲ་བཞིན་སྤྱི་ཚོགས་ནང་དུ་གི་བསྒྲགས་པ་ཡིན་ན། དེ་ནས་རང་བཞིན་དུ་སྤྱི་འཐུས་ལ་འོས་ཤོག་བླུག་མཁན་དེ་ཉུང་རུ་འགྲོ་གི་རེད་བ། འོས་ཤོག་མ་བླུགས་པ་ཡིན་ན་དེ་ནས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་དེ་འདྲ་དེ་པད་མ་འབྱུང་གནས་ཡིན་པ་ཡིན་ནའང་ས་གནས་ཁག་ཅིག་ལ་པད་མ་འབྱུང་གནས་ལ་རྩ་བ་ཉིད་ཀྱི་འོས་ཤོག་བླུག་ཡ་ཡོད་མ་རེད། འོས་ཤོག་བླུགས་པ་ཡིན་ནའང་དེ་འདྲ་སྤྱི་འཐུས་རྒྱུན་ལས་ཀྱི་གཅིག་ལ་འོས་ཤོག་བླུགས་པ་ཡིན་ནའང་འོ་འཕྲོ་བརླག་འགྲོ་གི་རེད་ཟེར་ཡ་འགྲོ། ད་ཁོ་རང་ཚོས་དེ་འདྲ་གི་ཁ་འདྲ་མི་འདྲ་གཡར་ནས་གི་ལས་འགུལ་འདྲ་མི་འདྲ་སྤེལ་བཞག་ཡིན་ནའང་དེ་གི་གྲུབ་འབྲས་མང་པོ་ཁག་ཅིག་ཐོན་མི་འདུག་ཡིན་ན་ཡང་ད་པད་མ་འབྱུང་གནས་ལ་ཐོན་ནས་གི་པད་མ་འབྱུང་གནས་མར་ཕུད་ཚར་བ། འོ་དེ་འདྲ་རེད། ད་དུང་སྐུ་ངོ་དེ་ཚོས་ཁོ་རང་ཚོའི་ལག་པ་ནས་དབང་ཆ་ཡང་བསྐྱར་ཁག་ཅིག་ཕྱིར་རག་ཡ་ཆེད་དུ་རེད། རབ་བྱུང་ན་མང་བ་ཟིག་རག་ཡ། མ་མཐའ་ཡང་ཁག་ཅིག་ཕྱིར་རག་ཡ་ཆེད་དུ་རེད། དེ་ཡིན་པ་དེ་ཟམ་གདོང་རིན་པོ་ཆེ་གསལ་པོ་གསུངས་ནས་འདུག་དཔེ་འདི་འཛིན་སྐྱོང་སྲིད་སྐྱོང་ཟེར་ཡ་དེ་མི་མང་གི་གདམ་རྒྱུ་དེ་ཡག་པོ་མི་འདུག་ཁ་ཐུག་གི་གདམ་ཡ་དེ་ཡག་པོ་མི་འདུག་ཚོགས་ཆུང་ཅིག་བརྩིས་ནས་ཁུ་གི་དེ་གི་གདམ་དགོས་ཀྱི་འདུག་དེ་གི་སྲིད་སྐྱོང་འོས་མི་ཁག་ཅིག་བདམས་ནས་དེ་ནས་མི་མང་གི་ད་དེ་ནང་ནས་གི་གདམ་ཡ་ཅིག་ཡོད། འོས་ཤོག་བླུག་ཡ་ཅིག་དཔེར་ན་དེ་རྒྱ་ནག་གཞུང་གིས་ཧོང་ཀོང་ལ་ད་ག་ནང་བཞིན་བྱས་ཡོད་རེད་པ། 2014་ལོ་རྒྱ་ནག་གཞུང་གིས་ཧོང་ཀོང་གི་ད་པི་རེ་སི་ཌེན་ཊི་ཟེར་ན་མི་འདུག་གོ་དེ་ཧོང་ཀོང་གི་འགན་འཛིན་སྲིད་སྐྱོང་དེ་རྒྱ་ནག་གཞུང་གིས་སྤྱིར་བཏང་མི་ལྔ་ན་འདྲ་གི་འདུག་མི་གསུམ་ན་འདྲ་གི་འདུག་དེ་འདྲ་ཞིག་རྒྱ་ནག་གཞུང་གིས་མར་བསྐུལ་ནས། དེ་ནས་ཧོང་ཀོང་མི་མང་དེ་ལ་འོས་ཤོག་བླུག་ཡ་གི་དེ་འདྲ་གི་སྲིད་ཇུས་ཅིག་བཏོན་ཡོད་རེད། ཡིན་པ་ཡིན་ནའང་ཧོང་ཀོང་མི་མང་གི་དེ་མང་གཙོ་སྒེར་གཅོད་རེད། མང་གཙོ་རྒྱ་ནག་དམར་ཤོག་ལམ་ལ་བསྒྱུར་ཡ་ཆེད་དུ་རེད། རྒྱུ་མཚན་དེ་ལ་བརྟེན་ནས་ངོས་ལེན་རྩ་བ་ནས་བྱས་ཡོད་མ་རེད་པ། ངོས་ལེན་མ་བྱས་ནས་དེ་ནས་ཧོང་ཀོང་དཔེ་དེ་མི་ས་ཡ་ཕྱེད་ཀ་ཙམ་ཞིག་གི་སྡེབ་གཅིག་ཏུ་ངོ་ལོག་བྱས་ཐུབ་ཀྱི་ཡོད། དེའི་སྲིད་ཇུས་དེ་ལམ་འགྲོ་རྒྱུ་ཡོད་མ་རེད། ཡིན་པ་ཡིན་ནའང་ད་ལྟ་དེ་ཟམ་གདོང་རིན་པོ་ཆེ་དང་ང་ཚོ་སྐུ་ངོ་དེ་ཚོའི་ཕྱོགས་གཏོགས་དེ་གི་འོ་དེ་འདྲ་ཅིག་བྱ་རྒྱུ་གི་ད་ཐུགས་ཀྱི་འདོད་པ་ཡོད་པ་དེ་གསལ་པོ་རེད། གང་ཡིན་ཟེར་བ་ཡིན་ན་དེ་ཁོ་རང་ཚོའི་ཁེ་ཕན་དང་མཐུན་གྱི་ཡོད་རེད། ཁོ་རང་ཚོ་ལག་པ་ནས་དབང་ཆ་མི་ཤོར་ཡ་ལ་ཕན་ཐོགས་ཀྱི་ཡོད་རེད། འོ་རྒྱུ་མཚན་དེ་རེད། འོ་ང་རང་དེ་འདྲ་བསམ་གྱི་ཡོད། དེ་ནི་ཐུགས་རྗེ་ཆེ། ལགས་སེ། ཨ་ནི་ད་བསོད་ནམས་ལགས། ཨ་ནི་ད་བསོད་ནམས་ལགས་ཀྱི་ད་ལྟའི་དེ་ལ་ཡ་ཨ་ནི་ཁྲིམས་ཀྱི་དངོས་གཞི་ད་བར་གྱི་དབྱིན་ཇི་ནང་ལ་ཡ་suo motu ཟེར་ལབ་དགོས་ས་རེད། དེ་ཡིས་ང་ཚོ་བོད་མི་མང་སྤྱི་འཐུས་ཨ་ནི་ལྷན་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་ཆགས་བསྡད་ཀྱི་ཡོད་རེད། ཁྲིམས་བཟོ་ལྷན་ཚོགས་ཀྱིས་ཁྲིམས་བཟོས་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ད་ལག་བསྟར་བྱས་པ་ཡིན་ན་རེད། དེ་ཡ་བྱེད་དགོས་པ་ཡིན་དུས་དེ་འདྲས་མ་བྱས་ཡ་བྱས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་རང་ནས་ཨ་ནི་ཁྲིམས་ཀྱི་དངོས་གཞི་བཟོས་རེད་ཟེར་ཡ་ཅིག་ཨ་ནི་དེ་མར་ལག་ལེན་བསྟར་རེད་ཟེར་ཡ་ཅིག་ཕལ་ཆེར་གོང་དུ་གསུངས་ས་ཅིག་དྲན་སོང་། དེ་ཡིན་དུས་དེ་ལ་ཡ་ཁྲིམས་བཟོ་ལྷན་ཚོགས་ཀྱིས་ཁྲིམས་མར་བཟོས་ནས་ཡ་མར་ཕུལ་ཡ་བྱས་བྱས་ནས་ཨ་ནི་གང་ནས་མར་འདུག་ཟེར་གི་བཟོས་ཡ་གི་དེ་འདྲས་ཁོང་ཚོ་ལ་ལམ་དེ་ལུགས་སྲོལ་ཡོད་ཡིན་ན་དེ་གཅིག་བྱས། གཉིས་པ་དེ་གོང་དུ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་མཚན་གང་ཞིག་ལ་དེ་ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཨ་ནི་གློག་འཕྲིན་དང་བརྙན་འཕྲིན་མང་པོ་བལྟ་ཡ་ཡོད་རེད། ཁོང་བཀའ་བློན་ཁྲི་པ་ཡིན་པའི་སྐབས་སུ་དང་ཨ་ནི་བོད་མི་མང་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་སུ་ག་རེ་གསུངས་པ་རེད་ཅེས་ཞུས་པ་ཡིན་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཨ་ནི་མི་མང་གི་སྐུ་ཚབ་མཚོན་པའི་ཨ་ནི་སྤྱི་འཐུས་དེ་སྐུ་ཚབ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཐག་གཅོད་གང་བྱས་པ་དེ་ཨ་ནི་ཁོ་ཐག་གཅོད་མཐའ་མ་དེ་རེད། ཐག་གཅོད་ཚད་མཐོ་ཤོས་དེ་རེད། དེ་ཡིན་དུས་དེ་ལ་ཡ་མི་མང་ཁ་ཤས་ཀྱི་འདོད་པ་ཡོང་བ་ཡོང་གི་རེད། མི་མང་ཁ་ཤས་འདོད་པ་ཡོང་བ་མ་ཡོང་བ་ཡོང་གི་རེད། ཡིན་པས་ན་དེ་ཐག་གཅོད་ཚད་མཐོ་ཤོས་རེད། དེ་ལ་ཨ་ནི་དེ་ཐག་གཅོད་དེ་འོག་ཏུ་འགྲོ་དགོས་རེད་བྱས་ནས་དཔེ་དེ་ནན་པོ་ཞེ་པོ་ཅིག་གསུངས་ཡོད་རེད། དེ་ཡིན་དུས་ཨ་ནི་ད་ད་ལྟ་གོང་དུ་ཁྲིམས་ཀྱི་དངོས་གཞི་ཟེར་བ་དེ་བཟོས་ཡ་དེ་ཨ་ནི་ཁོང་ཚོ་ལ་སྐུ་དབང་དེ་འདྲ་ཡོད་རེད་པས། ཆེས་མཐོའི་ཁྲིམས་ཞིབ་ཁང་ལ། གང་ཡིན་ཟེར་ན་ཁྲིམས་བཟོ་ལྷན་ཚོགས་ཀྱིས་ཁྲིམས་བཟོས་ནས་མ་བྱས་ཡ་བྱས་ནས་ཨ་ནི་གང་ནས་མར་བཟོས་ནས་དེ་བཀའ་གཏོང་ཡོད་པ་དེ་དེ་འགྲིག་གི་ཡོད་རེད། ག་འདྲ་རེད། དེ་སྐོར་ལ་ཡང་བསྐྱར་ཅིག་ཨ་ནི་ད་བསོད་ནམས་ལགས་གསུང་རོགས་གནང་། དེ་གཞུག་གུ་དེ་བསྟན་འཛིན་ལུང་རྟོགས་ལགས་ད་ག་རང་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། རེད། ད་ཁྲིམས་ཀྱི་དངོས་གཞི་ཟེར་དེ་དྲང་མོ་བཤད་ན་བཟོ་སྟངས་ཆ་ནས་འགྲིག་གི་ཡོད་མ་རེད། ཁྲིམས་ཞིབ་ལྷན་ཁང་ལ་དེ་ཁྲིམས་ཞིབ་ཁོ་ཚོ་ལ་དངོས་གནས་དེ་ཡོད་མ་རེད། དེ་དབང་ཆ་དེ་ཡོད་མ་རེད། ཁྲིམས་ཞིབ་ཁང་ལ་དབང་ཆ་དེ་ཡོད་མ་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན་ཁྲིམས་ཞིབ་ཁང་ལ་དབང་ཆ་ཡོད་པ་དེ་ཁོ་རང་ཚོའི་ཁྲིམས་ཞིབ་ཁང་ནང་ཁུལ་ནས་ཁྲིམས་ཡོད་པ་ཡིན་ན་དེ་བཟོ་ཆོག་གི་ཡོད་རེད་བ། དཔེར་ན་ང་ཚོ་ཚོང་ཁང་གཅིག་ཡིན་པ་ཡིན་ན་ཚོང་ཁང་ནང་ལོགས་ནས་སྒྲིག་ཁྲིམས་ག་རེ་ཡིན་ན་དེ་སོ་སོས་བཟོ་ཐུབ་ཀྱི་ཡོད་ཆོག་གི་ཡོད་རེད། མགྲོན་ཁང་གཅིག་ཡིན་པ་ཡིན་ན་མགྲོན་ཁང་མེ་ནེ་ཇར་གི་ནང་ལོགས་ཀྱི་སྒྲིག་ཁྲིམས་དེ་བཟོ་ཆོག་གི་ཡོད་རེད། ཡིན་པ་ཡིན་ན་ཕྱི་ལོགས་ལ་ཐེ་གཏོགས་བྱ་ཡ་ཁྲིམས་དེ་བཟོ་ཆོག་གི་ཡོད་མ་རེད། བཟོ་ཆོག་པ་བཟོ་དགོས་པ་ན་ཡིན་གཅིག་མིན་གཉིས་ཀྱི་ཁྱིམ་མཚེས་ཚོ་ལ་སྐད་ཆ་དྲི་དགོས་རེད་བ། དཔེར་ན་ཟ་ཁང་ཡིན་ན་འདྲ་གི་འདུག་ཚོང་ཁང་ཡིན་ན་འདྲ་གི་འདུག་དེ་གི་བཟོ་དགོས་པ་ཡིན་ན་ལྷག་པར་དུ་རྒྱལ་སྤྱིའི་དེ་རྒྱལ་ཁབ་ཁོ་རང་གནས་ས་གི་དེ་རྩ་ཁྲིམས་ལ་ཡིན་གཅིག་མིན་གཉིས་ཀྱི་མཐུན་དགོས་རེད། མ་མཐུན་པ་ཡིན་ན་རྩིས་མེད་རེད། རྒྱལ་ཁབ་གང་ཡིན་ན་དེ་རེད། ང་ཚོའི་བཅའ་ཁྲིམས་ན་ད་ག་ནང་བཞིན་དེ་རེད། ཡིན་པ་ཡིན་ནའང་ཁོ་ཚོ་དེ་དབང་ཆ་ཡོད་མ་རེད་དམ། དབང་ཆ་མེད་ཀི་མེད་ཀི་ལ་ཁོ་རང་ཚོ་ཨུ་ཚུགས་བརྒྱབ་ནས་དབང་ཆ་ཡོད་རེད། དབང་ཆ་ཡོད་དགོས་རྒྱུ་མཚན་ག་རེ་དྲངས་གི་ཡོད་རེད་ཟེར་པ་ཡིན་ན། བཅའ་ཁྲིམས་དོན་ཚན་67པ་ནང་ལོགས་ནས་དབང་ཆ་གནང་ཡོད་རེད་ཟེར་ནས་ཁོ་རང་ཚོ་གསལ་བོ་བྱས་ནས་སྐད་ཆ་བཤད་ཀྱི་ཡོད། ཡིན་པ་ཡིན་ནའང་བཅའ་ཁྲིམས་དོན་ཚན་67པ་ནང་ལོགས་ནས་དབང་ཆ་གནང་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་པ་ཡིན་ན་འདི་ཡོད། བཅའ་ཁྲིམས་འདི་དང་སྤྱི་འཐུས་ལྷན་ཚོགས་ཀྱི་ད་གཏན་ལ་ཕབ་པའི་ཁྲིམས་སྐོར་ལ་གཞི་བཅོལ་ནས་དེ་ནས་བཟོ་ཆོག་གི། འདི་བཅའ་ཁྲིམས་འདི་དང་སྤྱི་འཐུས་ལྷན་ཚོགས་ཀྱི་གཏན་ལ་ཕབ་པའི་ཁྲིམས་སྐོར་ལ་གཞི་བཅོལ་ཡོད་ཟེར། ག་རེ་གཞི་བཅོལ་ཟེར་ནས་དེ་ལ་ག་རེ་ནང་ཁོ་རང་ཚོ་ལབ་ཡ་ཡོད་མ་རེད། ལབ་ཡ་མ་ཡོད་ནས་ཨུ་ཐུག་གི་ནས་རྒྱ་གར་ལ་གཞི་བཅོལ་ཡོད། ཨ་རི་ལ་གཞི་བཅོལ་ཡོད། ཨ་རི་ལ་ཡོད་རེད། རྒྱ་གར་ལ་གཞི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ཡོད་ན་འགྲིག་གི་ཡོད་རེད། མེད་ན་བཟོ་སྟངས་ལ་འགྲིག་གི་ཡོད་མ་རེད། ང་ཚོའི་བོད་པ་ལ་ཡིན་པ་ཡིན་ནའང་དེ་ཁྲིམས་ཀྱི་ངོས་འཛིན་ཡོད་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ནའང་བཟོ་སྟངས་དེ་ཡིན་གཅིག་མིན་གཉིས་ཀྱི་ཁྲིམས་བཟོ་ལྷན་ཁང་སྤྱི་འཐུས་ལྷན་ཁང་ཡིན་གཅིག་མིན་གཉིས་བརྒྱུད་ནས་ཀྱི་བཟོ་དགོས་རེད། ད་འགྲོ་སྟངས་དེ་གང་ཡིན་ཟེར་པ་ཡིན་ན། ཁྲིམས་ཀྱི་ངོས་འཛིན་ཟེར་བ་དེའི་ཁྲིམས་དེ་བཟོ་ལུགས་བརྒྱུད་ནས་ཀྱི། ཁྲིམས་ཀྱི་ཁང་ལ་འགན་ཚང་མ་ཡོད་རེད། ད་དབང་ཆ་ཚང་མ་ང་ཚོ་བོད་པ་སུ་དང་སུ་ཡིན་ནའང་དེ་ཁོ་རང་ཚོས་ཞུ་གཏུག་བྱེད་མཁན་མེད་ནས་ཀྱི་ཁོ་རང་ཚོས་དཔེ་དེ་ཁྲིམས་བཏང་ཐུབ་ཀྱི་ཡོད་རེད། དེ་འདྲ་གི་ཁྲིམས་རྩ་ཆེན་པོ་ཞེ་པོ་ཅིག་བཟོ་ནས་ཀྱི་ཡིན་གཅིག་མིན་གཉིས་ཀྱི་སྤྱི་འཐུས་ལྷན་ཚོགས་ལ་ཡིན་གཅིག་མིན་གཉིས་གང་ཡིན་ཟེར་པ་ཡིན་གྱི་སྤྱི་འཐུས་ལྷན་ཚོགས་ལ་ཉེས་པ་བཏང་ཐུབ་ཀྱི་ཡོད་རེད། བཀའ་ཤག་ལ་ཉེས་པ་བཏང་ཐུབ་ཀྱི་ཡོད་རེད། ང་ཚོ་ཐེ་བོ་བོད་མི་དཀྱུས་མ་ཚང་མ་ལ་ཉེས་པ་བཏང་ཐུབ་ཀྱི་ཡོད་རེད། འོ་དེ་འདྲ་གི་ཁྲིམས་རྩ་ཆེན་པོ་ཞེ་པོ་ཅིག་བཟོས་པ་ནི་ཡིན་གཅིག་མིན་གཉིས་ཀྱི་འདི་ལ་སྐད་ཆ་འདྲི་དགོས་རེད། ད་འདི། ཁྲིམས་འཛིན་ལྷན་ཁང་ལ་ཡིན་གཅིག་མིན་གཉིས་སྐད་ཆ་འདྲི་དགོས་རེད། ད་ལྟ་འདི་སྤྱི་འཐུས་ལྷན་ཁང་ལ་ཡིན་གཅིག་མིན་གཉིས་སྐད་ཆ་འདྲི་དགོས་རེད། ཡིན་པ་ཡིན་ན་ཁོ་རང་ཚོ་དེ་འགྲིག་ཡོད་མ་རེད། དེ་ནོར་འཁྲུལ་རེད། ཡིན་པ་ཡིན་ན་ཁོ་རང་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་པ་ཡིན་ན། ཟླ་བ་3པ་གི་མ་རེད། ཟླ་བ་10པ་གི་ཚེས་པ་16ཉིན་ཀ་ཁོ་རང་ཚོ་ཡར་ཕུལ་ཡིན་ཟེར། བཀའ་ཤག་ལ་ཕུལ་ཡིན། སྤྱི་འཐུས་ལ་ཕུལ་ཡིན་ཟེར། ཕུལ་བ་དེ་གུས་ཞབས་ཚུལ་དུ་ཕུལ་བ་རེད་མ་གཞི་ཞིབ་འཇུག་བྱས་ཟིན་ནས་ཀྱི་ཕུལ་ཡོད་མ་རེད། ཁོ་རང་ཚོས། བརྟག་དཔྱད་བཏང་ཚུལ་ནས་ཕུལ་ཡོད་མ་རེད། ཁོ་རང་ཚོ་བཟོས་ཚར་རེད། བཟོས་ཚར་རེད། འདི་འདྲ་གི་ནི་ཤེས་པ་དེ་དངོས་གནས་དྲང་གནས་ཀྱི་རྒྱ་ཆེ་ཁྲིམས་འགལ་རེད། ཟམ་གདོང་རིན་པོ་ཆེ་ཡིན་པ་ཡིན་ནའང་ཁོ་རང་ལ་གསུང་ཡ་མི་འདུག་ག་རེ་ཟེར་པ་ཡིན་ན། བཅའ་ཁྲིམས་དོན་ཚན་67ནང་ལ་ནི་དབང་ཆ་རྩ་ཡོད་རེད། དེ་ནི་བཅའ་ཁྲིམས་དོན་ཚན་67ནང་ལ་ནི་བཅའ་ཁྲིམས་འདི་དང་། སྤྱི་འཐུས་ལྷན་ཚོགས་ཀྱི་གཏན་ལ་ཕབ་པའི་ཁྲིམས་ལུགས་གང་རུང་ཟེར་ཡ། བཅའ་ཁྲིམས་གང་རེད་ཟེར་ནི་ཟམ་གདོང་རིན་པོ་ཆེ་གི་བཅའ་ཁྲིམས་དོན་ཚན་66པ་རེད་ཡིན་གསུངས་ཡོད་རེད། བཅའ་ཁྲིམས་དོན་ཚན་63པ་དེ་སྤྱི་བཏང་ནོར་བ་ད་འདི་ཁྲིམས་བཟོ་བླ་ན་མེད་པ་ཡིན་གསུངས་ཡོད་རེད། ཁྲིམས་བཟོ་བླ་ན་མེད་པ་ཟེར་དེ་ཁྲིམས་འཛིན་མཁན་རེད་མ་གཞི་ཁྲིམས་བཟོ་མཁན་མ་རེད་བ། དེ་གི་ད་ལྟ་འདི་ཆེས་མཐོའི་ཁྲིམས་ལུགས་ཁང་ལ་ཁྲིམས་བཟོ་ཡ་གི་དེ་འདྲ་གི་ཁྲིམས་རྩ་ཆེན་པོ་ཞིག་ཅིག་བཟོ་ཡ་གི་དབང་ཚད་ཡོད་མ་རེད། དབང་ཚད་མེད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་བཟོས་པ་དེ་ཁྲིམས་འགལ་རེད། ལག་ལེན་བསྟར་བ་དེ་ཁྲིམས་འགལ་རེད། རྒྱུ་མཚན་གང་ཡིན་ན་ཁོ་རང་ཚོ་ཞུ་གཏུག་བྱེད་མཁན་མེད་ནས་ཁོ་རང་ཚོས་ལག་ལེན་བསྟར་ཡོད་རེད། ལག་ལེན་བསྟར་བ་ཙམ་ཞིག་མ་ཟད་ད་ལྟ་ཡང་ཁོ་རང་ཚོས་ཁྲིམས་འགལ་གྱིས་བསྟར་ཡོད་རེད། རྒྱུ་མཚན་གང་རེད་ཟེར་བ་ན་ཐེངས་དང་པོ་ནས་བཀོད་ཁྱབ་བཏང་ཡོད་རེད། གསོལ་མོ་དུ་ལག་ལེན་བསྟར་དགོས་པ་ན་ཐེངས་དང་པོ་ཡིན་གཅིག་མིན་གཉིས་བརྡ་ཐོ་གཏོང་དགོས་འདུག་གང་ཡིན་ན་གསལ་བཤད་ཡག་པོ་ཡིན་གཅིག་མིན་གཉིས་གོ་སྐབས་དགོས་ཡོད་རེད། བྱེད་པ་པོ་ལ་དེ་མེད་པ་ཡིན་ན་དེ་ནི་ཁྲིམས་ཞིབ་པ་དེ་ཚོ་ཁྲིམས་སྒང་ལ་སླེབས་ཚར་བ། དེ་འདྲ་ཡིན་པ་རྒྱུ་མཚན་ལ་དེ་ནི་ཡིན་གཅིག་མིན་གཉིས་ད་ཁྲིམས་ཞིབ་པ་དེ་ཚོ་ཉེས་པ་བརྩིས་ནས་གཞན་པ་ལ་ཁྲིམས་བཏང་བ་ཡིན་ན། དེ་ནི་ཡིན་གཅིག་མིན་གཉིས་ཀྱི་བྱེད་པ་པོ་ལ་ཡིན་གཅིག་མིན་དག་སེལ་བྱེད་རྒྱུ་གི་གོ་སྐབས་ཤིག་ཡིན་གཅིག་མིན་གཉིས་སྤྲད་དགོས་རེད། ཡིན་པ་ཡིན་ན་དེ་རྩ་བ་ནས་སྤྲད་ཡོད་མ་རེད། དེ་མ་སྤྲད་པ་རྒྱུ་མཚན་ལ་བརྟེན་གྱི་ཁོ་རང་ཚོས་ཁྲིམས་འགལ་གྱི་ནི་གི་གསོལ་མོ་དུ་བཟོས་ཡོད་རེད། དེ་ཙམ་ཞིག་མ་ཟད་ཁོ་རང་ཚོས་ཁྲིམས་འགལ་བྱས་ནས། དེ་མ་སྤྱི་འཐུས་ལ་ཉེས་པ་བཏང་ཡོད། ཉེས་པ་བཏང་པ་དེ་ཡང་ཏག་ཏག་གསོལ་མོ་དུ་འགྲིག་གི་ཡོད་མ་རེད། ལམ་ཁ་དང་དངོས་གནས་རང་འགྲིག་གི་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན་དང་པོ་ནས་བཀོད་ཁྱབ་བཏང་ཡོད་རེད། བཀོད་ཁྱབ་བཏང་པ་དེ་འགྲིག་གི་ཡོད་མ་རེད། དེ་ཁྲིམས་འགལ་རེད། དེ་ནས་བཅའ་ཁྲིམས་དོན་ཚན་དྲུག་པ་དང་འགལ་བ་རེད། དེ་ད་རང་ད་རྒྱལ་སྤྱིའི་ཁྲིམས་དང་དེ་དང་འགལ་བ་དེ་ཁྱེད་རང་གསུངས་སོང་། འོ་ད་ག་ནང་བཞིན་འདི་རེད། འོ་ལགས་སོ། དེ་འདྲ་ཡིན། ཐུགས་རྗེ་ཆེ། ལགས་སེ། ཨ་ནི་ད་བསོད་ནམས་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བསྟན་འཛིན་ལགས་འདི་ལ་ད་ག་རང་ཡིན། ད་ལྟ་ཁྲིམས་ཀྱི་དངོས་གཞི་suo motu ལབ་མཁན་དེ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་དེ་འདྲའི་བཟོ་ཡ་སྐུ་དབང་ཡོད་རེད་ཡོད་མ་རེད་པས། དཔེར་ན་ང་ཚོ་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚོགས་དུས་ཀྱི་དེབ་10པ་དེ་སྦུག་ལ་ཡ། ད་ལྟ་གཞུང་འབྲེལ་གྱི་གྲོས་ཆོད་ཡིག་ཆ་ཨང་39པའི་མཇུག་དེ་ལ་ཡ། ཨ་ནི་རྒྱལ་ཁབ་གཞན་པ་གི་མིག་དཔེ་ཡ་ལྟ་བ་དེ་ཨ་ནི་ཞགས་པས་ཧང་སྐད་བྱས་པ་ལྟ་བུ་ཆགས་ཀྱི་ཡོད་རེད་ཟེར་གསུངས་ཡ། གང་ཡིན་ཟེར་ན་ང་ཚོ་ད་ལྟའི་ཆ་ལ་ང་ཚོ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཆགས་ཀྱི་ཡོད་རེད། བཙན་བྱོལ་ཆགས་ཀྱི་ཡོད་རེད། བཙན་བྱོལ་ཆགས་ཀྱི་ཡོད་པ་ཡིན་དུས་རྒྱལ་ཁབ་ཡོད་མཁན་ཅིག་གི་ཁྲིམས་གཞིར་བཟུང་གི་ཐོག་ནས་ང་ཚོ་འགྲོ་ཐུབ་ཀྱི་རེད་འགྲོ་ཐུབ་ཀྱི་མ་རེད་པས། གལ་སྲིད་suo motuའམ་ཁྲིམས་ཀྱི་དངོས་གཞི་ཟེར་བ་དེ་བཟོ་དགོས་ཀྱི་ཡོད་ན། བོད་མི་མང་སྤྱི་འཐུས་ཁྲིམས་བཟོ་ལྷན་ཚོགས་ཀྱི་ཐོག་ནས་བཟོས་ནས་ཨ་ནི་ཁོ་རང་ཚོ་གི་ཡ་ལག་བསྟར་བྱེད་ཡ་ཅིག་ཆགས་ཀྱི་ཡོད་ས་རེད་ཀྱི་འདུག་དེ་ཡིན་དུས་དེ་འདྲའི་ཐོག་ལ་ཡ་ཨ་ནི་བསྟན་འཛིན་ལུང་རྟོགས་ཀྱི་ཐོག་ལ་ཡ་བསྟན་འཛིན་ལུང་རྟོགས་ཀྱི་དེ་སྐོར་ལ་ཡ་ཨ་ནི་གསུང་ཞུ་གནང་རོགས་གནང་ཞུ་ཡ་ཡིན། རེད། ད་འདི་ད་ལྟ་གྲྭ་བློ་བཟང་ལགས་གསུངས་པ་དེ་བདེན་པ་རེད། འདི་ཁ་སང་སྔོན་མ་ང་ཡི་མཐོང་སོང་ར། ད་ལྟ་འདི་རེད་བ། ད་ད་ལྟ་འདི་ང་ཚོ་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་ཀྱིས་གྲོས་ཚོགས་ནང་གསུངས་སོང་། ད་ལྟ་སུ་མོ་ཊོ་འདི་ཨ་ནི་ཁྲིམས་ཞིབ་ཁང་གིས་བཟོས་ཡས་འདི་ཞྭ་དཔེ་ལྷམ་འགེབས་རེད་ཅེས་བཀའ་མོལ་ཅིག་གནང་འདུག་འདི་བཀའ་མོལ་གནང་ཚར་བའི་རྗེས་ལ་ཡ་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་དེ་དུས་ཁོང་ཚོས་ཀྱི་བཅད་ཁྲ་བཏང་དང་ཤོག་གུ་བདུན་རེ་བརྒྱད་བྱས་པ་ཅིག་འདུག་འོ་འདི་བཅད་ཁྲ་འདི་ང་ལྟ་དུས་ག་ལ་ཁོང་ཚོས་ག་རེ་ལབ་ཞིག་ལབ་ན་ནི་སྤྱི་འཐུས་ཚོགས་གཙོ་གིས་ང་ཚོས་སུ་མོ་ཊོ་བཟོས་པ་དེ་ཞྭ་དཔེ་ལྷམ་འགེབས་རེད་ལབ་ཀྱི་འདུག་དེ་འདྲ་ཡིན་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ཡོངས་སུ་རྫོགས་པ་དེ་རྒྱ་གར་གྱི་ཁྲིམས་ལ་གཞི་བཞག་ནས་བཟོས་པ་མ་རེད་པས། དེ་འདྲའི་གི་ད་མཚན་ཉིད་པའི་སྐད་ཆ་བཤད་ན་རིགས་འགྲེ་ལ་ཞིག་བཏང་འདུག་དེ་ང་གད་མོ་ཞེ་པོ་ཤོར་སོང་། ག་རེ་ཟེར་ལབ་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་རྒྱ་གར་གྱི་ཁྲིམས་ལ་གཞི་བཞག་ནས་བཟོས་པ་ཡིན་ན། དེ་བཟོ་མཁན་དེ་སྤྱི་འཐུས་ལྷན་ཚོགས་རེད་མ་གཏོགས་ཁྲིམས་ཞིབ་པ་མ་རེད་བ། དང་པོ་འདི་རེད། འདི་རིགས་འགྲེ་དེ་འགྲོ་གི་ཡོད་མ་རེད། ཁྱོན་འགྲོ་གི་ཡོད་མ་རེད་དེ། དངོས་གནས་བྱས་ན། སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་བཟོས་བྱས་ཨ་ནི་འདི་དཔེ་དེ་རྒྱ་གར་ལ་འདུག་ལབ་ན་འདི་ཏག་ཏག་བསྡད་ཀྱི་ཡོད་རེད། ག་ཚོད་ཁོ་བཟོ་མཁན་ཅིག་རེད། ཁྲིམས་ཞིབ་པ་ཟེར་དུས་ག་ལ་བཟོ་མཁན་མ་རེད། སྤྱི་འཐུས་ལྷན་ཚོགས་ཀྱིས་བཟོས་བཞག་རྒྱུ་འདི་འཛིན་སྐྱོང་གི་ལག་ལེན་བསྟར་འདི་བསྟར་གྱི་འདུག་བསྟར་གྱི་མི་འདུག་བརྟག་དཔྱད་བྱེད་མཁན་འདི་སུ་རེད་ཟེར་ན་ཁྲིམས་ཞིབ་པ་ཆགས་ཀྱི་ཡོད་རེད། དེ་གཅིག་གནད་དོན་གཅིག་འདི་དང་པོ་ཉིད་ལ་ད་ཁྲིམས་ཞིབ་པས་ཀྱིས་ད་ལྟ་ཁོང་ཚོས་ཀྱི་གྲས་འདི་ནོར་གཅིག་འདི་རེད། གཉིས་ནས་ད་ལྟ་སུ་མོ་ཊོ་ཟེར་སྐད་ཆ་ཞིག་འདུག་འདི་ག་དུས་བཟོས་ཤག་དང་པོ་འདི་བསམ་བློ་བཏང་དགོས་དང་ག་དུས་བཟོས་ཤག་ཟེར་གྱི་ར། འདི་ག་དུས་བཟོས་ཤག་ཟེར་བ་ཡིན་ན། སྤྱི་ཟླ་10པའི་གི་ཚེས་པ་14། 2019སྤྱི་ཟླ་10པའི་ཚེས་14དགོང་དག་བཟོས་འདུག་དགོང་དག་འོ་འདི་དགོང་དག་བཟོས་ཤག་ཁོ་ཚོས་བཟོས་ས་གི་ཚོགས་ཆུང་ནང་ལ་མི་བདུན་གྱིས་འདི་ནང་གཅིག་འདི་ཟེར་ན་ཚོགས་གཙོ་དེ་བྱ་དུར་བཟང་པོ་ལགས་རེད། ད་ཁྲིམས་ཞིབ་ཟུར་པ། དེ་དུས་བྱ་དུར་བཟང་པོ་ལགས་ཀྱིས་འདི་རྩ་བ་ཉིད་ནས་ངོས་ལེན་གནང་མི་འདུག་ག་ཟེར་ན་འདི་བཅའ་ཁྲིམས་དང་མཐུན་གྱི་མི་འདུག་ཟེར་ངོས་ལེན་གནང་མི་འདུག་གཅིག་འདི་རེད། གལ་སྲིད་འདི་དངོས་གནས་ཐོབ་ཐང་ཞེ་པོ་ཡོད་པ་ན་བྱ་དུར་བཟང་པོ་གིས་མིང་རྩ་བ་ཉིད་གསུང་གི་མ་རེད། གཅིག་འདི་བྱས། ད། གཅིག་དེ་ག་རེ་ཟེར་ན། ཚེས་པ་15ཉིན་མོ་དེ་ལ་བཀའ་བརྒྱུད་དོན་གྲུབ་དེའི་སྐབས་ཀྱི་ཁྲིམས་ཞིབ་པ་ཟུར་པ་ཁོ་ལས་གནས་ཚར་ད། བཀའ་བརྒྱུད་དོན་གྲུབ་སང་ཉིན་ཚར་ཡ་ན་དེ་རིང་དགོང་དག་དེ་ག་ཅན་བྲེལ་ལ་ཀྱང་དེ་འདྲ་བཟོས་སྐོར་དྲི་བ་འདི་རེད། ཡིན་གཅིག་མིན་དྲི་བ་འདི་བཏང་དགོས་རེད་བ། ག་ཟེར་བཀའ་བརྒྱུད་དོན་གྲུབ་རྗེས་ལ་དྭགས་པོ་བསོད་ནམས་ནོར་བུ་ཕེབས་ཡོང་གོ་དྭགས་པོ་བསོད་ནམས་ནོར་བུ་གི་དྭགས་པོ་བསོད་ནམས་ནོར་བུ་སྐབས་ཞྭ་ནག་འགྲིག་གོ་ཡིན་ན་ག་ཅན་འདི་ཉི་མ་གཅིག་དགོང་དག་བྲེལ་བཏང་དགོས་ཟེར་ན། དེའི་སྐབས་སུ་ཁ་མཆུ་ཨང་20པ་ཟེར་ཏེ་བཅད་ཁྲ་བཏང་ཡོད། སྐད་གྲགས་ཆེན་པོ་དེ་བྱུང་རེད། ཁ་མཆུ་ཨང་20པའི་ནང་ལ་རྣམ་པ་ལྷན་རྒྱས་ཚོ་མགོ་མཇུག་བར་དུ་ཤོག་གུ་1027་ན་གཅིག་ཡོད་རེད། ད་དེ་ངས་ཆ་ཚང་ཐེངས་མ་གཉིས་ཀྱི་ཀློག་པ་ཡིན་ར། དེ་ན་གཟིགས་པ་ཡིན་ན་གནས་ཚུལ་མང་པོ་ཅིག་ལ་ཡ་ལྐོག་ལྐོག་སུད་སུད་བྱས་ཡོད་རེད། ད་ལྐོག་ལྐོག་སུད་སུད་གནས་ཚུལ་མང་པོ་ཅིག་ལ་ཁྲིམས་ཞིབ་པ་གིས་འདི་མ་རེད་འདི་མ་རེད་མང་པོ་ཅིག་ག་ཞོ་ཞིག་སྦས་ཡོད་རེད། སྦས་དུས་སྐབས་ལ་ཁྲིམས་ཞིབ་པ་ཚོ་ལ་སེམས་ཁྲལ་ག་རེ་ཡོད་ཟེར་ན། བཅད་ཁྲ་དེ་ལ་བརྟེན་ནས་སྤྱི་ཚོགས་ནང་ལ་ཡ་ཨ་ནི་ཅིག་ཡོ་ལང་ཆེན་པོ་འབྱུང་གི་ཡོད་པ་དང་། མང་ཚོགས་ཀྱིས་མི་འདོད་པའི་རྣམ་འགྱུར་ཤུགས་ཆེན་པོ་སྟོན་གྱི་ཡོད་པ་དང་། དེ་ཙམ་མ་ཟད་བཅད་ཁྲ་བཏང་ས་བཀའ་ཤག་གིས་ཁས་ལེན་གྱི་མ་རེད། སེམས་ཁྲལ་ཆེན་པོ་ཞེ་པོ་ཞིག་ཡོད་རེད་ད། སེམས་ཁྲལ་ཆེན་པོ་ཡོད་དུས་སྐབས་ལ་ད་འདི་བཀག་ཡའི་དོན་དག་ལ་ཨ་ནི་ཁོ་རང་ཚོ་དབང་ཆ་ཞིག་སྤྲད་བྱས་ཁྲིམས་ཀྱི་ངོ་ཤེས་ཟེར་ད་སུ་མོ་ཊོ་ཟེར་གྱི་འདུག་དེ་ཁོ་རང་ཚོ་སྤྲད་བྱས་ཨ་འདི་བཟོས་ཡོད་ད། སོང་ཙང་ཁྲིམས་ཀྱི་ངོ་ཤེས་བཟོས་རྒྱབ་ལྗོངས་ཀྱི་དམིགས་ཡུལ་ཞིག་ལ་དམིགས་ཡུལ་ཡག་པོ་རྩ་བ་ཉིད་ནས་མ་རེད། དང་པོ་འདི་རྣམ་པ་ཚོ་མཁྱེན་པ་གཅིག་བྱས། ད་ད་ལྟ་སུ་མོ་ཊོ་ཟེར་དེ་ཁོང་ཚོ་ལ་ཐོབ་ཐང་ཡོད་རེད་ཡོད་མ་རེད་ཟེར་དྲི་བ་འདི་རེད། འདི་བྱས་པ་ནི་ད་ལྟ་བཅའ་ཁྲིམས་ལ་བཅའ་ཁྲིམས་ཀྱི་དོན་ཚན་འདི་རེད་དོ་ག་རེ། 67པ། 67པ་ཡིན་ས་ར། བཅའ་ཁྲིམས་དོན་ཚན་67པ་ན་གསལ་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་ཨེ་འདྲ་ཞིག་རྣམ་པ་ཚོ་ནི་བསྟན་གྱི་ཡིན་རོ། འདི་དོ་ནི་ངས་སྒོར་རྟགས་བརྒྱབ་ཞེས་སྒོར་རྟགས་ཞིག་ནོ་འདི་རེད་རོ། ད་འདི་ནི་ཨེ་འདྲ་ཞིག་བཅའ་ཁྲིམས་དེ་དང་ཟེར་བ། བཅའ་ཁྲིམས་དེ་དང་བཅའ་ཁྲིམས་དེ་ཟེར་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟེར་གོ། སྤྱི་འཐུས་ལྷན་ཚོགས་ནས་གཏན་ལ་དབབ་པའི་ཁྲིམས་ལུགས་གང་རུང་གི་དོན་ཚན་ཁག་གཞིར་བཟུང་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས་སྒྲིག་གཞི་བཅས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་སྤྱི་མོས་ཀྱིས་བཟོ་བཀོད་གཏན་འབེབས་ལྟར་རྩ་འཛིན་ལག་བསྟར་བྱ་རྒྱུ་ཟེར་བ། དོན་དག་དེ་ཚོ་ག་རེ་ཞུ་དགོས་ཟེར་ན། ཁྲིམས་ཞིབ་ཁང་གིས་ག་རེ་བཟོས་པ་ཡིན་ན་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་མཐུན་དགོས་རེད་མ་གཏོགས་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་མ་མཐུན་པ་ཞིག་བཟོས་ཆོག་གི་ཡོད་མ་རེད། དེ་འདྲ་བཟོས་པ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད་ཟེར་ཅིག་གནད་འགག་འདི་རེད། ད་ད་ལྟ་སུ་མོ་ཊོ་ལས་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ག་པར་བལྟས་པ་ཡིན་ན་ཡང་ཞུ་གཏུག་བྱེད་མཁན་ལ་མི་དགོས་པར་ཁྱེད་རང་ཚོ་གིས་ཐག་གཅོད་བྱེད་ཅིག་བཟོས་ཆོག་ཟེར་ནས་བཅའ་ཁྲིམས་མགོ་ནས་མཇུག་བར་དུ་ངས་ཉིན་གུང་མཚན་མཚན་མོ་མཚན་རྙེད་མ་སོང་ར། ད་ད་ལྟ་ཁོ་རང་ཚོ་ལ་ཕྱོགས་བྱེད་མཁན་གཙོ་བོ་གཙོ་བོ་སྐུ་དྲག་རིང་ལུགས་རེད། ད་ག་ནང་བཞིན་ཅོ་སྤེན་ཚེ་རྒྱབ་སྐྱོར་དར་ནག་ཚོགས་པ་ཚོ་རེད། ཁོ་རང་ཚོ་ཞེ་པོ་ཅིག་སྐད་རྒྱབ་བསྡད་ཀྱི་འདུག་ཕོ་ཁྱོ་ག་ཡིན་ན་འོ་དེ་འདྲས་ཆོག་གི་རེད་ཟེར་ཅིག་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་འདི་འདུག་ཟེར་ཅིག་བསྟན་ད་རོ། ངས་ཡོད་མ་རེད་ཟེར་ནས་ཕན་གྱི་ཡོད་མ་རེད། བཅའ་ཁྲིམས་འདི་རྣམ་པ་ཚོ་གིས་ད་ལྟ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཁྲིམས་ཞིབ་ཁང་གི་དྲ་རྒྱ་ཊི་བེཊ་མ་རེད། ཁྲིམས་འཛིན.net ཨིན་ཇི་ནང་འགྲོ་ན་རྣམ་པ་ཚོ་ཁྲིམས་འཛིན་ TRIMZIN ཁྲིམས་འཛིན.net ནང་ཕྱིན་ད། ཁོ་ཚོའི་གི་ཆ་ཚང་འདི་ན་ཡོད་རེད། རྣམ་པ་ཚོ་འདི་ན་སྔོག་དང་རོ། དེང་སང་དུས་ཚོད་ལ་ཨིན་ཇི་ཤེས་ཀྱི་རེད། བོད་ཡིག་ཅིག་སྔོག་ཨ་ནི་ཁོ་ཚོས་འདི་ན་སྔོག་བྱས་འདུག་མི་འདུག་ལྟ་རོགས། ང་ཚོ་བདེན་པ་ཡིན་ལབ་ཀྱི་ཡོད་མ་རེད། འདི་གཅིག་གཅིག་བྱས། ད་གསུམ་པ་དེ་ལ་ག་རེ་ལབ་ན། སུ་མོ་ཊོ་ཟེར་འདི་སྤྱིར་བཏང་གི་འཛམ་བུ་གླིང་གཞན་པ་ན་ག་འདྲས་འདུག་འདི་ང་ཚོ་གཅིག་བཤད་པ་ཡིན་ན་བསམ་གྱི་འདུག་ར། མདོར་བསྡུས་ཅིག་དཔེར་ན་རྒྱ་གར་ནང་ལ་སུ་མོ་ཊོ་ཡོད་རེད། ག་འདྲས་ཆགས་དགོས་ཟེར་ན། རྒྱ་གར་ངས་སྔོན་མ་ཞུས་པ་ཡིན། རྒྱ་གར་གྱི་རྩ་ཁྲིམས་ཀྱི་བདག་པོ་ཌོག་ཊར་ཨམ་བེད་ཀར་གྱིས་གྲོངས་ཁ་ལ་མོ་ག་རེ་བཤད་ཡོད་རེད་ཞུས་པ་ཡིན་ན། ཁོ་རང་ངའི་མི་ཚེའི་ནང་ལ་བྱས་རྗེས་ཆེ་ཤོས་དེ་ག་རེ་ཡོད་ཞུས་པ། ངའི་བཅའ་ཁྲིམས་ནང་ལོགས་ལ་ཡ། རྒྱ་གར་གྱི་ད་སུ་པི་རིམ་ཀོར་ཡིན་ན་ཧའི་ཀོར་ནས་སུ་ཡིན་ན་ཁོང་ཚོ་ལ་ཡ་ཞུ་གཏུག་བྱེད་མཁན་མི་དགོས་པར་ སྤྱི་ཚོགས་ལ་ཨ་ནི་དུས་ནས་དུས་སུ་འཛིན་སྐྱོང་གི་ལས་ཀ་ཡག་པོ་མ་བྱས་ན་མང་ཚོགས་ལ་འཐུས་ཤོར་འགྲོ་གི་ཡོད་པ་དེ་འདྲའི་བྱུང་བའི་སྐབས་སུ་ཨ་ནི་ཞུ་གཏུག་བྱེད་མཁན་ལ་མ་ལྟོས་པར་ཁྲིམས་ཁང་ངོས་ནས་བྱི་དོར་བྱེད་ཀྱི་ཐོབ་ཐང་ཅིག་སྤྲད་ཡོད། འདི་ད་ཁོ་རང་གི་གཟི་བརྗིད་ཆེན་པོ་ཞེ་པོ་ཅིག་ཡིན་ཟེར་ཌོག་ཊར་ཨམ་བེད་ཀར་འདི་གསུངས་པ་རེད། འདི་གསུངས་དུས་ག་ལ་འདི་ག་རེ་ལབ་དགོས་ཟེར་ན་འདི་དོན་དག་ཁྲིམས་ནང་ལ་འདི་འདྲ་ཞིག་ཡོད། ཁོང་ཚོ་གིས་འདི་འདྲ་བཟོས་ཆོག་གི་རེད་ཟེར་ཐོབ་ཐང་ཅིག་ཁྲིམས་ནང་ལ་སྤྲད་ཡོད། འདི་སྤྱི་འཐུས་ཁོ་རང་ཚོ་གིས་ཕར་སྤྲད་རྒྱུ་ཅིག་རེད་མ་གཏོགས་སུ་པྲིམ་ཀོར་གྱིས་ཡར་ལངས་བྱས་ང་ཚོ་ལ་འདི་འདྲ་ཞིག་དགོས་ཀྱི་འདི་མེད་ན་ད་ང་ཚོ་ཡོང་ས་མ་འདི་འདྲ་ཟེར་རྒྱུ་དེ་འདྲ་གང་ཡང་མ་རེད། གཅིག་འདི་རེད། གཉིས་ནས་རྒྱ་གར་གྱིས་འདི་བེད་སྤྱོད་ག་བ་ལ་བཏང་ཤག་འདི་ང་ཚོ་ཤེས་དགོས་གནད་འགག་གཅིག་འདི་རེད། ངས་ཐག་རིང་པོ་འགྲོ་གི་མེད། དེང་སང་ལོ་གཅིག་ནང་ཁུལ་གནས་ཚུལ་ངས་ཁག་གཉིས་གསུམ་རེ་ཞུ། དཔེར་ན་ཀོ་རོ་ན་གི་དུས་ཚོད་སྒང་ལ་རྒྱ་གར་ལ་དཀའ་ངལ་ག་རེ་བྱུང་ནས་ཞུ་ན་རྒྱ་གར་ད་ལྟ་ཡུ་པི། བི་ཧར། ཇར་ཁན། འདི་མངའ་སྡེ་འདི་གི་འདི་རྒྱ་གར་ཡིན་ན་མངའ་སྡེ་སྐྱོ་བའི་གྲས་རེད། ད་རྡོ་རྗེ་གདན་མངའ་སྡེ་འདི་ཚོ། ཁོང་ཚོའི་ཡུལ་མི་མང་པོ་ཞེ་པོ་ཅིག་པན་ཇབ་ལ་ལས་ཀ་བྱེད་ག་པན་ཇབ་ལ་འབྲས་ཀྱི་ཞིང་ཁ་ཁྱབ་ཆེན་པོ་རེད། ད་ག་ནས་ལུ་དྷི་ཡ་ན་ལུ་དྷི་ཡ་ན་བོད་པ་ཚོ་ད་ལྟ་དགུན་ཚོང་གི་ཚོང་སྟོན་ག་འགྲོ་གི་འདུག་འདི་ལུང་པ་དེ་ལ་དུག་ལོག་ཞེ་པོ་ཐོན་གོ་ར། དེ་ལས་ཀ་བྱེད་མཁན་ཡུལ་མི་མང་ཆེ་ག་ནས་སླེབས་གོ་ལབ་ན་བི་ཧར་ནས་སླེབས་གོ་གཅིག་དེ་རེད། ལྡི་ལི། ད་ལྡི་ལི་རྒྱ་གར་གྱི་གྲོང་ཁྱེར་ཡིན་དུས་ཕ་གིར་ལས་ཀ་བྱེད་མང་པོ་ཡིན་འདུག་ད་ཀོ་རོ་ན་སྐབས་སུ་རྒྱ་གར་གཞུང་གིས་ཆ་ཚང་བཀའ་སྒོ་བརྒྱབ་དུས་གོ་ལ་སྤྱི་སྤྱོད་རླངས་འཁོར་སྒོ་བརྒྱབ་རེད། མེ་འཁོར་སྒོ་བརྒྱབ་རེད། གནམ་ཐང་སྒོ་བརྒྱབ་རེད། སྒོ་བརྒྱབ་དུས་ད་རྒྱ་གར་ཡུལ་མི་མང་པོ་སོ་སོ་མངའ་སྡེ་ལ་ལོག་དགོས་དུས་དཀའ་ངལ་ཞེ་པོ་འཕྲད། ད་གཞུང་གི་ངོས་ནས་གྲ་སྒྲིག་ཆེན་མོ་དཀའ་ངལ་འཕྲད་དུས་ཨ་ནི་དེ་དུས་རྒྱ་གར་སུ་པྲིམ་ཀོར་ཁྲིམས་ཞིབ་ད་ཁྲིམས་ཁང་ཆེ་ཤོས་དེ་གིས་སུ་མོ་ཊོ་བེད་སྤྱོད་བྱས་ནས་ག་རེ་ལབ་ལབ་ན། ཁྱེད་རང་ཚོའི་ངོས་ནས་སྒོ་བརྒྱབ་པ་དེ་འགྲིག་གི་ཡོད་རེད། ཡིན་པ་ནི་དེ་ལ་ལྟོས་པའི་དེ་མཐུན་རྐྱེན་ཡག་པོ་སྦྱར་དགོས་རེད། དེ་མ་བྱས་ན་འགྲིག་གི་མ་རེད་ཟེར་ནས་ཁོང་ཚོས་ཀྱི་གཞུང་ལ་ཡང་བཀའ་རྒྱ་ཅིག་བཏང་གཅིག་དེ་བྱས། ད་གཉིས་པ་དེ་ག་དུས་བེད་སྤྱོད་བྱས་ཡོད་རེད་ཞུ་ན་དེ་ཚེ་ཉེ་ཆར་ལྡི་ལི་ལ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཀོ་རོ་ནའི་སྐབས་སུ་སྨན་ཁང་མང་པོ་ཅིག་ལ་རླངས་རྫས་གེས་རྫོགས་པ་ཅིག་མི་མང་པོ་ཞིག་ཤི་རེད་ད། ཤི་དུས་ག་ལ་ད། དབུས་གཞུང་དང་མངའ་སྡེ་གཞུང་བར་རྙོག་དྲ་ཡིན་དུས་ག་ཡང་རྒྱ་གར་ཁྲིམས་ཁང་གིས་སུ་མོ་ཊོ་བེད་སྤྱོད་གཅིག་བཏང་ཡོད་གཅིག་དེ། ད་གསུམ་པ་དེ་དེ་ཚེ་ཉེ་ཆར་བདུན་ཕྲག་ཁ་ཤས་སྔོན་ལ་ཡ། དཔེར་ན་རྒྱ་གར་གྱི་ཆུ་མོ་གངྒཱ་ཧ་རི་དྭ་ཝར་ནས་རྒྱ་གར་ཧིན་དུ་གནས་སྐོར་བ་རྣམ་པ་ཚོ་ནམ་རྒྱུན་མཐོང་གི་ཡོད། ལམ་ཁ་ལ་རྐང་ཐང་ལ་ནི་ཆུ་ཅིག་འཁྱེར་འགྲོ་མཁན་ཞིག་འདུག་ད་ཁོང་ཚོ་གི་ཀར་ཝ་ཡ་ཏྲ་ལབ་རེད། དེ་ག་རེ་ཟེར་ན་ཁོང་ཚོ་གི་ད་ཆུ་མོ་གངྒཱ་གི་ཆུ་དེ་འཁྱེར་བྱས་རྫ་མ་ནང་ཆུ་དེ་འཁྱེར་བྱས་སོ་སོའི་ལུང་པ་གི་ད་ཧིན་དུ་གི་ལྷ་ཁང་དེ་བ་ཆུ་དེ་ཕུལ་བ་ནི་ཁོང་ཚོ་དེ་ཞེ་པོ་བརྩི་གི་ཡོད་རེད་ད། ད་དེ་འགྲོ་བའི་དུས་ཚོད་དེང་སང་ཉེ་ཆར་འཁེལ་དུས་ག་ད་ཁྱི་ཐོག་ཁོང་ཚོས་ག་བྱེད་དགོས་ལབ་ན། ད་དེ་རྒྱ་གར་ད་ཧིན་དུ་མང་པོ་ཞེ་པོ་ཅིག་ཕ་གིར་འཛོམས་དུས་མི་འབུམ་མང་པོ་འཛོམས་དུས་ག་ད་ན་ཚ་ད་ལྟ་ཞེ་ན་ཚ་བོ་ད་ལྟ་ད་ཏིས་དྲག་ཡིན་ན་ཡོད་རེད་ད། ཨ་ནི་ད་ལྟ་དབུས་ཁྲིམས་ཞིབ་ཁང་གི་ག་རེ་བྱེད་ཆེས་མཐོའི་ཁྲིམས་ད་སུ་པྲིམ་ཀོར་ག་རེ་ལབ་ལབ་ན། ཡུ་པི་མངའ་སྡེ་ལ་ཉེན་བརྡ་བཏང་རེད། ཁྱེད་རང་ཚོ་འདི་བཀག་དགོས་རེད། འདི་མ་བཀག་པ་ཡིན་ན་ང་ཚོས་སུ་མོ་ཊོ་གི་ཐོག་ནས་ཐག་གཅོད་བྱེད་ཀྱི་ཡིན་འདི་གསུངས་པ་རེད། སོང་ཙང་ད་ངས་འདི་ག་རེ་ལབ་པ་ཟེར་ན། རྒྱ་གར་གྱི་ཁྲིམས་ཁང་གིས་སུ་མོ་ཊོ་བེད་སྤྱོད་ག་པར་བཏང་རེད་ཞུས་པ་ཡིན་ན། རྒྱ་གར་ཡུལ་མི་ལ་དཀའ་ངལ་མ་འཕྲད་པ་རེད་བ། ན་ཚ་ཡི་དཀའ་ངལ་མ་འཕྲད་པ། སྤྱི་ཚོགས་ཀྱི་ཁེ་ཕན་གྱི་ཆེད་དུ་བེད་སྤྱོད་ཅིག་བཏང་བ་རེད། ད་ང་ཚོའི་ཁྲིམས་ཞིབ་ཁང་གིས་བེད་སྤྱོད་ག་པར་བཏང་ཤག་ལབ་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་མ་ཐུབ་པའི་འདི་ཕྱོགས་གཅིག་ནས་རྡ་རམ་ས་ལ་ལ་ཁྲིམས་སྡོད་ག་ཚོད་ལོག་ཌའུན་ཡོད་པ་གཅིག་བྱས། གཉིས་ནས་ཡུ་རོབ་ནས་མི་སླེབས་ཐུབ་ཀྱི་ཡུ་རོབ་ནས་སྤྱི་འཐུས་ཕེབས་ཐུབ་ཀྱི་མ་རེད། ཨ་རི་ནས་ཕེབས་ཐུབ་ཀྱི་མ་རེད། ཨོ་སི་ཀྲེ་ལི་ཡ་ནས་སླེབས་ཕེབས་ཐུབ་ཀྱི་མ་རེད་གཅིག་བྱས། ད་གཅིག་ནས་ད་ལྟ་ང་ཚོ་སྤྱི་འཐུས་ཁ་ཤས་ལ་དྭགས་ལ་ཡོད་རེད། ཁ་ཤས་ལྷོ་ཕྱོགས་ལ་ཡོད་རེད། ཁ་ཤས་འདྲ་མི་འདྲ། ཁ་ཤས་ད་ལྟ་ཤི་ལོང་དེ་ཚོ་ཨ་སམ་ཚོ་སླེབས་དགོས། སླེབས་དགོས་དུས་ལྡི་ལི་ས་གནས་རྒྱ་གར་ལ་ཀོ་རོ་ན་མང་ཤོས་དེ་ལྡི་ལི་ཆགས་བསྡད་རེད། ལྡི་ལི་བརྒྱུད་ནས་ཡར་འགྲོ་དགོས། འགྲོ་དགོས་དུས་རྡ་རམ་ས་ལ་ལ་དུས་ཚོད་སླེབས་ཐུབ་ཀྱི་ཡོད་མ་རེད། སྤྱི་འཐུས་20་རྩ་གྲངས་ཅིག་སླེབས་ཐུབ་ཀྱི་ཡོད་མ་རེད། སླེབས་མ་ཐུབ་པ་སོང་ཙང་ད་ང་ཚོ་སྤྱི་འཐུས་གྲོས་ཚོགས་ངོས་ནས་རྒྱ་གར་གྱི་ཌི་སི་རྫོང་དཔོན་ལ་ཞུས་ཤག་པུ་ལིས་ཨེས་པི་ལ་སྐད་ཆ་དྲིས་ཤག་ད་ཆ་ཚང་ལ་སྐད་ཆ་དྲིས་རྗེས་གང་ལྟར་ཚོགས་མ་ཐུབ་པ་དང་ཚོགས་ཐུབ་པ་ཡིན་ན་ལོ་གི་གྲངས་ཀ་ཡོད་པ་མི་གི་གྲངས་ཀ་ཡོད་པ་དེ་འདྲའི་མང་པོ་ཅིག་དཀའ་ངལ་འཕྲད་དུས་དཀའ་ངལ་སྤྱི་འཐུས་ལྷན་ཚོགས་ཀྱི་མང་ཚོགས་ཀྱི་དཀའ་ངལ་ཡུལ་གྱི་ཡུལ་ཁྲིམས་རྒྱལ་སྤྱི་གི་ཁྲིམས་དེ་འདྲའི་གི་དཀའ་ངལ་ལ་བརྟེན་ནས་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཚོགས་ཐུབ་ས་མ་རེད་ལབ་དགོས། ད་དངོས་གནས་ཟེར་ན་ཁྲིམས་ཞིབ་ཁང་གིས་སུ་མོ་ཊོ་དངོས་གནས་བེད་སྤྱོད་བྱེད་མཁན་ཞིག་མ་འོང་ཁྱེད་རང་ཚོ་དེ་འགྲིག་ཤག་ད་ལྟའི་དངོས་གནས་མང་ཚོགས་ལ་དཀའ་ངལ་རེད་ཤག་འདི་བརྡབ་གསིག་དེ་ཡང་མ་གཏོགས་མི་འདུག་ལབ་ཅིག་རྒྱབ་སྐྱོར་བྱེད་དགོས་དངོས་གནས་བྱས་ན། ད་རྒྱབ་སྐྱོར་བྱས་ལ་ལྡོག་སྟེ་ད་ཚོགས་འདུ་ཚོགས་དགོས་ཡོད་བཀའ་ཅིག་བཏང་། དངོས་གནས་བྱས་ན་འདིའི་སྔོན་ལ་ཁོང་ཚོ་ག་རེ་བྱེད་དགོས་ལ་ཁྱེད་རང་ཚོ་དེ་འདྲའི་ཐག་གཅོད་བྱེད་ཀྱི་ཐག་གཅོད་དེ་ག་འདྲས་རེད་ལབ་ནས་གསལ་བསྒྲགས་ཅིག་བཏང་དགོས། ད་ནོ་ཊིས་དེ་བཏང་དགོས། དེ་མེད་པ་བྱས་ཨོ་ཁྱེད་ཚོ་ཐག་གཅོད་དེ་ཕྱིར་འཐེན་བྱེད་དགོས་ཟེར་ཡི་གེ་འདུག་བཏང་བཞག་འདུག་དྲང་པོ་བྱས་ན། རེད་རེད། དེ་རྩ་བ་ཉིད་སོང་ཙང་ད་ང་ཚོས་བསམ་བློ་ག་པར་བཏང་དགོས་ཟེར་ན་ང་ཚོའི་ཁྲིམས་ཞིབ་ཁང་གིས་སུ་མོ་ཊོ་བེད་སྤྱོད་ག་འདྲས་བཏང་ཤག་རྒྱ་གར་གྱིས་བེད་སྤྱོད་ག་འདྲས་བཏང་ཤག་ང་ཚོའི་ཁྲིམས་ཞིབ་ཁང་གིས་སུ་མོ་ཊོ་དང་པོ་ཉིད་བཟོས་ཐོབ་ཐང་འདུག་མི་འདུག་ཨ་ནི་གཉིས་པ་དེར་སུ་མོ་ཊོ་ག་དུས་བཟོས་ཤག་དུས་ཚོད་ག་འདྲས་ཤིག་བཟོས་ཤག་དེ་ཚོ་རྒྱ་ཆེ་མང་ཚོགས་ཀྱིས་ཕྱོགས་ཡོངས་ནས་དགོངས་པ་ཡག་པོ་ཅིག་བཞེས་བྱས་རོ། བཞེས་བྱས། ཨ་ནི་དཔེ་མཚོན་གཅིག་ཞུས་པ་ན་ག་རེ། སྔོན་མ་སྤྱི་འཐུས་གཅིག་གིས་གསུངས་སོང་། བཀྲ་ཤིས་ཀྱི་དོན་གྲུབ་ལ་ཁྱེད་རང་གིས་ཐ་མག་གཏོང་གི་འདུག་ཐ་མག་གཏོང་གི་འདུག་གཏོང་ན་ཐ་མག་གཏོང་ཤག་འདི་ངས་ཉེས་པ་བཏང་གི་ཡིན་ལབ་པ་ཡིན་ན་དོན་གྲུབ་ཀྱིས་ག་རེ་ལབ་པ། ངས་ཐ་མག་གཏོང་མེད་ཟེར་གོ་ཡིན་ན་བཀྲ་ཤིས་གཏོང་ཤག་གཏོང་ཤག་གཏོང་ཤག་ལ་ཉེས་པ་བཏང་གོ་གཅིག་པ་གཅིག་རྐྱང་། ཆེས་མཐོའི་ཁྲིམས་ཞིབ་ཁང་གིས་སྤྱི་འཐུས་ལྷན་ཚོགས་ལ་ག་རེ་བྱེད་དགོས་ལབ་ན་ཚོགས་འདུ་འདི་ཕྱིར་འཐེན་བྱེད་དགོས་བྱེད་དགོས་བྱེད་དགོས་ལབ་འགྲོ་བཞག་པ་མ་གཏོགས་ཁྱེད་ཚོ་འདི་ཕྱིར་འཐེན་བྱས་བཞག་རྒྱུ་མཚན་ག་འདྲས་ག་འདྲས་རྩ་བ་ཉིད་བྲིས་བྲིས་ཡོད་མ་སོང་ཙང་ཕྱོགས་ག་པར་བསམ་བཏང་ན་ང་ཚོའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་གནང་སྟངས་འདི་ཁྱོན་ནས་རང་འགྲིག་གི་ཏག་ཏག་འགྲིག་གི་མེད་པ་དང་། སུ་མོ་ཊོ་དང་པོ་ཉིད་ལ་སུ་མོ་ཊོ་བཟོ་ཡའི་ཐོབ་ཐང་མེད་པ་གཅིག་ གཉིས་པ་དེ་ལ་བཟོས་པ་ཡིན་ན་དུས་ཚོད་ཏག་ཏག་འགྲིག་གི་མེད་པ་གཉིས། གསུམ་པ་དེ་ལ་འདི་བེད་སྤྱོད་ལོག་པ་བཏང་གི་རེད་གསུམ། རྒྱུ་མཚན་དེ་འདྲ་ལ་བསམ་བློ་བཏང་ཡིན་དུས་ཨ་ནི་ང་ཚོའི་གི་སུ་མོ་ཊོ་བེད་སྤྱོད་བཏང་ན་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མི་འདུག་ཅེས་ངས་དེ་ཞུ་དགོས་པའི་གནད་དོན་འདི་རེད། ཆེས་མཐོའི་ཁྲིམས་ང་ཚོའི་བཅའ་ཁྲིམས་ནང་ལ་དེ་འདྲའི་ཐོབ་ཐང་རྩ་བ་ཉིད་སྤྲད་ཡོད་མ་རེད། ཁོ་རང་ཚོ་གི་དཔེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་གི་འགྲེལ་བཤད་མར་བརྒྱབ་དུས་སྐབས་ལ་བཅའ་ཁྲིམས་ནང་ག་རེ་ཡོད་རེད་ཟེར་ན། ཞུ་གཏུག་བྱ་ཡུལ་གོང་ན་མེད་པ་དེ་ཡིན་ཟེར་ནས་གསལ་པོ་ཞེ་པོ་ཅིག་ཡོད་རེད། དེ་ཡོད་དེ་ཡོད་དུས་ཞུ་གཏུག་བྱ་ཡུལ་ཟེར་དུས་གང་ཟག་ཅིག་གིས་ཡར་གཏུག་དགོས་རེད་མ་གཏུག་མཁན་སུ་གང་མེད་པ་ལ་ཡ། སོ་སོ་རྒྱ་གར་སྐད་ཆ་མ་ཤོད་ད་ད་གི་རེད་འགྲོ་འཁྲབ་བྱས་རོགས། ང་རྫིག་པོ་ཡིན། ང་ནི་ཆེན་པོ་ཡིན། ངའི་ལབ་ཉན་དགོས་ཟེར་བྱེད་བསྡད་ཡོད་ན་དེ་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མ་རེད་ལ། རྡ་རམ་ས་ལ་ལ་འཁྲབ་སྟོན་ག་རེ་བྱས་ཀྱང་རུང་མ་བྱས་ཀྱང་རུང་ད་ལྟའི་དུས་ཚོད་ལ་རྒྱ་བལ་འབྲུག་གསུམ་བོད་པ་ཚོ་གིས་ལྟ་བསྡད་ཡོད་རེད། ད་ག་ནང་བཞིན་ཡུ་རོབ་བྱང་ཨ་རི་ཚང་མ་གིས་ལྟ་བསྡད་ཡོད་རེད། གནའ་སྔ་མོའི་དུས་ཚོད་ནང་བཞིན་རྡ་རམ་ས་ལ་ལ་ལྐོག་ལྐོག་སུད་སུད་ཅིག་ག་རེ་བྱེད་ན་འདོད་པ་ཡིན་བསམ་བསམ་དེ་ད་ལྟའི་དུས་ཚོད་ལ་འདི་ཡལ་ཟིན་པ་ཅིག་དང་། ད་ལྟའི་དུས་ཚོད་ལ་གནས་ཚུལ་ག་རེ་ཡིན་པ་ན་སྤྱི་ཚོགས་དྲ་རྒྱ་ནང་ལ་མཐོང་བསྡད། སྤྱི་ཚོགས་དྲ་རྒྱ་ནང་ལ་ཤེས་ས་ཡོད་པའི་དུས་ཚོད་འདི་དེ་འདྲས་བྲལ་ཏེ་ཚར་བ་རེད། ཚར་ད་མ་གནང་རོགས་གྱིས། ད་ལྟ་ཡིན་ན་དུས་ཚོད་ཡོད་དུས་བཟང་སྤྱོད་དུ་ན་དགོངས་པ་བཞེས་རོགས་གྱིས་ཅེས་ངས་འདི་འབོད་སྐུལ་ནན་ཏན་ཞུ་ཡིན། བཞི་པ་འདིའི་ནང་ལ་ཡང་། བསྟན་འཛིན་ལགས་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་བསྟན་འཛིན་ལགས་འདི་ལ་གོང་དེ་དཔེ་གསལ་ཞིང་གསལ་བ་སྒྲ་རྒྱས་པོ་ཞེ་པོ་ཅིག་གསུངས་སོང་། ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བོད་མི་མང་སྤྱི་འཐུས་རྒྱུན་ལས་ལ་ཡ་བཅད་ཁྲ་གཏོང་བཞིན་པ་དང་། ཨ་ནི་བོད་མི་མང་སྤྱི་འཐུས་རྒྱུན་ལས་ཚོ་ལ་ཡ་ཨ་ནི་གདན་ཞུ་གི་བཀག་སྡོམ་བཀའ་བཀྱོན་བྱས་སོགས་ལ་སོགས་པ་དེ་ཚོ་ཚང་མ་བཅའ་ཁྲིམས་ནང་ལོགས་རྩ་བ་ཉིད་གསལ་མི་འདུག་བཅའ་ཁྲིམས་དོན་ཚན་150་ག་ཚོད་ཅིག་ཡོད་རེད། དེ་ནང་ལོགས་ལ་རྩ་བ་ཉིད་གསལ་མི་འདུག་དེ་ཡིན་དུས་དེ་ཚོ་ཚང་མ་ཤེས་ཤིང་དྲ་བ་ད་རེས་དེ་རྒྱ་ཆེ་མང་ཚོགས་ལ་ཡ་གཅིག་གི་ཡང་ནས་ཡང་ཟེར་ནས་གསུང་བཤད་གནང་ཐུགས་རྗེ་ཆེ་ཞུ་བ་ཡིན། དེ་མཉམ་དུ་ལ་ངས་ཨ་ནི་བོད་མི་མང་སྤྱི་འཐུས་གྲོས་ཚོགས་10པའི་སྐབས་ལ་ཡ་བོད་མི་མང་སྤྱི་འཐུས་སྐབས་16པའི་གྲོས་ཚོགས་10པའི་སྐབས་ལ་ཡ་གྲོས་ཆོད་ཨང་39པའི་བཞག་བཞིན་པའི་གི་ཡིག་ཆ་ཤོག་ལྷེ་ཨང་4པ་དེ་ནང་ལོགས་ལ་ཡ་ཨ་ནི་གཅིག་གི་ད་ལྟ་ཁྲིམས་གཏུག་ག་འདྲ་བྱེད་དགོས་ཡོད་མེད། དེ་ཡིན་དུས་ཆེས་མཐོའི་ཁྲིམས་ཞིབ་ཁང་གིས་སྤྱི་འཐུས་གྲོས་ཚོགས་ལ་ཡ་ཨ་ནི་མར་ཁྲིམས་འདུག་སེ་ཅིག་གི་བཀའ་རྒྱ་ཅིག་ཕེབས་ཡོང་དུས། ཨ་ནི་ཁོ་ཁྲིམས་ཟེར་ཡ་དེ་ཞུ་གཏུག་བྱེད་མཁན་དགོས་ཀྱི་ཡོད་རེད། ཞུ་གཏུག་བྱེད་ཡ་ལ་གཅིག་ཞུ་སྦྱོར་བ་དང་གཅིག་རྩོད་ལེན་པ་ཟེར་ཡ་ཞིག་དགོས་ཀྱི་ཡོད་རེད། དེ་འདྲའི་གང་ཡང་མེད་པའི་ཐོག་ལ་ཡིན་དུས་ཨ་ནི་བོད་མི་མང་སྤྱི་འཐུས་རྒྱུན་ལས་ངོས་ནས་ཡ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་སྙན་སེང་འབོད་སྐུལ་ཞུ་བཞག་པའི་གི་ཨ་ནི་ཡི་གེ་ཤོ་ལོ་ཀ་ཁ་ཤས་ཅིག་འདུག་ངས་དེ་ཅིག་མར་ཀློག་གི་ཡིན་ཞེས་བྱས་ནས་ཞུ་ཡ་ཡིན། དེ་དེ་རེད་ཤག་ཕྱི་ལོ་2020ཟླ་9པའི་ཚེས་པ་1ཉིན་སྤྱི་འཐུས་རྒྱུན་ལས་ཀྱིས་ཁྲིམས་ཀྱི་བྱ་རིམ་རྩིས་མེད་ཡོང་བའི་ཞུ་སྐུལ་ཤོག་གྲངས་གཉིས་ཅན་ཞིག་ཕུལ་བའི་ནང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་58པ་ལྟར། སྤྱི་དམངས་ཁྲིམས་ཡིག་ལེའུ་2པ་ནང་གསལ། ཁྲིམས་ཁོངས་ཆ་ཚད་དང་མི་ལྡན་པ་དང་། ཡོད་དགོས་པའི་གྱོད་ཡ་གང་ཡང་མེད་པ། གལ་སྲིད་ཆེས་མཐོའི་ཁྲིམས་ཞིབ་ཁང་གྱོད་ཡར་ངོས་འཛིན་བྱེད་ཀྱི་ཡོད་ཚེ། ཁྲིམས་ཞིབ་ཁང་ཐག་གཅོད་དྲང་བདེན་མི་ཡོང་བ། གནད་ཆེ་བའི་བྱ་རིམ་ཇི་བཞིན་མ་བྱུང་བ་སྟེ། དེ་ནི་བཀའ་ཁྱབ་སྔོན་ལ་བཏང་སྟེ་བརྡ་ཐོ་རྗེས་སུ་བཏང་བ་དེས་ཁྲིམས་ཞིབ་ཀྱི་བྱ་རིམ་ཇི་བཞིན་མ་བྱུང་བ། ལར་ནས་སྤྱི་འཐུས་རྒྱུན་ལས་རྩོད་ལེན་པ་མིན་པ། གལ་སྲིད་དེ་ནི་རྩོད་ལེན་པར་ངོས་ལེན་བྱེད་ཀྱི་ཡོད་ཚེ། ཞུ་གཏུག་བྱེད་མཁན་སུ་ཡང་མེད་པར་ཁྲིམས་ཞིབ་པ་རྣམ་པ་གྱོད་ཡ་རང་བཞིན་གྱིས་ཆགས་རྒྱུར་བརྟེན། ཐག་གཅོད་གནང་མཁན་དེ་གྱོད་ཡ་ནས་ཡོང་ཐབས་མེད་པ་བཅས་ལ་བརྟེན། ཁྲིམས་ཀྱི་བྱ་ར་དེ་བཞིན་རྩིས་མེད་གནང་སྐྱོང་ཡོང་བ་སོགས་འཁོད་ཡོད་ཟེར་ནས། བོད་མི་མང་སྤྱི་འཐུས་རྒྱུན་ལས་ངོས་ནས་དོགས་གཞི་ཕུལ་ཡོད་རེད། གང་བྱས་ནས་ཞུས་པ་ཡིན་ན། ཁྲིམས་གཏུག་ཡོད་དུས་དེ་ལ་ཡ་ཞུ་སྦྱོར་བ་དང་རྩོད་ལེན་པ་ཟེར་ཞིག་དགོས་ཀྱི་ཡོད་རེད། ད་ང་ཚོ་འདྲ་བ་ཡིན་ན་རྒྱ་གར་དང་ཨ་རི་ལ་གཏུག་ཞིག་མང་ཆེ་ས་བསྡད་པ་ཡིན་དུས་ལ། གལ་སྲིད་ཁྲིམས་གཏུག་པ་ཡིན་ན་ཨ་ནི་སྐོར་དེ་ལ་ཞུ་སྦྱོར་བ་དང་རྩོད་ལེན་ཟེར་ཞིག་དགོས་ཀྱི་འདི་མེད་པའི་གི་ཐོག་ནས་ཁོང་ཚོ་མར་བཀའ་རྒྱ་བཏང་ཡོད་པ་དེ་ལ་ཡ་ཨ་ནི་བསྟན་འཛིན་ལུང་རྟོགས་ལགས་ཀྱིས་ཅིག་གི་འགྲེལ་བཤད་མདོར་བསྡུས་ཙམ་ཞིག་ཞུ་རོགས་གནང་ཞུ་ཡས་ཡིན། རེད། ད་འདི་ད་ལྟ་བློ་བཟང་ལགས་ཀྱིས་གསུངས་པ་ནང་བཞིན་རེད་ར། ད་ལྟ་ངའི་གོ་བ་འདི་འདིའི་སྒང་ལ་ཡ་ད་ལྟ་དོན་ཚན་66པ་ཡིན་པ་ཡིན་ར། དོན་ཚན་66གཅིག་ནང་ལོགས་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ད་ལྟ་ཁྲིམས་ཞིབ་ཁང་ཟེར་མཁན་འདི་ཨ་ནི་ཞུ་གཏུག་བྱ་ཡུལ་གོང་ན་མེད་པ་དེ་ཡིན་ཟེར་མཁན་འདི་གསལ་པོ་ཞེ་པོ་ཅིག་ཡོད། ད་འདི་གསལ་པོ་ཞེ་པོ་ཅིག་ཡོད་རེད། ཞུ་གཏུག་བྱ་ཡུལ་གོང་ན་མེད་པ་ཡིན་ཟེར་འདུག་ཅིག་ཞུ་གཏུག་བྱ་ཡུལ་གོང་ན་མེད་པ་ཟེར་ན་གྱོད་ཡ་གི་ཁྲིམས་ལ་ཡར་གཏུག་འདི་ལ་རྩོད་ལེན་པས་ད་ལན་རྒྱག་དགོས་རེད། དཔེར་ན་ཁ་མཆུ་ཨང་20པ་འདྲ་བ་ཡིན་ན་སྤེན་པ་ཚེ་རིང་གྱོད་ཡ་རེད། ད་བཀའ་ཤག་དེ་རྩོད་ལེན་པ་ཆགས་བསྡད་ཡོད་རེད་བ། ད་འདི་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་གྲས་ད་ག་རང་ཆགས་ཀྱི་ཡོད་རེད་ད། གལ་སྲིད་ཡར་སྐད་ཆ་དྲི་མཁན་ཅི་ཡང་མེད་པ་ལ་ཐག་གཅོད་བྱས་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཁོ་རང་གིས་དཔེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་གྱོད་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་གཏུགས་པ་ཟེར་ཞུ་ར་ཞུ་གཏུག་བྱས་པ་ཟེར་གོ་དགོས། དོན་དག་ད་ག་རེ་ཆགས་ཀྱི་ཡོད་ལབ་ན། གྱོད་ཡ་དྭགས་པོ་བསོད་ནམས་ནོར་བུའི་ཨ་ནི་ཁྲིམས་ཞིབ་པ་དྭགས་པོ་བསོད་ནམས་ནོར་བུ་ལ་ཡ་གཏུགས་པ་ཆགས་ཀྱི་ཡོད། ད་ཀེས་ཕའིལ་བྱས་པ་ལབ་པ་ར་ང་ཚོ་འདི་ཆགས་ཀྱི་ཡོད། ད་འདི་ཁྱད་མཚར་ཞེ་པོ་ཆགས་ཀྱི་མི་འདུག་དངོས་གནས་འདི་འདྲ་ཡིན་པ་ཡིན་ན། ད་གལ་སྲིད་གྱོད་ཡ་དྭགས་པོ་བསོད་ནམས་ནོར་བུ་གིས་ཁྲིམས་ཞིབ་ཁང་ལ་གཏུགས་པ་ཡིན་ན། དེའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་སུ་རེད་ཟེར་ན་བསོད་ནམས་ནོར་བུ་མ་རེད། དངོས་གནས་བྱས་ན་ཆགས་ཀྱི་ཡོད་མ་རེད། མི་གཞན་པ་ཅིག་གཞན་པ་ཅིག་ཁྲིམས་ཞིབ་ཁང་ལ་ཁྲིམས་ཞིབ་པ་ལ་བཞག་བྱས། དེ་ལ་ད་ ད་ལྟའི་ཁྲིམས་ཞིབ་པ་གསུམ་ཁོ་རང་ཚོ་གི་ད་ཞུ་གཏུག་བྱེད་ཆོག་ར། དཔེར་ན་དེ་འདྲ་ཆགས། ད་ལྟའི་ཁྲིམས་ཞིབ་པ་གསུམ་དེ་གི་ད་ཁྲིམས་ཞིབ་པ་གཞན་པ་གསུམ་ཅིག་བཞག་བྱས་ཁོ་ཚོ་ལ་ནི་སྤྱི་འཐུས་ལྷན་ཚོགས་ཀྱི་བྱེད་སྟངས་དེ་འདྲ་དེ་འདྲ་བྱས་ཤག་དེ་འགྲིག་གི་མ་རེད། འདིའི་ཐོག་ལ་ང་ཚོས་ཁྱེད་ཚོ་ཁོང་ཚོ་ལ་ཀེས་རྒྱབ་ཀྱི་ཡོད་ཟེར་ནས་ཁྲིམས་ཞིབ་ཁང་ལ་རྒྱབ་དགོས་འདུག་ག་དེ་རྒྱབ་ས་དེ་སུ་ཆགས་དགོས་ཟེར་ན། དེ་སོང་ན་ནི་འོ་མ་མི་གཞན་པ་ཅིག་དགོས་ཀྱི་རེད་རོ། ད་ཁྲིམས་ཞིབ་པ་གཞན་པ་ཅིག་བཞག་ནས་ཨ་ནི་ཁྲིམས་ཞིབ་པ་དེ་གིས་སྤྱི་འཐུས་ལྷན་ཚོགས་ལ་ཁ་མཆུ་བརྒྱབ་ན་ཁོ་ཏག་ཏག་འགྲོ་སྟངས་འཚམ་པོ་ཆགས་འདུག་ཡིན་ན་ད་ལྟ་དེ་འདྲ་མ་རེད་བ། བསོད་ནམས་ནོར་བུ་གིས་བསོད་ནམས་ནོར་བུ་ལ་ཀེས་བརྒྱབ་དང་བསོད་ནམས་ནོར་བུ་གིས་ཨ་ནི་སྤྱི་འཐུས་ལྷན་ཚོགས་ལ་ཀེས་དེ་རྒྱབ་ས་སུ་ལ་རྒྱབ་ལབ་དུས་ག་ལ་ཨ་ནི་བསོད་ནམས་ནོར་བུ་ཁོ་རང་ལ་རྒྱབ་བཞག་ད། ད་འདི་གོ་ཡ་ག་རེ་འདུག་དཔེར་ན་རྒྱ་གར་ལ་དེ་འདྲ་ཅིག་བྱུང་རེད། རྣམ་པ་ཚོ་མཁྱེན། ད་ལྟའི་རྒྱ་གར་གྱི་ད་Supreme Court གི་ཇཇ་དེ་ཀེ་སི་བོ་ག་ཊ་ཡིན་པ་རེད། དེའི་སྔོན་མ་གི་ད་ལྟ་ཁྲིམས་ཞིབ་པ་དེ་འདྲ་ཁྲིམས་དཔོན་ཚོ་ད་ལྟ་ཕལ་ཆེར་ད་ལྟ་ཧོ་ག་ཚོད་དེ་ཤི་ལོང་ཕྱོགས་དེ་བ་མི་ཤོར་ད་ཡིན་མིང་དེ་དྲན་པ་བརྗེད་ཤག་ར། ཁོ་ཁྲིམས་ཞིབ་པ་ཡིན་པ་ག་རེ་ཆགས་ལབ་ན་ཁོ་རང་གི་ཁང་པ་གཙང་མ་བཟོ་མཁན་རྒྱ་གར་ཨ་མ་ཅིག་ལ་ཁོ་རང་གི་ཨ་ནི་བཙན་གཡེམ། ད་བཙན་གཡེམ་རང་ནི་མ་རེད། Attempted rape ཟེར་དུས་ག་ལ་ད་བཙན་གཡེམ་གྱི་ཐབས་ལམ་འདྲ་བོ་བྱས་སོང་ཟེར་ཁོ་ལ་ཀེས་ཅིག་བརྒྱབ་རེད། ད་ཁ་མཆུ་ཞིག་བརྒྱབ། ཁ་མཆུ་བརྒྱབ་དུས་རྒྱ་གར་གཞུང་ག་རེ་བྱས་ལབ་ན་ཁ་མཆུ་བརྒྱབ་པའི་སྐབས་སུ་ཁ་མཆུ་དེ་མ་ཚར་བར་དུ་དེ་འདྲའི་ཁྲིམས་ཞིབ་པ་འདི་ཟུར་ལ་བཞག་རེད། ག་ཟེར་ན་ཁོ་རང་ཐག་གཅོད་ཡག་པོ་བྱེད་ཀྱི་མ་རེད། ད་སུ་ཡིན་ན་ཧ་གོ་གི་རེད། ད་སོ་སོ་ཕྱོགས་ལ་བྱེད་ཀྱི་རེད། ཁོ་རང་ཕར་བཞག་བྱས་ཨ་ནི་ཁོ་རང་མ་ཡིན་པའི་དེ་ན་རྒྱ་གར་ཁྲིམས་ཞིབ་མང་པོ་ཡོད་དུས་ཁོང་ཚོ་ལ་ཀེས་རྩིས་སྤྲད་པ་རེད། དེ་བྱེད་སྟངས་དེ་འདྲ་དགོས་ཀྱི་རེད་ད། ད་དེ་ནང་བཞིན་ད་ལྟའི་གི་ང་ཚོའི་གི་ཁྲིམས་ཞིབ་པ་ཡིན་ན་དངོས་གནས་བྱས་ན་ཁྲིམས་ཞིབ་པ་གཞན་པ་ཅིག་ལ་རྩིས་སྤྲད་བྱས་གཞན་པ་ཅིག་གིས་ལྟ་བྱས་ད་ལྟའི་ཁྲིམས་ཞིབ་པ་གསུམ་དང་སྤྱི་འཐུས་ལྷན་ཚོགས་རྙོག་དྲ་དེ་ད་དངོས་གནས་ག་རེ་རེད་ལྟ་ཡ་ཞོར་ར་ད་མི་གཞན་པ་ཅིག་ལྟ་དགོས་ཀྱི་རེད། ད་ང་ཚོ་དེ་འདྲ་མི་འདུག་དེ་འདྲ་མ་ལྟ་བ་ཅིག་ཁོ་རང་ཚོ་ཁོ་རང་ཚོ་ཐག་བཅད་བྱེད་ཀྱི་འདུག་ཡར་ཞུ་མཁན་དེ་ཁོ་རང་ཚོ། མར་ཐག་གཅོད་བྱེད་མཁན་དེ་ཁོ་རང་ཚོ། ད་དེ་འདྲ་བྱེད་པ་ནི་དྲང་པོ་རྩ་བ་ཉིད་ནས་ཡོང་གི་མ་རེད་བ། ད་ལྟ་ཁོ་རང་ཚོ་ཡིས་ད་ལྟ་དྭགས་པོ་བསོད་ནམས་ནོར་བུ་ཁོ་རང་ཚོ་ཡིས་ད་ལྟ་ཤོག་གུ་གསུམ་རེ་བདུན་ཅིག་བཏང་འདུག་བ། དེ་གི་མཐའ་མ་དེ་ལ་ག་རེ་ཁོ་ཚོ་ཡིས་ག་རེ་བཤད་ཡོད་ལབ་ན། ང་ཚོ་ལས་འགན་ནས་ཕྱིར་བཤོལ་བྱས་པ་རེད། དེ་མ་རེད། ཁོ་ཚོ་མགོ་ནས་ཡར་ཡོང་བའི་སྐབས་སུ་ང་ཚོ་ཕྱིར་བཤོལ་བྱས་པ་རེད། གནས་སྐབས་ཕྱིར་བཤོལ་བྱས་ཏེ་ག་རེ་ཟེར་ན་གནས་སྐབས་དཀའ་ངལ་ཡོད་རེད་གསུངས་དང་ཕྱིར་བཤོལ་བྱས་པ་རེད་ལབ། གནས་སྐབས་དཀའ་ངལ་ཡོད་ཙང་ཕྱིར་བཤོལ་བྱས་པ་ཡིན་ན་དཀའ་ངལ་དེ་མ་སེལ་བར་དུ་བསྡད་དགོས་རེད་མ་གཏོགས་ཡར་སླེབས་ཡོད་མ་རེད་བ། དྲང་པོ་བཤད་ན་ཡོད་མ་རེད་བ། ཁོ་ཚོ་དཀའ་ངལ་མ་སེལ་བར་ཡར་སླེབས་ཚར་བ། ངས་རྣམ་པ་ཚོ་ལ་རྒྱ་ཆེ་མང་ཚོགས་ཀྱི་མཁྱེན་རྟོགས་ཡོང་བའི་དོན་དག་ལ་ངས་བརྙན་ཐུང་ཅིག་སྤྱན་འབུལ་ཞུ་གི། བརྙན་ཐུང་དེ་མང་པོ་མེད། ཁྱུག་ཙམ་ཞིག་མེད་རེད་བ། དེང་སང་དུས་ཚོད་ལ་དཔང་རྟགས་གལ་ཆེན་པོ་ཞིག་ཆགས་འདུག་ཆེད་ཀྱི་བཅའ་ཁྲིམས་འདི་ལ་མཚན་རྟགས་འདི་1991 སྤྱི་ཟླ་6པའི་གི་ཚེས་ བཞི་པ་འདིའི་ནང་ལ་ཡང་། ལྷོ་ལྡན་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དབུས་པའི་ཁྲིམས་ཞིབ་པ་གཞན་འཕོ་འགྱུར་བཏང་ཡས་ཀྱི་འགན་དབང་འདི་སྤྱི། སྐད་གོ་མི་འདུག་ལ། སྐད་གོ་གོ། ངས་དེ་བཏང་དགོས་ཟེར། ཁུ་ཏོ་ཡག་འདུག་བསྟན་འཛིན་ལོ་ཏོ་ལ་ཡག་འདུག་ངས་དེ་བཏང་དགོས། ཨ་རིན་པོ་ཆེ་ནས། ཟེར་ཡ། བཅའ་ཁྲིམས་ཡ་གུས་བརྩི་ཞུ་ཡ་ཐོག་ནས་དེ་རིང་དེ་འདྲ་དེ་ཚོགས་འདུ་གྲོལ་སོང་ན་ང་ཚོ་གསུམ་དེ་ལས་འགན་ཕྱིར་བཤོལ་བྱས་ཡིན། ལས་འགན་མཚམས་བཞག་ཡིན་ཞུ་བ་ཅིག་ང་ཚོ་གོང་དུ་ཞུ་བཞིན་སོང་རེད། ང་ཚོ་དེ་གའི་སྲིད་བྱུས་ལས་བྱེད་རེད། དེ་ལངས་ཟེར་ན་ལངས་ཀྱི་རེད། བསྡད་ཟེར་ན་བསྡད་ཀྱི་རེད་མ་གཏོགས་ཅིག་ང་ཚོ་དཔེ་བསྡད་ཟེར་དེ་ལངས་ཀྱི་ཟེར་མཁན་དང་འདི་འདྲ་ང་ཚོ་རྩ་བ་ཉིད་ཅིག་མ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་། སོང་ཙང་རྣམ་པ་ཚོ་ད་འདི་ངས་བརྙན་ཐུང་གཉིས་ཕུལ་བཞག་དང་། བརྙན་ཐུང་གཉིས་འདི་ཡག་པོ་ཟེར། འདི་ཁོ་རང་ཚོ་གིས་བཤད་པའི་སྐད་ཆ་རེད། འདི་ང་ཚོས་བཟོས་ཀྱི་མ་རེད་ད། དང་པོ་བསོད་ནམས་ནོར་བུ་དང་པོ་ག་ལབ་དང་། ང་ཚོ་འདི་ཏ་རིག་26ཉིན་མོ་ག་རེ་ལབ་འདུག་སྤྱི་ཟླ་3པའི་ག་ལབ། ང་ཚོ་འདི་ཚར་བ་དང་མཚམས་བཞག་ཡ་ཡིན་ཅིག་གསུང་གི་འདུག་སང་ཉིན་དེ་ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཀརྨ་འབྲུག་མཐུན་ག་རེ་བཤད་བཞག་ང་ཚོ་སེམས་ཤུགས་པ་རེད། བཞག་ན་ཁ་ས་འགྲོ་ན་འགྲོ་གི་ལངས་ན་ལངས་གི་རེད་ལབ་སྐད་ཆ་ཞིག་འདུག་འདི་ཁོ་ཚོས་ད་ཁོ་ཚོས་དེ་འགྲེལ་བཤད་ག་རེ་རྒྱག་གི་རེད། ད་ང་ཚོ་ད་ག་རེ་ཡིན་པ་ཆ་ཞིག་ལ་གལ་མ་ལེན། ཁོ་རང་ཚོ་འདི་བརྙན་ཐུང་ཐོག་ན་འགྲེལ་བཤད་ག་རེ་རྒྱག་དགོས། འདི་རྒྱ་ཆེ་མང་ཚོགས་མཁྱེན་དགོས། ད་ཁོ་རང་ཚོ་རང་གི་སྤྱི་འཐུས་ལྷན་ཚོགས་ཀྱིས་མར་བཏང་བཞག་རྒྱུ་དེ་ཁས་ལེན་བྱས་དགོངས་པ་ཞུས་བྱས་མར་འགྲོ་བཞག་རྒྱུ་ཅིག་རེད། དེ་ཚིག་མ་ད་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཅད་ཁྲ་ཤོག་གུ་བདུན་གྱི་ནང་ལ་རྣམ་པ་ལྷན་རྒྱས་ཚོས་མགོ་ནས་བཀུག་པ་ཟེར་ཏེ་ཁོ་ཚོས་ཐེངས་མ་གཉིས་ཚིག་ག་རེ་བེད་སྤྱོད་བྱས་ཡོད་ལབ་ན། ང་ཚོ་གསུམ་སྤེལ་གྱི་དབང་ཆ་དེ་ཁྱེད་རང་ཚོ་ལ་ཡོད་པ་དེ་སྨོས་མེད་ཡིན། སྨོས་མེད་ཡིན་ན་ཡང་ཞེས་བཤད་མི་དགོས་པ་རེད། ཐེངས་མ་གཉིས་བེད་སྤྱོད་བྱས་ཡོད་ད། སོ་སོ་འདི་ཚོ་ཚང་མ་ལ་ལྟ་དུས་ག་ལ་ག་རེ་ཆགས་ཀྱི་ཡོད་རེད་བ་ཡིན་ན། ཁོ་རང་ཚོ་ཁྲིམས་ཞིབ་པ་གསུམ་དེ་མར་སྤེལ་གྱི་དབང་ཆ་དེ་སྤྱི་འཐུས་ལྷན་ཚོགས་ལ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་ཏེ་གཅིག་བྱས། དེ་ག་ལ་ཁོ་རང་ཚོའི་ངོས་ནས་ངོས་ལེན་བྱས་བཞག་པ་དེ་གཉིས་བྱས། ད་ཁོ་རང་ཚོས་ངོས་ལེན་བྱས་དབང་ཆ་ཡོད་པ་ཡིན་ན་ད་ག་ཅི་ནས་ཡར་སླེབས་ཀྱི་ཡོད་རེད། དྲི་བ་འདི་རེད་བ། ཡིན་ན་ད་ད་ལྟ་ང་ཚོས་ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཁོང་ཚོས་ལ་ཡ་ད་ཅིག་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་ལགས་ཡིན་ན་རེད། ཟླ་བ་ཕུན་སྐྱིད་ལགས་ཡིན་ན་རེད། ཨ་ནི་ཅིག་སྒྲོལ་མ་ཚེ་རིང་ཁོ་རང་ཚོ་མང་པོ་ཅིག་གིས་ད་ཅིག་ཞེ་པོ་ཅིག་སྲུང་སྐྱོབ་བྱེད་དེ་སྐད་ཅིག་ ལྷོ་ལྡན་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དབུས་པའི་ཁྲིམས་ཞིབ་པ་གཞན། ཅིག་གི་སྲུང་སྐྱོབ་ཞེ་པོ་བྱེད་དེ་ད་ང་ཚོ་གོ་ཡ་བྱས་པ་ཡིན་ན་འདི་འདྲ་ལབ་ཀྱི་ད་ཁོང་ཚོས་ཟེར་ན། ད་ལྟ་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱི་ད་བཟའ་ཟླ་སྐུ་ཟླ། སྐུ་ཟླ་དེ་དང་སྒྲོལ་མ་ཚེ་རིང་ལགས་ཀྱི་ད་བཟའ་ཟླ་ཡོད་ར། ཁྱོ་ག་དེ་ཕ་ཕྱི་མ་ཕྱི་རེད་ཟེར་གྱི་འདུག་ཨ། ཕ་ཕྱི་མ་ཕྱི་དེ་ཙམ་མ་ཁ་སང་སྔོན་མ་སྤྱི་འཐུས་ལྷན་ཚོགས་ནང་ལ་ཡིན་ན་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་དེ་འདྲས་ཅིག་གསུངས་སོང་། བཀའ་མོལ་ཞོར་འདྲ་བོ་ཞིག་སླེབས་སོང་། རྗེས་མ་ང་ཚོ་འདུག་བརྟག་དཔྱད་བྱེད་དུས་སྐོར་ལ་དེ་ད་བདེན་པ་རེད་འདུག་ཨ། དེ་འདྲས་ཡིན་དུས་ད་དེ་འདྲས་རང་གི་བསམ་བློ་ཅིག་བཏང་བྱས་ད་དྭགས་པོ་བསོད་ནམས་ནོར་བུ་གཅིག་པོ་ཅིག་སྲུང་སྐྱོབ་བྱེད་དོན་དག་ལ་རྦད་ཁོ་རང་ཨ་ནི་ང་ཚོ་ཅིག་སྤྱི་འཐུས་དོན་དག་ཅིག་ཟླ་བ་ཚེ་རིང་རྩ་ལ་དམ་འབུལ་བྱེད་མཁན་གྱི་ད་སྤྱི་འཐུས་20། ག་ཚོད་ཡོད་ཁོ་རང་ཚོ་དཔེ་མཁྲེགས་པོ་ཞེ་པོ་བྱས་ནས་བསྡད་བསྡད་ཤག་ཏོ། ད་གཞན་པ་ང་ཚོ་ཀརྨ་དགྲ་འདུལ་ལགས་ནི་ཆ་བཞག་ན་ཁོང་ཕ་ཡུལ་ཀོང་པོ་རེད་ཟེར་གི་བསྟན་འཛིན་ལུང་རྟོགས་འདྲ་བོ་ཆ་མཚོན་པ་ན་སྨར་ཁམས་པ་རེད་དོ། བསྟན་འཛིན་ལུང་རྟོགས་དང་ཅིག་བསྟན་འཛིན་ལུང་རྟོགས་འདྲ་བོ་ཆ་མཚོན་པ་ན་བསྟན་འཛིན་ལུང་རྟོགས་དང་ནི་ག་རེ་ཟེར་དེ་གཞན་པ་དེ་ཀརྨ་དགྲ་འདུལ་འདྲ་བོ་ཆ་མཚོན་ནམ་རྒྱུན་ནས་ཁོ་རང་ཚོ་ཞེ་པོ་ཅིག་ལྟ་སྟངས་ཡག་པོ་ཡོད་ཀྱི་དེ་འདྲ་ཁོ་ཚོ་དེ་འདྲ་ཞེ་པོ་དེ་འདྲ་མ་རེད་དོ། ད་དྭགས་པོ་བསོད་ནམས་ནོར་བུ་ད་ལྟ་ཟླ་བ་ཁ་ཤས་རྗེས་ལ་ད་ལས་འགན་ཚར་འགྲོ་གི་ཡོད་དུས་ད་ད་ག་རང་ལ་ཨུ་ཚུགས་ར་རྒྱབ་བྱས་ཨ་ནི་ཅིག་རྒྱུ་མཚན་འདྲ་མི་འདྲ་མང་པོ་བཤད། ཨ་ནི་ད་རྒྱུ་མཚན་གཅིག་འདི་བཤད་ཀྱི་འདུག་གོང་ས་མཆོག་ག་ས་མཛད་སྒོ་ལ་ཕེབས་རེད་ཟེར་ཞོར་ལ་ཐད་གཏོང་རྣམ་པ་ཚོ་ཡིས་ད་གོ་ཡོད་ཀྱི་རེད། དེ་འདྲའི་དྲངས་ཏེ་ད་རྒྱུ་མཚན་དེ་ཚོ་ག་པར་སླེབས་ཀྱི་འདུག་ར། གོང་ས་མཆོག་ཐད་གཏོང་ལ་ཕེབས་དང་མ་ཕེབས་ཀྱི་འདི་ཐོག་ནས་གོང་ས་མཆོག་གིས་ཁྲིམས་གཞི་རྫུན་མ་བཟོ་ཁས་ལེན་པ་དེ་ག་འདྲ་སྒྲུབ་ཀྱི་ཡོད་རེད། འདི་སྒྲུབ་ཀྱི་ཡོད། འདི་ད་ང་ཚོ་འདི་སྒྲུབ་ཀྱི་ཡོད་རེད། ད་བསམ་ཚུལ་བཏང་དགོས་ར། གལ་སྲིད་གོང་ས་མཆོག་ཐད་གཏོང་ལ་ཕེབས་ཡོད་ན་ཨ་ནི་ག་རེ་འདི་གིས་གོང་ས་མཆོག་གིས་ཁོང་ཚོ་ཚོ་ངོས་ལེན་ཡོད་པ་སྒྲུབ་ཀྱི་ཡོད་རེད། དེ་འདྲ་མ་རེད་བ། དང་པོ་ཉིད་ལ་གོང་ས་མཆོག་གིས་འདི་གནས་ཚུལ་ཆ་ཚང་མཁྱེན་གྱི་ཡོད་རེད་མཁྱེན་གྱི་ཡོད་མ་རེད། འདི་ང་ཚོ་བསམ་བཏང་དགོས་ར། གོང་ས་མཆོག་གིས་འདི་གནས་ཚུལ་ཆ་ཚང་མཁྱེན་གྱི་མེད་པ་དེ་ང་ཚོ་གསལ་པོ་རེད། ག་རེ་ཟེར་ན། ད་ལྟ་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་ཆོལ་ཁའི་སྤྱི་འཐུས་ཁོང་རྣམ་པ་ཚོས་ཀྱི་ཡིག་ཆུང་ཡིག་ད་ལྟ་ཕྱག་བྲིས་ཆ་ཚང་ཅིག་ད་ལྟའི་བར་དུ་དཀའ་རྙོག་ཆ་ཚང་གི་ཤུགས་ཡི་གེ་བཟོས་བྱས་སྐུ་སྒེར་ཡིག་ཚང་ལ་ཡང་བཏང་ཡས་ཀྱི་གྲ་སྒྲིག་ཚང་མ་བྱེད་དོ། བྱེད་དུས་ཀུན་ལ་སྐུ་སྒེར་ཡིག་ཚང་མར་ཕྱིར་ཕེབས་ལོག་འདི་བཏང་ད་ག་ཟེ་གང་ལྟར་ཡར་ལེན་བཅུག་མི་འདུག་གཅིག་དེ་རེད། ཨ་ནི་ཕྱོགས་གཞན་པ་ཅིག་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གནས་ཚུལ་འདི་འདྲ་མང་པོ་ཅིག་ཡ་གིར་ཞུས་འགྲོ་བྱེད་དུས་ཡར་འགྲོ་ཡོད་མ་རེད་ཟེར་གྱི་འདུག་དེ་འདྲ་ཡིན་དུས་གོང་ས་མཆོག་གིས་ཁྲིམས་ཞིབ་པ་རྫུན་མ་བཟོས་ན་ག་རེ་བྱེད་མ་ཚང་མ་མཁྱེན་གྱི་ཡོད་མ་རེད། མ་མཁྱེན་པ་སོང་ཙང་གོང་ས་མཆོག་གིས་དེ་ཐད་གཏོང་ལ་ཕེབས་རེད་ཟེར་དེ་དེ་ག་རེ་ཆགས་ཀྱི་ཡོད་རེད། གོང་ས་མཆོག་བེད་སྤྱོད་ལོག་པ་བཏང་གི་ཡོད་རེད་བ། འཛམ་བུ་གླིང་ལ་གནས་ཚུལ་ག་རེ་གོང་ས་མཆོག་ཕེབས་མ་ཕེབས་ཀྱི་ཐོག་ནས་གནས་ཚུལ་འདི་ཐག་གཅོད་བྱེད་ཐུབ་ཀྱི་མ་རེད་བ། ད་གོང་ས་མཆོག་གིས་དངོས་གནས་ཞལ་ནས་ཅིག་ཆེས་མཐོའི་ཁྲིམས་ཞིབ་པ་དེ་འདྲ་དེ་འདྲ་གསུངས་པ་ཡིན་ན་ང་ཚོ་ཡིན་དང་ཡིན་རོགས་ག་ཅིག་ཁས་མ་ལེན་བསྡད་འོ་ཡིན་དང་ཡིན། གོང་ས་མཆོག་ཁ་སང་ཉི་མ་སྤྱི་འཐུས་ཁོ་རང་ཚོ་ད་ལྟ་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་ཁོ་རང་ཚོ་གསུངས་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ག་རེ་གནང་པ་ཡིན་ན་ད་ག་རང་འགྲོ་ཡ་ཡིན། དེ་འགྲོ་དགོས་ཀྱི་རེད་དེ། ང་ཡིན་ན་འགྲོ་དགོས་རེད། ཚང་མ་འགྲོ་དགོས་རེད་དེ། ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཁྱེན་གྱི་མེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་ནི་མཁྱེན་གྱི་ཡོད་མ་རེད། གནས་ཚུལ་ཡར་ཞུ་ག་བཏང་གི་ཡོད་མ་རེད། ད་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་མཛད་སྒོ་ལ་ཕེབས་ཤག་ད་ཞེ་པོ་རེད། དགའ་དགོས་ཆོག་གི་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་བེད་སྤྱོད་ལོག་པ་བཏང་བ་རེད། གཅིག་འདི། གཉིས་ནི། སྤེན་པ་ཚེ་རིང་གིས་དམ་འབུལ་གྱི་གསལ་བསྒྲགས་བཏང་བའི་སྐབས་གསལ་བསྒྲགས་གཉིས་བཏང་། རྣམ་པ་ཚོ་གཟིགས་ཡོད་ཀྱི་གསལ་བསྒྲགས་གཉིས་ཡོད་རེད། གཉིས་གཉིས། དང་པོ་དེ་ལ་གོང་ས་མཆོག་ཡོད་མ་རེད། ད་གོང་ས་མཆོག་གིས་ཐད་གཏོང་བཀའ་སློབ་གནང་རྒྱུ་ཟེར་དེ་ཡོད་སྐོར་མ་རེད། གཉིས་པ་དེ་ལ་གཞི་ནས་གོང་ས་མཆོག་གིས་ཐད་གཏོང་བཀའ་སློབ་གནང་རྒྱུ་ཟེར་དེ་བཅུག་བཞག་རྒྱུ། དེ་ག་རེ་བྱེད་དགོས་ཟེར་ན་ཁོ་ཚོས་ཧ་གོ་གི་རེད། དེ་འདྲ་བྱེད་པ་ཡིན་ན་སྤྱི་ཚོགས་ནང་མང་མོས་ཀྱི་མོས་མཐུན་མེད་པའི་རྣམ་འགྱུར་ཡོང་གི་ཡོད་པ་མཁྱེན་གྱི་འདི་བཀག་ཡའི་དོན་དག་ལ་ཨ་ནི་གོང་ས་མཆོག་ཐད་གཏོང་ལ་བཀའ་སློབ་གནང་རྒྱུ་ཟེར་བཙུགས་བཞག་པ་ཅིག་རེད། ད་ང་ཚོ་འདུག་བསམ་ན་ད་སྒེར་གྱི་ཁེ་ཕན་སྒེར་གྱི་རུས་ཁོག་སྲུང་སྐྱོབ་བྱེད་ཡའི་དོན་དག་ལ་གོང་ས་མཆོག་བེད་སྤྱོད་ལོག་པ་བཏང་དགོས་ན་བཏང་། ཨ་ནི་ཆོས་བརྒྱུད་སྤྱི་འཐུས་ལ་བཀའ་བཀྱོན་བཏང་དགོས་བྱུང་ན་བཏང་། ཁམས་པ་ལ་སྡང་པོ་བྱེད་དགོས་ན་བྱེད། ཆ་ཚང་རུ་བྱེད་ཡོང་གི་འདུག་ད་འདི་ང་ཚོས་ག་འདྲའི་བསམ་བློ་བཏང་པ་ཡིན་ན་རྒྱ་ཆེ་མང་ཚོགས་དངོས་གནས་ཅིག་ཤེས་དགོས་ཡས་དང་། གནས་ཚུལ་ཤེས་པའི་ཐོབ་ཐང་ཡོད་ཡོད་རེད་ལ་ཤེས་དགོས་ཡས་དང་སྐད་རྒྱབ་དགོས་ཡས་དང་། ང་ཚོས་ད་ལྟ་བར་དུ་བྱེད་བསྡད་དེ་ད་ག་རང་རེད་མ་གཏོགས་དེ་འདྲ་ཞིག་མ་བྱས་པ་ན་ང་ཚོའི་སྤྱི་ཚོགས་ག་པར་ཆགས་འགྲོ་ས་རེད་བ། དེ་དགོངས་པ་བཞེས་དགོས་ཡས་དེ། ད་ངས་ད་ལྟ་འདི་རིང་པོ་འགྲོ་ཆགས་དགོངས་སེལ་ཞུས་ན་གནས་ཚུལ་གལ་ཆེན་པོ་ཆགས་ཀྱི་ཡོད་དེ་དེ་མ་ཞུ་ཀ་མེད་འདྲ་ཆགས་སོང་། ལགས་སོ། དེ་ཚོ་ལོ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་དྲི་བ་གཞན་པ་དེ་ད་ད་ལྟ་ཨ་ནི་ད་བསོད་ནམས་ལགས་ལ་ཕུལ་ཡ་ཡིན། དྲི་བ་དེ་འདི་ཡིན། ད་ཉེ་ཆར་ཟླ་བ་ཁ་ཤས་སྔོན་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་ནོར་ཝེ་རླུང་འཕྲིན་ཁང་ལ་ཕེབས་ནས་ཨ་ནི་རྒྱ་ཆེ་མང་ཚོགས་ཀྱི་འགན་འཁུར་དགོས་རེད་ཅེས་བྱས་ནས་གསུངས་ཡོད་རེད། སྐབས་དེ་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་ད་བཅའ་ཁྲིམས་འདི་སྦོ་ལུག་རེད། ད་དབྱིན་ཇི་སྐད་ལ་མ་ན་ཀོན་སི་ཊི་ཊུ་ཤན་བྷི་རེག་ཌའུན་དང་ཨ་ནི་ཀོན་སི་ཊི་ཊུ་ཤན་ཁ་རའི་སིས་ལ་འདུག་ཅིག་དབྱིན་ཇིའི་ཚིག་མ་འདྲ་གཉིས་གསུངས་ཡོད་རེད། དེ་བྱེད་དུས་ཨ་ནི་ད་ད་ལྟའི་ཆ་ལ་ཡ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐབས་དེ་དུས་གསུངས་བཞག་པའི་གི་རྒྱ་ཆེ་མང་ཚོགས་ཀྱི་འགན་འཁུར་དགོས་རེད་བྱས་ནས་གསུངས་བཞག་པ་དེ་ད་ད་ལྟའི་ཆ་ལ་ཡ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ནོར་ཝེ་རླུང་འཕྲིན་ཁང་ལ་སླར་ཡང་ཕེབས་བྱས་ནས་ཨ་ནི་རྒྱ་ཆེ་མང་ཚོགས་ཀྱི་འགན་འཁུར་ལུགས་ད་འཁུར་ལུགས་འཁུར་སྟངས་དེ་ཅིག་འགྲིག་གི་ཡོད་དང་མེད་དེ་འདྲའི་སྐོར་ལ་ཡ་ཅིག་གསུང་དགོས་ཀྱི་རེད་གསུང་དགོས་མ་རེད་བས། གང་བྱས་ནས་ཞུས་པ་ཡིན་ན་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་དེ་རྗེས་ཡག་ཅིག་སླེབས་ནས་ཨ་ནི་ད་ལྟའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡོད་མ་རེད། ད་དེ་ན་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་སྒྲིག་འཛུགས་ཀྱི་ལྷན་ཁང་བདུན་ལ་བཀའ་བློན་ཡོད་མ་རེད། དེ་འདྲའི་གི་ད་འགལ་ཟླ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ནོར་ཝེ་རླུང་འཕྲིན་ཁང་ལ་ཡང་བསྐྱར་ཕེབས་ནས་ཨ་ནི་གཅིག་གི་སྔས་མ་གསུངས་བཞག་མ་དེ་རྗེས་ཀྱི་མཇུག་སྡོམ་གྱི་གཅིག་གི་ལམ་ཁ་ག་བ་ལ་ཕེབས་དགོས་ཡོད་ན་རྒྱ་ཆེ་མང་ཚོགས་དེ་ཨ་ནི་གསུང་དགོས་ཡ་དེ་འདྲ་དུས་ཚོད་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་ཨ་ནི་དེ་ག་ལ་བསམ་ཚུལ་ག་རེ་ཞུ་ཡ་ཡིན། ཡིན་ད་ཡིན། དེ་ཚོ་སླེབས་ཡོད་པ་རེད། སླེབས་ཡོད་པ་མ་ཟད་ད་ལྟ་ཡོད་ཁུལ་ཡོད་རེད། ད་ངས་གཅིག་གཉིས་ཟམ་གདོང་རིན་པོ་ཆེ་འདི་གསུང་ཡ་གི་ལས་འགན་ཡོད་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན་ཟམ་གདོང་རིན་པོ་ཆེ་གི་དེ་འདྲ་བཀའ་གནང་ནས་ད་ནི་བོད་པའི་སྤྱི་ཚོགས་འཁྲུགས་ནས་སྤྱི་འཐུས་མང་པོ་ཞིག་ཅིག་བསམ་བློ་འགྱུར་བ་ཕྱིན་ནས་ད་ནི་དཀའ་ངལ་འཕྲད་ཡོད་རེད་བ། དཀའ་ངལ་འཕྲད་དགོས་ཡ་གཙོ་བོ་ག་པར་འཕྲད་ཀྱི་ཡོད་རེད་ན་ཟམ་གདོང་རིན་པོ་ཆེ་གི་ནོར་ཝེ་རླུང་འཕྲིན་ཁང་ལ་དེ་འདྲ་སྐད་ཆ་བཤད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་གི་ད་ལྟ་དཀའ་ངལ་འཕྲད་པ་འདི་ད་དངོས་གནས་དྲང་གནས་ཟམ་གདོང་རིན་པོ་ཆེ་དངོས་སུ་ཕེབས་དགོས་རེད། ད་སྔོན་མ་ཡིན་པ་ཡིན་ན་ཁྲིམས་ཞིབ་ཁང་གཅིག་པོ་མ་གཞི་དཀའ་ངལ་འཕྲད་ཡོད་མ་རེད། ད་ལྟ་ཡིན་པ་ཡིན་ན་དཔེ་དེ་མང་གཙོ་ཀ་བ་300་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཐ་ན་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་འདྲ་བོ་ཡིན་པ་ཡིན་ནའང་ཁྲིམས་ཐོག་བར་བརྒལ་ཚོགས་གཙོ་ཆགས་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན། སྤྱི་འཐུས་ཚོགས་གཞོན་གྱི་ས་ཡིག་བརྒྱབ་ཡོད་མ་རེད། ཁོ་བར་བརྒལ་ཚོགས་གཙོ་དེའི་སྐབས་སུ་ལ། ས་ཡིག་མ་བརྒྱབ་པ་ཡིན་ན་དེ་ནི་ཁོ་དཔེ་དེ་ཁྲིམས་འགལ་རེད། དེ་མ་ཟད་ཁོ་རང་གི་ཁྲིམས་དཔོན་རྫུན་མ་འདི་ནི་དམ་འབུལ་ཞུས་ཡོད་རེད། དེ་ཡང་ཁྲིམས་འགལ་རེད་བ། ད་ཚང་མ་དཀའ་ངལ་འཕྲད་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་དེ་ནི་རྒྱལ་ཆེན་རྒྱལ་གྱི་ཟམ་གདོང་རིན་པོ་ཆེ་ཕེབས་ནས་ད་མི་མང་ལ་ཡང་བསྐྱར་སློབ་སྟོན་རྒྱག་དགོས་དེ་གལ་ཆེན་པོ་ཞིག་ཡོད་ཀྱི་རེད། ལྷག་པར་དུ་ཟམ་གདོང་རིན་པོ་ཆེ་ཁོ་རང་གི་ནོར་བུའི་ནོར་འཁྲུལ་སྐོར་ལ་བཀའ་མོལ་གནང་བཞིན་པ་ནང་ལོགས་ནས་ཀྱི་ནང་འགལ་ཁག་ཅིག་ཡོད་རེད། ད་ཁོ་རང་ངོ་མ་བཀའ་མོལ་གནང་ཡ་དང་གཞུག་ལ་ཁོ་རང་བཀའ་མོལ་གནང་ཡ་གཉིས་ཀ་མཐུན་མི་ཐུབ་པ་དང་། འོ་དེ་འདྲ་གི་ད་དོགས་པ་དང་ཉམས་ཐོག་མང་པོ་ཞིག་ཅིག་ཡོད་རེད། ད་དེ་ཚང་མ་མི་མང་ལ་ངེས་པར་དུ་ད་གསལ་བཤད་བྱེད་དགོས་དེ་གལ་ཆེན་པོ་ཞིག་ཡོད་ཀྱི་རེད། རབ་བྱུང་ན་ཟམ་གདོང་རིན་པོ་ཆེ་ཉམས་པ་སླར་གསོའི་ལས་རིམ་སྒང་ལ་ཕེབས་ནས་ང་དང་མཉམ་པོ་དྲི་བ་ཞིག་རེད། ངས་ཁོ་ལ་དྲི་བ་གཏོང་ན་འགྲིག་གི་འདུག་ཟམ་གདོང་རིན་པོ་ཆེ་གིས། འོ་དེ་འདྲ་གི་ད་ཕལ་ཆེར་ཡོང་རྒྱུ་མ་རེད། ཡིན་ནའང་ཕེབས་པ་ཡིན་ན་ང་ཡིན་ན་དགའ་བསུ་བྱེད་གི་ཡོད་ཅེས་བསྟན། དཔེར་ན་ཟམ་གདོང་རིན་པོ་ཆེ་གི་ནང་དོན་དང་དེ་ཚང་མ་སྒང་ནས་གི་ད། ཁོ་རང་གི་ཁྲིམས་ཀྱི་དངོས་གཞི་ལ་འགྲེལ་བཤད་བརྒྱབ་ནས་ཡོང་གི་ཡོད་རེད། ཟབ་མོ་དོན་ལ་འགྲེལ་བཤད་བརྒྱབ་ནས་འདུག་གི། དེ་ལག་ལེན་ག་འདྲ་ཞིག་བསྟར་དགོས་ཀྱི་འདུག་འགྲེལ་བཤད་བརྒྱབ་ནས་ཡོང་འདུག་གི། ལག་ལེན་བསྟར་སྟངས་དེ་དཔེ་དེ་ཡག་པོ་ཆགས་མི་འདུག་ཟེར་གི་འདུག་ཁྲིམས་དང་ལྡན་པ་དང་ཆ་མེད་པ་གསལ་བོ་གསལ་ཆོག་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། དེ་ཁྲིམས་ཞིབ་ཁང་གི་སྤྱི་འཐུས་ལ་མར་བཀོད་ཁྱབ་བཏང་ནས་བཀའ་ཁྱབ་བཏང་ནས་གི་དཔེ་དེ་དག་སེལ་བྱ་བའི་གོ་སྐབས་ཁྱོན་ནས་སྤྲད་མི་འདུག་རྒྱུ་མཚན་དེ་ལ་བརྟེན་ནས་ཐེངས་དང་པོ་ནས་གི་དཔེ་དེ་ཁོ་རང་ཚོ་ཁྲིམས་འགལ་གྱི་ཟབ་མོ་དོན་བཟོས་ནས་ལག་ལེན་བསྟར་དུས་ཡང་ཁོ་རང་ཚོས་བཟོས་པའི་ཁྲིམས་ལ་ཁོ་རང་ཁྲིམས་ཞིབ་པ་ཁོ་རང་ཚོ་འགལ་བསྡད་ཡོད་རེད། དཔེར་ན་ངས་འདི་བདེན་དཔང་ནས་གི་འགྲོ་དགོས་འདིར་བ་འདི་ངས་ཟམ་གདོང་རིན་པོ་ཆེ་གསུངས། ད་དེ་ལ་ཡ་དེ་ཅིག་བྱེད་དགོས་རེད། ཨ་ནི་ཁྲིམས་གཅོད་བྱེད་མཁན་དང་ཁ་མཆུ་ཁ་གཅིག་པ་ཆགས་ནས་འདུག་དེ་ཁྲིམས་གཅོད་བྱེད་མཁན་དང་ཁ་མཆུ་ཁ་གཏད་བྱེད་པ་དེ་གཅིག་པ་ཆགས་པ་ཡིན་ནའི་དེ་ཁྱད་པར་གང་ཡང་ཡོད་མ་རེད། ཁྲིམས་གཅོད་བྱེད་མཁན་གྱིས་རང་འགུལ་གྱི་ཐོག་ནས་ངོས་བཞེས་གནང་རྗེས་ཁྲིམས་གཅོད་བཅད་པ་ཡིན་ན། གང་ལ་ཁྲིམས་བཅད་ས་དེ་ལ་ཡ། དག་སེལ་བྱེད་ཡ་གོ་སྐབས་མ་སྤྲད་པ་ཡིན་ན་དེ་ཆགས་འགྲོ་གི་རེད་པ། དག་སེལ་བྱེད་ཡ་གོ་སྐབས་སྤྲད་ནས་དག་སེལ་བྱེད་ཡ་ཡོད་པ་ཡིན། ཡིན་ཙང་དེ་ལ། དག་སེལ་བྱེད་ཡ་གོ་སྐབས་སྤྲད་དགོས་གསུང་གི་འདུག་ཟམ་གདོང་རིན་པོ་ཆེ། ཁྲིམས་གཏོང་མཁན་ཁྲིམས་རྩོད་པ་རེད། ཁ་མཆུ་འདྲ་བོ་བཙུགས་མཁན་ཁྲིམས་རྩོད་པ་ཆགས་བསྡད་ཡོད་རེད་པ། ཡིན་གཅིག་མིན་གཅིག་ལ་དག་སེལ་བྱེད་ཡ་གོ་སྐབས་མ་སྤྲད་པ་ཡིན་ན། ཟབ་མོ་དོན་གྱི་ནང་དོན་ལྡན་གྱི་ཡོད་མ་རེད། ཟབ་མོ་དོན་ཡིན་པ་ཡིན་ནའང་ཁོ་རང་ཡིན་གཅིག་མིན་གཉིས་ཁྲིམས་དཔོན་གྱི་ཁྲོད་ལ་ཁ་མཆུ་བཙུགས་པ་ཡིན་ན། དེ་ཁྲིམས་དཔོན་ཁོ་རང་ཡིན་ཟེར་གྱི་རེད་པ། ཁོ་ནི་བསྟན་འཛིན་བློ་སྟོབས་གསུངས་པ་ནང་བཞིན་དུ། ཁོ་རང་བདེན་པ་ཡིན་ཟེར་གྱི་ཡོད་རེད། ཁོ་རང་བདེན་པ་ཡིན་ཟེར་པ་ཡིན་ན་དེ་ནི་ཁྲིམས་དཔོན་སྐད་ཆ་བཤད་པ་ཚང་མ་བོ་བདེན་པ་ཆགས་སོང་པ་ཡིན་ན་ཁྲིམས་དཔོན་ཁྲིམས་སྒང་ལ་སླེབས་ས་རེད། ཁྲིམས་དཔོན་རྒྱལ་པོ་ཆགས་ས་རེད། གང་ག་རེ་ཟེར་པ་ཡིན་ན་ཁྲིམས་དཔོན་ག་རེ་བྱས་པ་ཡིན་ན་ཚང་མ་བོ་ཁྲིམས་ཆགས་བསྡད་ཡོད་རེད། ཁྲིམས་ནང་ལ་གི་བདེན་གི་མི་བདེན་གི་དེ་ནི་ཐག་བཅད་ཚང་མ་མཐའ་མ་དེ་ཁོ་རང་ཚོ་ཐག་བཅད་ཀྱི་ཡོད་རེད་པ། དེ་ནི་ཁོ་རང་ཚོ་མི་གཞན་པ་ལ་སྐྱོན་ཅིག་བཙུགས་ནས་དེ་ནི་དག་སེལ་བྱ་ཡ་གོ་སྐབས་མ་སྤྲད་པ་ཡིན་ན་དེ་ནི་ཁོ་རང་ཚོ་རྒྱལ་པོ་ཆགས་ཚར་རེད། ཁོ་རང་ཚོས་དག་སེལ་བྱ་ཡ་གོ་སྐབས་སྤྲད་མི་འདུག་ཟམ་གདོང་རིན་པོ་ཆེ་གིས་སྤྲད་ཡོད་ཀྱི་རེད་འདྲ་བོ་གསུང་གི་འདུག་ཡིན་ནའང་སྤྲད་ཡོད་མ་རེད། སྤྲད་མེད་པ་དེ་པད་མ་འབྱུང་གནས་གསུང་གི་རེད། ནང་གསེས་གཉིས་རེད། དང་པོ་དེ་ལ་ཡ་ཚོགས་ཆུང་བཙུགས་མི་དགོས་ཐོག་ནས་འཕོ་འགྱུར་གནང་ཡ་ཞིག་དང་། གཉིས་པ་དེ་ལ་ཡ་ཚོགས་ཆུང་། རེད། དེ་ཡིན་ན་ཡང་54ནང་ནས། དེ་ད་ལྟ་ངས་དེ་ཟམ་གདོང་རིན་པོ་ཆེ་གིས་དག་སེལ་བྱ་ཡ་གོ་སྐབས་སྤྲད་ཡོད་རེད་ཟེར་གྱི་ཡིན་ནའང་པད་མ་འབྱུང་གནས་ཀྱིས་རྩ་བ་ཉིད་ནས་ཀྱི་སྤྲད་མེད་གསུང་གི་འདུག་སྤྲད་མེད་པ་དེ་གསལ་བོ་རྩ་ཆོད། ཐེངས་དང་པོ་གོང་ན་ཟླ་བ་8པ་གི་ཚེས་པ་21ཉིན་ཀ་བཀའ་ཁྱབ་བཏང་ཡོད་རེད། དེ་ཙམ་ཞིག་མ་ཟད་ཟླ་བ་8པ་གི་ཚེས་པ་21དེ་ཡང་གཟའ་པ་སངས་རེད། ཟླ་བ་དེ་ནས་ཟླ་བ་9པ་གི་ཚེས་པ་4གི་ཉིན་ཀ་ཡང་བསྐྱར་བཀའ་ཁྱབ་དེ་ངོས་ལེན་བྱེད་དགོས་ཟེར་ནས་ཀྱི་ཡང་བསྐྱར་བཀའ་ཁྱབ་བཏང་ཡོད། དེ་ཡང་གཟའ་སྤེན་པ་འཁེལ་བསྡད་ཡོད། ཟླ་བ་9པ་གི་ཚེས་པ་4། དེ་ནས་ཟླ་བ་9པ་གི་ཚེས་པ་25ཉིན་ཀ་ཡང་བསྐྱར་བཀའ་ཁྱབ་བཏང་ཡོད། ད་ཐ་མ་གི་ད་ཉེས་ཆད་བཏང་ཡོད། ཉེས་ཆད་བཏང་ནས་ཀྱི་ཡང་གཟའ་པ་སངས་རེད། དེ་འདྲ་གི་ཆུ་ཚོད་300དེ་གཟའ་པ་སངས་འཁེལ་ཡོད་རེད། གཟའ་པ་སངས་འཁེལ་དགོས་པའི་རྒྱུ་མཚན་ག་རེ་ཟེར་བ་ཡིན་ན། སྤྱི་འཐུས་ལྷན་ཚོགས་ལ་གང་བརྩིས་ནས་ཀྱི་ཆུ་ཚོད་བགོས་ནས་ཀྱི་གྲོས་བསྡུར་བྱ་ཡ་ལ་ཁ་ཐུག་ཁ་ཐུག་གི་མགྱོགས་པོ་ལས་རྒྱག་མི་ཐུབ་ཡ་ཆེད་དུ་ཆུ་ཚོད་འགོར་འགྱངས་བྱ་ཡ་ཆེད་དུ་ཁོ་རང་ཚོ་དེ་འདྲ་བྱས་ནས་ཀྱི་ད་ལས་གཞི་དེ་འདྲ་བསྒྲིགས་བཞག་དེ་འདྲ་ཡིན་པ་རྒྱུ་མཚན་ལ་བརྟེན་ནས་ཀྱི་ད། ཁོ་ཚོས་བཟོས་པ་གི་ཁྲིམས་ལ་ཁོ་ཚོ་རྩ་བ་ཡིན་ན་འགལ་འདུག་རྒྱུ་མཚན་དེ་ལ་བརྟེན་ནས་ཀྱི་ཟམ་གདོང་རིན་པོ་ཆེ་ད་ཕེབས་ནས་ཀྱི་མི་མང་ལ་ཡིན་གཅིག་མིན་གཉིས་གསལ་བཤད་རྒྱག་དགོས་འདུག་གསལ་བཤད་ག་རེ་རྒྱག་དགོས་ཟེར་བ་ཡིན་ན། ཁོ་ཡིན་གཅིག་མིན་གཉིས་ཀྱི་ད་ལྟ་དེ་ཁྲིམས་ཞིབ་པ་དེ་ཚོས་ཟབ་མོ་དེ་ལག་ལེན་བསྟར་སྟངས་དེ་འགྲིག་མེད་པ་དེ། མི་མང་ལ་ཡིན་གཅིག་མིན་གཉིས་གསལ་བཤད་དགོས་པ་དང་། མ་འོངས་པ་ད་ཟབ་མོ་དེ་ལག་ལེན་ག་འདྲ་ག་འདྲ་བསྟར་དགོས་མིན། དེ་ནས་སྤྱི་འཐུས་གྲོས་ཚོགས་ག་འདྲ་ག་འདྲ་ཚུགས་ཐུབ་དགོས་མིན། དེ་ཚོ་སྐོར་ལ་ཡིན་གཅིག་མིན་གཉིས་ལམ་སྟོན་མཛད་དགོས་དེ་དཔེ་གལ་ཆེན་པོ་རེད། རྒྱུ་མཚན་གང་ཡིན་ཟེར་ན། ཁོ་རང་ཕེབས་པའི་རྒྱུ་མཚན་ལ་དེ་ནི་ཀྱི་ད་ལྟ་ད་རྙོག་དྲ་ཞེ་པོ་ཅིག་ལྷག་བསྡད་ཡོད་རེད་བ། ད་ལྟ་རྙོག་དྲ་སངས་དགོས་པ་ཡིན་ནའང་ཟམ་གདོང་རིན་པོ་ཆེ་ལ་འགན་དེ་100ཡོད་རེད། ཡིན་ནའང་ཁོ་རང་ད་ལྟ་སྦས་ཏེ་ཀྱི་འདྲ་ཡོང་གི་མི་འདུག་ཕེབས་ཀྱི་མི་འདུག་འོ་དེ་འདྲ་ཞིག་རེད་ཤག་ཨ་ནི་ཐང་བསོད་ནམས་ལགས་ཐུགས་རྗེ་ཆེ་ཞུ་ཡ་ཡོད་རེད། ད་ལྟ་རྒྱ་ཆེན་མང་ཚོགས་ནང་ལ་འདིའི་སྐོར་ལ་བསམ་ཚུལ་ཞེ་པོ་འདུག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་འོས་བསྡུ་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་མ་ཚང་གི་ཉི་མ་གཉིས་ལ་ཕེབས་བྱས་ནས་ནོར་བུ་གླིང་སྒྲུང་སྒང་ལ་ཕེབས་ནས། ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་སྦོ་ལུག་པ་རེད། ཨ་ནི་དུ་ཞིག་གསུངས་ནས་ད་ཞེ་པོ་ཅིག་གསུངས། དེ་བྱས་པ་ལ་བརྟེན་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་ཨ་ནི་མར་རིམ་བཞིན་དུ་ཨ་ནི་རྒྱུན་ལས་ཚང་མ་དགོངས་པ་ཞུས་ནས་ད་ལྟའི་ཆ་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་བྱུང་མ་མྱོང་བའི་གི་བྱུང་བ་ད་དུས་རྙོག་དྲ་ཆགས་བསྡད་པ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་དེ་ལས་འཕྲོས་ནས་དེ་ལ་བྱུང་སོང་བྱས་ནས་ད་མང་ཚོགས་ནས་བཤད་མཁན་མང་པོ་ཞིག་འདུག་དེ་ཡིན་དུས་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སླར་ཡང་ནོར་ཝེ་རླུང་འཕྲིན་ཁང་ལ་ཕེབས་ནས་ཨ་ནི་དེ་སྐོར་ལ་ཡ་ད་སྔས་མ་བཀའ་སློབ་ལམ་སྟོན་གསུངས་བཞག་པ་དེ་འགྲིག་ཡོད་དང་འགྲིག་མེད་ཀྱི་ཐོག་ནས་ཡང་ད་མང་པོ་ཅིག་གིས་གསུངས་བསྡད་ཡོད་འདུག་དེ་ཡིན་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཡ་ཨ་ནི་འབོད་སྐུལ་དེ་དང་སྦྲགས་བྱས་ནས་ནོར་ཝེ་རླུང་འཕྲིན་ཁང་ལ་ཕེབས་བྱས་ནས་ཨ་ནི་ད་ལྟ་བཙན་བྱོལ་བོད་མིའི་ནང་ལོགས་རྙོག་དྲ་ཡོད་བསྡད་པ་ཚང་མ་ཨ་ནི་འགལ་ཟླ་དེ་སེལ་ཐུབ་པའི་ད་འདི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ལམ་སྟོན་ཅིག་གནང་གི་རེད་ཅེས་ཟེར་ནས་བཤད་མཁན་དེ་འདྲ་འདུག་དེ་དེ་རིང་གསལ་བཤད་ཚུལ་དེ་ཡིན། ད་ད་ལྟ་ཡང་བསྐྱར་ཨ་ནི་དྲི་བ་ཕུལ་ཡ་གཅིག་ལ་ཡ། ཁ་སང་ཉེ་ཆར་ང་ཚོ་ཨ་ནི་མི་གཅིག་དབང་འཛིན་གྱི་ཟེར་བ་གི་ང་ཚོ་རྩོམ་གཅིག་སླེབས་པ་རེད། རྩོམ་དེ་སླེབས་ཚར་བའི་གཞུག་གུ་ལ་ང་ཚོ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨ་ནི་ཡི་གེ་ཞིག་གཏོང་གནང་བ་རེད། དེ་ཡིན་དུས་དེ་འདྲ་ལ་བལྟས་ཡོང་དུས་མི་དེ་ཚོ་ག་རེ་བྱས་ནས་ག་རེ་གསུང་གི་འདུག་ཟེར་ནས་ཞུས་པ་ཡིན་ན། ཨ་ནི་སྤེན་པ་ཚེ་རིང་ཨ་ནི་སྲིད་སྐྱོང་མ་སླེབས་སྔོན་ལ་ཡ་ཨ་ནི་གཅིག་གི་ཆེས་མཐོའི་ཁྲིམས་ཞིབ་ཁང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་རྙོག་དྲ་ཆགས་བསྡད་པའི་སྐབས་སུ་ལ་ཡ། ཨ་ནི་སྤེན་པ་ཚེ་རིང་གི་སྐབས་དེ་དུས་ལ་ཡ་ཨ་ནི་ཁོང་གིས་ཡ་བཀའ་སློབ་ལམ་སྟོན་གསུང་བཤད་གནང་ནས་འགྲིག་པ་བྱེད་ཡ་ཡོད་རེད། སྐབས་དེ་དུས་ཀྱི་ཨ་ནི་སྲིད་སྐྱོང་གི་སྐབས་དེ་དུས་ཀྱི་སྲིད་སྐྱོང་སྐད་ཆ་བཤད་ན་བཤད་ཡ་ཡོད་རེད་དེ་བཤད་མ་སོང་མ་གཏོགས་བྱེད་ཡ་ཡོད་རེད་མདོག་མདོག་བྱས་ནས་གསུངས་ཡོད་རེད། ད་ད་ལྟ་ཁོ་རང་གི་ཨ་ནི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ད་ཆགས་ནས་ཟླ་བ་ཨ་ནི་གཉིས་ལྷག་ཙམ་འགྲོ་བཞིན་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་འགལ་ཅན་གྱི་ཁྲིམས་དཔོན་དེ་བཞིན་ཡར་སླེབས་ནས་ཟླ་བ་གཉིས་དང་ཉི་མ་45་ཙམ་འགྲོ་བཞིན་ཡོད་རེད། ཡིན་པ་ཡིན་ནའི་གང་གལ་ཆེ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གང་གལ་ཆེ་མ་གསུང་བ་བྱས་ནས་མི་གཅིག་དབང་འཛིན་གྱི་ཁྲིམས་འཛིན་ལམ་ལུགས་དེ་ཁོ་རང་གིས་གསུང་ཡག་གི་ཨ་ནི་འཆར་གཞི་ཡོད་རེད་དང་ཡོད་མ་རེད་པས། གང་ཡིན་ཟེར་ན། ད་ལྟའི་ཨ་ནི་དམངས་གཙོ་ཀ་བ་གསུམ་དེ་ཡོད་མ་རེད། སྔོན་རྩིས་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་ལ་ཡ་དེ་འདྲའི་མ་བཀའ་འཁྲོལ་ཞུ་དགོས་པ་དེ་བོད་མི་མང་སྤྱི་འཐུས་རྒྱུན་ལས་ལ་ཞུ་དགོས་པ་རེད། བོད་མི་མང་སྤྱི་འཐུས་རྒྱུན་ལས་ཁོ་རང་ཡོད་མ་རེད། དེ་མེད་དུས་ལས་ཨ་ནི་འཛིན་སྐྱོང་བཀའ་ཤག་ལ་ལས་དོན་བྱེད་ཕྱོགས་ལ་ཡ་ཨ་ནི་ལམ་ཁ་འདྲ་པོ་རང་འགག་བསྡད་ཡོད་རེད། དེ་ཡིན་དུས་དེ་སྐོར་ལ་ཡ་ཨ་ནི་གཅིག་གི་སྔོན་ལ་ཡ་བསྟན་འཛིན་ལུང་རྟོགས་ལགས་གཅིག་གསུང་རོགས་གནང་ཞུ་གི་ཡོད། རེད། ད་བློ་བཟང་ལགས་ཀྱིས་ད་ལྟ་དྲི་བ་དེ་གལ་ཆེན་པོ་རེད་བཏང་སོང་། དེའི་ཐོག་ལ་ཁ་སང་ཉེ་ཆར་ཉི་མ་ཁ་ཤས་སྔོན་ལ་ང་རང་གི་ངོས་ནས་ད་སོ་སོའི་འཇོན་ཚོད་དཔག་ཚོད་ང་ལ་ཡོད་པ་དེ་ང་ལ་ངོ་དེབ་ཡག་པོ་ཞིག་ཡོད་རེད། ངའི་ངོ་དེབ་དེ་ཁྱབ་ཆེན་པོ་ཞིག་ཡོད། ངས་དེའི་སྒང་ལ་བོད་ཀྱི་བང་ཆེན་སྲུང་སྐྱོབ་བྱེད། དམངས་གཙོ་སྲུང་སྐྱོབ་བྱེད་ཟེར་ཅིག་ད་ལྟ་པར་སྦྱར་ཡིག་འདྲ་བོ་དེ་འདྲ་བཟོས་ཡོད་རེད་བ། དེ་འདྲ་ངས་ག་ལ་གང་འཚམ་ཁྱབ་བསྒྲགས་བྱས་བཞག་ཡོད། འོ་འདི་རྒྱུ་མཚན་ག་རེ་རེད་ཞུས་པ་ན། ད་འདི་དངོས་གནས་ཉེན་ཁ་ཆེན་པོ་ཆགས་ཡོད་རེད། ག་ཚོད་བང་ཆེན་གྱི་མི་གཅིག་དབང་འཛིན་བྲིས་བཞག་པ་མ་གཏོགས། བང་ཆེན་གྱི་རྩོམ་ཡིག་ལ་རྣམ་པ་ཚོ་མར་གཟིགས་པ་ཡིན་ན་མང་པོ་ཞིག་ག་རེ་ཟེར་ན་ཚོད་དཔག་རེད། ཚོད་དཔག་ཟེར་བ་འདི་འདྲ་ཡོང་སྲིད་པ་རེད། ཡོང་སྲིད་པ་གསུངས་བསྡད་ཡོད། དེའི་ཆོག་གི་ཡོད་རེད། ད་ཚོད་དཔག་རེད་ལ་མ་གཏོགས་སྤེན་པ་ཚེ་རིང་འདི་འདྲ་བྱེད་ཀྱི་འདུག་ལབ་ཀྱི་ཡོད་མ་རེད། འདི་བྱེད་པ་ཡིན་ན་འདི་ཆགས་ཡ་ཉེན་ཁ་ཡོད་རེད། འདི་ཤེས་དགོས་རེད། ད་དོན་དག་རྡོག་རྡོག་ག་པར་ཆགས་ཡོད་ཟེར་ན། དཔེར་ན་སྤེན་པ་ཚེ་རིང་གིས་ཁ་སང་ཉེ་ཆར་སྐད་ཆ་ཅིག་ག་རེ་བཤད་ཡོད་ཟེར་ན། བཀའ་བློན་མེད་པ་ཡིན་ན་ངས་འཐུས་ཤོར་བཏང་གི་མ་རེད། སྐད་ཆ་ཅིག་བཤད་ཡོད་རེད། འཐུས་ཤོར་བཏང་གི་མ་རེད། ཡིན་པ་ཡིན་ན་ང་མི་གཅིག་གིས་གྲུབ་འབྲས་ག་ཡེ་ཐོན་གི་མ་རེད་ད་ཟེར། སྐད་ཆ་དེ་ཆུང་ཆུང་མ་རེད། དེ་ཚིག་ཐུང་ཐུང་ཡིན་ན་སྐད་ཆ་ཆེན་པོ་རེད། དེ་གོ་རྒྱུ་གཉིས་བཏང་དགོས་རེད། སྤྱིར་ག་རེ་ལབ་པ་ཟེར་ན། བཀའ་བློན་མེད་ན་ངས་འཐུས་ཤོར་བཏང་གི་མ་རེད་ཟེར་དུས་སྐབས་ལ་བཀའ་བློན་དགོས་ཡ་མེད་དུས་ང་རང་གཅིག་པུ་བྱེད་ཀྱི་ཡིན་ཟེར་གི་རེད། འདི་ཟེར་གི་རེད། བཀའ་བློན་ཡོད་པ་ཡིན་ན་བཀའ་བློན་ལ་མཉམ་འདུས་ཀྱི་ལས་ཀ་བྱེད་དགོས་རེད། མཉམ་འདུས་ལས་ཀ་བྱེད་དགོས་དུས་བདུན་ཕྲག་ལ་ཐེངས་མ་གཉིས། ཐེངས་མ་ཉུང་མཐར་གཉིས་གཉིས་ཚོགས་འདུ་ཚོགས་དགོས་རེད། ཚོགས་འདུ་ཚོགས་དགོས་ཐག་གཅོད་བྱེད་དགོས་ཀྱི་ཡོད་དུས། ཁོ་ལ་རང་བཞིན་ཁོ་ལ་དཀའ་ངལ་འཕྲད་དེ་གོ། སྤེན་པ་ཚེ་རིང་གིས་མི་གཅིག་གིས་དབང་སྒྱུར་བྱེད་ཐག་དཀའ་ངལ་གཅིག་འཕྲད་གཅིག་དེ། ད་གཉིས་ནས་སྤེན་པ་ཚེ་རིང་ཁོ་རང་ཡར་སླེབས་པ་ནས་བཟུང་སྟེ། ད་ང་རྣམ་པ་ཚོ་མཁྱེན་གྱི་ཡོད་རེད། སྤྱི་འཐུས་རྣམ་པ་ཚོས་ཀྱི་དམ་འབུལ་བྱེད་པའི་མཛད་སྒོ་དེ། སྤྱི་འཐུས་ག་ཚོད་སྤྱི་འཐུས་ལྷན་ཚོགས་ཁང་ནང་ཚོགས་དུས་སྐབས་སུ། ནམ་རྒྱུན་ན་ང་ཚོ་ཐད་གཏོང་ལྟ་ཡའི་གོ་སྐབས་ཅིག་ཡོད་པ་ཅིག་རེད་བ། ད་ལོ་ང་ཚོ་ཐད་གཏོང་ལྟ་ཡའི་གོ་སྐབས་དེ་བྱུང་ཡོད་མ་རེད། ལའིབ་ད་མ་བྱུང་དུས་སྐབས་ལ་སྐད་ཆ་བཤད་གོ་དུས་སྐབས་ལ། ཚོགས་དྲུང་ལས་ཁུངས་ནང་ད་ལྟ་བོད་ཀྱི་སྒྲ་བརྙན་ཚན་པ་པར་རྒྱག་མཁན་ཁོ་རང་ཚོ་ཡི་མི་སླེབས་ཡོད་ན་པར་རྒྱབ་མི་འདུག་བ། ད་ཡར་དྲི་ག་འགྲོ་དུས་སྐབས་ལ་ང་ཚོ་ད་དེ་ཚོ་ཕྱི་དྲིལ་དྲུང་ཆེ་གི་བྱེད་དུས་སྐབས་ཕྱི་དྲིལ་དྲུང་ཆེ་ལ་རྩིབ་དུས་སྐབས་ལ། ཕྱི་དྲིལ་དྲུང་ཆེ་ག་ལ་ཟེར་སྒང་ནས་མར་མ་རྒྱབ་ལབ་ཀྱི་འདུག་ཟེར་ནས་ཁོས་སྐད་ཆ་འདི་བཤད་འདུག་བ། སྒང་ནས་མར་མ་རྒྱབ། ད་ཕྱི་དྲིལ་དྲུང་ཆེའི་སྒང་ལ་མི་སུ་ཡོད་ལབ་ན་དངོས་གནས་བྱས་ན་ཕྱི་དྲིལ་བཀའ་བློན་རེད། ད་བཀའ་བློན་ཡོད་མ་རེད། ད་སུ་རེད། སྤེན་པ་ཚེ་རིང་མ་གཏོགས་འགྲོ་ས་ཡོད་མ་རེད་ད་དེ། ཡང་མིན་ན་ཟམ་གདོང་རིན་པོ་ཆེ་མ་རེད་བ། སོང་ཙང་། Right to Information ལབ་དུས་གནས་ཚུལ་གང་དང་གང་ཡིན་ན་ང་ཚོ་ལ་ཤེས་པའི་ཐོབ་ཐང་ཡོད་དུས་སྤེན་པ་ཚེ་རིང་འདི་བྱེད་ཡོད་བྱེད་མེད་འདི་ང་ཚོ་ཤེས་ཐོབ་ཐང་ཡོད་རེད། འདི་སྤེན་པ་ཚེ་རིང་ལབ་དགོས་ངས་བྱེད་མེད་ཟེར་མེད་ན་རེད་བ། དེ་ཡར་སླེབས་ནས་སྤེན་པ་ཚེ་རིང་རྐུབ་བཀྱག་སླེབས་ནས་ཉི་མ་10་འགྲོ་གི་མ་དེ་དུས་ག་དུས་ཚོད་དེ་ཞུ་དུས་ཚོད་སྔ་པོ་རེད། དེ་ཉི་མ་10་ནང་ལ་ཁོས་ཀྱི་དེ་འདྲའི་བོད་ཀྱི་སྒྲ་བརྙན་ཁང་གི་ཐད་གཏོང་དེ་བཀག་དེ་འདྲའི་བཀག་པ་ཡིན་ན་ད་རྗེས་ག་རེ་ཆགས་ས་རེད། ད་དཔེར་ན་སྤེན་པ་ཚེ་རིང་གི་འོས་བསྡུ་སྐབས་སུ་ག་རེ་བྱས་ལབ་ན་ད་ལྟ་ཀ་ཏ་སྤྲུལ་སྐུ་གི་ཁྱིམ་ཚང་གི་མག་པ། མིང་ལ་བསོད་ནམས་ག་རེ་ཅིག་ཟེར་གི་འདུག་ཁོ་རང་གིས་ད་ལྟ་དེ་གསར་འགོད་གསལ་བསྒྲགས་ཤིག་གནང་སོང་། རྣམ་པ་ཚོ་གཟིགས་ཡོད་ཀྱི་རེད། གསར་འགོད་གསལ་བསྒྲགས་དེ་ཨོན་ལན་དྲ་རྒྱའི་ཐོག་ནས་གསར་འགོད་གསལ་བསྒྲགས་ཤིག་གནང་བ་རེད། དེའི་སྐབས་སུ་བསོད་ནམས་རྒྱལ་མཚན་བསོད་ནམས་ཁོ་རང་ག་རེ་གསུངས་པ་ཟེར་ན་གཙོ་བོ་སྤེན་པ་ཚེ་རིང་དང་འབྲེལ་བའི་གནས་ཚུལ་མང་པོ་ཅིག་བཤད་ཡོད་རེད། དེའི་སྐབས་སུ་ཡང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་སླེབས་ཡོད་རེད། ནོར་ཝེ་རླུང་འཕྲིན་ཁང་གི་བསྟན་འཛིན་རྡོ་རྗེ་སླེབས་ཤག་ད་ག་ནང་བཞིན་VOA། བོད་པའི་ཅིག་རྡ་རམ་ས་ལ་གི་ད་གང་ལྟར་གསར་འགོད་པ་མིང་འཁྱེར་བསྡད་མཁན་དེ་ཆ་ཚང་ཕ་གིར་སླེབས་ཡོད་རེད། ང་ཚོས་མཐོང་སོང་། རྗེས་ལ་ཁོ་རང་བརྙན་ཐུང་བཏང་དུས་སླེབས་ཡོད། ཡིན་ན་གནས་ཚུལ་ངོ་མ་སུས་བཀོད་ལབ་ན་བང་ཆེན་གཅིག་པུ་མ་གཏོགས་སུ་གང་གིས་བཀོད་ཡོད་མ་རེད། ད་དེ་རྣམ་པ་ཚོ་མཁྱེན་དགོས་ཀྱི་རེད། དེ་དཔེ་གལ་ཆེན་པོ་རེད། ད་ང་ཚོ་སྣང་མེད་ཤོར་འགྲོ་གི་འདུག་གནས་ཚུལ་ཆེན་པོ་ཆེན་པོ་འདུག་དེ་ག་ཅང་བཀོད་ཡོད་མ་རེད། གནས་ཚུལ་དེ་གསར་ཁང་གཞན་པ་གིས་ག་ཅང་བཀོད་ཡོད་མ་རེད། བང་ཆེན་ག་ཅང་བཀོད་ཡོད་རེད། ད་བང་ཆེན་གྱིས་བཀོད་དགོས་དེ་མི་གཅིག་གིས་ཕ་གི་གསར་འགོད་གསལ་བསྒྲགས་བྱེད་ཁ་སྐད་བཏང་རེད། དེ་བཀོད་བྱེད་རྒྱུ་དེ་བཀོད་དགོས་ར། དངོས་གནས་བྱས་ན། ད་གསར་ཁང་གཞན་པ་བཀོད་ཡོད་མ་རེད། ད་མ་བཀོད་ཡོད་མ་ཟད་གསར་ཁང་གཞན་པ་ཚོ་གིས་སྤེན་པ་ཚེ་རིང་འོས་བསྡུ་སྐབས་སུ་སྤེན་པ་ཚེ་རིང་གི་དྲ་ཐོག་དེ་ནས་བགྲོ་གླེང་གས་བཀོད་བྱས་ཡོད་མ་རེད། ཚིག་གཅིག་བཤད་ཡོད་མ། གསར་ཁང་སུ་གང་གིས་འགྲིག་གི་མི་འདུག་ཟེར་ནས། ད་རྗེས་མ་འོས་བསྡུ་ཚར་བའི་རྗེས་ལ་ཡ་ད་ནོར་ཝེ་རླུང་འཕྲིན་ཁང་ཡིན་ན་གཅིག་གིས་ཁོང་ཚོ་གིས་བགྲོ་གླེང་ཅིག་བྱས་ད་ཁོ་རང་ཚོ་ད་རྡ་རམ་ས་ལ་གི་ད་གསར་འགོད་པ་ཡིན་ཟེར་ཁ་ཤས་ཤིག་སྐད་བཏང་ཅིག་བགྲོ་གླེང་བྱས་འདུག་དེ་དུས་གསར་འགོད་པ་ཁ་ཤས་ག་ལ་ད་སྤེན་ད་དེ་ཕོ་ལོ་མོ་ལོ་ཞིག་ད་བློ་བཟང་དབང་རྒྱལ་ཁོ་རང་གཅིག་བྱས། ཨ་ནི་ད་ལྟ་གཅིག་འདི་ཡིན་པ་Voice of America གི་ཨ་ཅག་ལགས་ཞིག་ད་ཁོ་གཉིས་ཡིན་པ། ཁོ་ཚོ་ག་ལ་ཟེར་ན། སྐུ་ངོ་སྤེན་པ་ཚེ་རིང་གིས་ད་ཁོ་ཚོ་ད་སྤེན་པ་ཚེ་རིང་ཞེ་པོ་བརྩི་གི་རེད། ནམ་རྒྱུན་རྣམ་པ་ཚོ་མཁྱེན་གྱི་རེད། ཆོམ་དེ་མིག་ཞར་ནས་འོས་ཤོག་བླུག་མཁན་གྲས་ཡིན་དུས་ཁོ་ཚོ་ག་སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་ག་རེ་འོས་བསྡུ་སྐབས་ཀྱི་གསར་འགོད་ཁ་ཚ་དེ་བགྲོ་གླེང་མ་བྱས་དེ་ཏག་ཏག་འགྲིག་མ་སོང་ན། ད་ཁ་སྐྱག་པའི་ག་ར་དེ་དུས་ག་ངས་དེ་དུས་ངོ་དེབ་ག་བྲིས་ཁ་ཐ་ལ་ལུགས་སུ་ངས་བྲིས་བཞག་ཡོད། ག་ཟེར་ན་ང་ནམ་རྒྱུན་ང་དེ་འདྲ་ཚིག་སྡུག་ཅག་བྲིས་དགའ་བོ་མེད་རོ། ཡིན་ན་ཡིན་ད་ག་ཅིག་བྲིས་ན། འོས་བསྡུ་ཟླ་བ་དྲུག་གསུམ་རིང་ལ་ཁོ་ཚོའི་མིག་གིས་མཐོང་ན་ག་ཅིག་ལབ་ཐུབ་ཀྱི་མ་རེད། སྤེན་པ་ཚེ་རིང་ལ་རེད་བ་ཡ། ད་འདིའི་སྐབས་སུ་ལབ་ཡིན་གོ་ཏོ། དེ་ཚོ་ག་རེ་བྱེད་དགོས་ལ་ང་ཚོ་དམངས་གཙོ་གཏོར་བཤིག་བཏང་དགོས་ར། འོས་བསྡུ་སྐབས་སུ་ཡ། འོས་མི་གིས་མི་མང་ཚོ་ལ་འགྲོ་དགོས་ཡ་དང་མི་མང་གི་དྲི་བ་ཉན་དགོས་ཡ་བསམ་ཚུལ་ཉན་དགོས་ཡ་ལས་པའི་ཉན་དགོས་བྱེད་དགོས་ཡ་དེ་འོས་བསྡུ་གི་བརྒྱུད་རིམ་གལ་ཆེ་ཤོས་ཅིག་རེད། འདི་སྤེན་པ་ཚེ་རིང་གིས་ད་འཐུས་ཤོར་རྡོག་རོལ་བཏང་གཅིག་འདི་བཏང་རེད། ཁོ་རང་སྲིད་སྐྱོང་རྐུབ་བཀྱག་ལ་སླེབས་ཚར་ཡ་ཅིག་ལ། བོད་ཀྱི་སྒྲ་བརྙན་ཁང་གི་སྤྱི་འཐུས་དམ་འབུལ་ཐད་གཏོང་དེ་བྱེད་མ་བཅུག་དེའི་ཐོག་ནས་གསར་འགོད་རང་དབང་གི་གསར་འགོད་རང་དབང་རྡོག་རོལ་བཏང་། རྒྱ་ཆེ་མང་ཚོགས་ལ་སྤྱི་འཐུས་དམ་འབུལ་གྱི་ལྟ་ཡས་ཀྱི་ཐོབ་ཐང་ང་ཚོ་ལ་ཡོད་རེད་བ། དེ་ཁོས་ཅིག་བཀག་རེད། ད་ཁ་སང་བང་ཆེན་གྱི་བྲིས་དུས་ག་ལ་དེས་འགྲིག་མི་འདུག་ཟེར་གྱི་འདུག་སོང་ཙང་ང་ཚོ་ཕྱོགས་སྤེན་པ་ཚེ་རིང་གི་ད་ལྟ་མང་པོ་ཅིག་གི་ལབ་གོ་སྤེན་པ་ཚེ་རིང་དེ་འདྲ་དེ་འདྲ་ལ་བྱེད་སྟངས་དེ་ཚོ་ལ་ལྟ་ནས་ཟེར་བ་དང་ང་ཚོ་རེད་ཟེར་གྱི་མེད་ད་རེད་བ། བྱེད་སྟངས་དེ་ཚོ་ལ་ལྟ་དུས་སྤེན་པ་ཚེ་རིང་གི་སེམས་པ་ནང་ལ་དངོས་གནས་མི་གཅིག་དབང་འཛིན་གྱི་བསམ་བློ་དེ་དངོས་གནས་ཡོད་ས་རེད་བསམ་བསམ་ཅིག་ད་ལྟ་ཡིན་པ་ན་སྤྱི་འཐུས་ཚང་མ་ཚུར་ཚོགས་པ་ཡིན་ན་ཁོས་བྱེད་ཀྱི་མེད་ད་གལ་ཁུ་ཅིག་ཁོ་རང་གི་འོས་བསྡུ་ལས་རིམ་སྐབས་སུ་ཁོ་རང་གིས་གཅིག་བྱེད་ཀྱི་གཉིས་ཅིག་བཤད་དེ་ང་མང་པོ་ཡོད། མང་དཔང་རྟགས་ཡོད། ཡིན་ན་ད་རྣམ་པ་ཚོ་དུས་ཚོད་མི་འདུག་ང་བཤད་ཀྱི་མེད་ར། ཡིན་ན་ཡང་ཁ་སང་ག་ལ་ག་ལ་འདུག་ད་སྤྱི་འཐུས་ཚོ་ང་ལ་འབོད་སྐུལ་ཞུས་ན་ང་བྱེད་ཀྱི་ཡིན། གཞན་པ་བྱེད་ཀྱི་མེད་ལབ་ཡོད་དོ། གལ་སྲིད་མ་བྱེད་པ་ནི་གྱོང་སུ་ལ་རག་གོ་ར། ཁ་ཐུག་གྱོང་དེ་བཀའ་ཤག་སྤེན་པ་ཚེ་ཁོ་རང་རག་གོ་ར། ཁོ་རང་ད་ལྟ་པེ་ཤག་རྫོགས་ཀྱི་ད་གཞིས་ཆགས་སློང་རྒྱག་ཁེལ་གྱི་འདུག་རྒྱུ་མཚན་འདི་རོ་ད། གལ་སྲིད་ཁོ་རང་གིས་དོན་དུ་སྤྱི་འཐུས་ཚོགས་ཡོད་ན་པེ་ཤག་ཞུས་ཆོག་ཡ། གཞུང་མ་བང་མཛོད་ཞུ་ཡས། ད་གཞུང་ཡང་བང་མཛོད་ནས་ཞུ་ཡས་སྤྱི་འཐུས་ལྷན་ཚོགས་མེད་སོང་ན་ད་གཞིས་ཆགས་ཁག་བརྡབ་གསིག་བཏང་བྱས་མི་མང་དཀྱུས་མའི་ནང་ལ་སྒོ་བརྡུངས་བྱས་ཐེངས་མ་གཅིག་འགྲོ་ཐེངས་མ་གཉིས་འགྲོ་ཞལ་འདེབས་འཁྱེར་ཤོག་ལབ་བྱས་ནི་བརྡབ་གསིག་བཏང་གི་འདུག་འདི་ག་རེ་བྱས་ཡོང་གི་རེད། དེ་ཚོ་རྒྱ་ཆེ་མང་ཚོགས་ཀྱིས་དགོངས་པ་བཞེས་དགོས་དེ་གལ་ཆེན་པོ་ཞིག་རེད། ལར་ནས་ང་ཚོས་རྒྱ་ཆེ་མང་ཚོགས་ཀྱིས་ད་སྐད་མ་བརྒྱབ་པ་ཡིན་ན་ག་རེ་ཆགས་ཀྱི་ལབ་ན། ག་རེ་ཆགས་ན་ཉི་མ་གཅིག་སོ་སོ་ཁ་ལ་སྤེན་པ་ཚེ་རིང་ཡི་གེ་སླེབས་ཀྱི་རེད། ད་ཡིན་ན་མ་ཡི་གེ་སླེབས་ཀྱི་ཁྱེད་རང་གི་ངོ་དེབ་ནང་འདི་བྲིས་ཤག་འདི་ག་རེ་ཡིན་པས། འདི་བྲིས་ན་ཁྱེད་རང་གི་ནང་མི་ང་ཚོ་ལས་ཀ་འགྲིག་མི་100%སླེབས་ཀྱི་རེད། ད་འདི་སོང་ཙང་རྒྱ་ཆེ་མང་ཚོགས་ད་བསམ་བློ་བཏང་། ཁ་སང་ལ་དྭགས་དུ་མི་གཅིག་གིས་ངོ་དེབ་ནང་མཆན་བྲིས་ཅིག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 ་བྱེད་རེད་ལ་སྐད་ཆ་དེ་འདྲ་གོ་ཡས་འདུག་ངས་རེད་ལབ་མེད་ད་བ་གོ་ཡས་འདུག་སོང་ཙང་100%སླེབས་ཀྱི་རེད། ད་ང་ལ་ཡིན་ན་སླེབས་སྲིད་པ་རེད། ངས་མུ་མཐུད་ནས་བྲིས་ཀྱི་རེད། བྲིས་ཀྱི་རེད། བཤད་ཀྱི་རེད། མུ་མཐུད་ནས་རྣམ་པ་ཚོ་མ་འོངས་པར་ངོ་དེབ་ཐད་གཏོང་དེ་འདྲ་རྣམ་པ་ཚོ་སྐུ་མགྲོན་མ་རག་ང་ལ་ང་སླེབས་ཡོང་གོ་ངས་དེ་ཅིག་ཕྱོགས་སྒྲིག་འདྲ་བོ་བྱེད་ཀྱི་རེད། ང་ཚོ་མུ་མཐུད་ནས་འགྲོ། ད་གོམ་པ་ཕྱིར་འཐེན་རྒྱབ་ས་ས་ཆ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་འགྲོ་དགོས། མདུན་ནས་མདུན་ལ་ཡར་རྒྱས་སྒང་ལ་འགྲོ་དགོས། གང་ཐུབ་ཐུབ་ཀྱིས་ཕྱི་གསལ་ནང་གསལ་བཟོ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་ངས་འདི་ཞུ་ཡ་ཡིན། ལགས་སོ། ལགས་སེ། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ལགས་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཨ་ནི་དྲི་བ་གཞན་པ་དེ་ང་ཚོ་ཨ་ནི་ད་བསོད་ནམས་ལགས་ལ་ཕུལ་ཡ་ཡིན། དྲི་བ་དེ་དེ་ཡིན། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཨ་ནི་ཡིག་ཆ་ཨང་30ཚོགས་དགོས་པ་དེ་བཞག་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་འགལ་ཅན་གྱི་ཁྲིམས་དཔོན་དེ་མར་ཕུད་ནས་ད་དེ་རིང་ཟླ་བ་2དང་ཉི་མ་6་7་ཞིག་འགྲོ་བཞིན་འདུག་ཨ་ནི་མར་ཕུད་ནས་ཟླ་བ་2དང་ཉི་མ་6་7་ཞིག་འགྲོ་བཞིན་འདུག་ཨ་ནི་དེ་ཡར་སླེབས་པ་རེད། ད་ཡར་སླེབས་ནས་ཟླ་བ་2དང་ཉི་མ་6་7་ཞིག་འགྲོ་བཞིན་འདུག་དེ་ཡིན་དུས། ཡར་སླེབས་ནས་ཉི་མ་6་7། ཟླ་བ་2དང་ཉི་མ་6་7་ཞིག་འགྲོ་ཤག་ཨ་ནི་དེ་ནང་ལོགས་ལ་ཁོང་རྣམ་པ་ཚོ་ལ་ཡ། གང་ཡིན་ཟེར་ན་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ཁྲིམས་འགལ་བ་རེད། བོད་མི་མང་སྤྱི་འཐུས་གྲོས་ཚོགས་ནས་ཁོང་རྣམ་པ་ཚོ་ལས་ཀ་ནས་འཕོ་འགྱུར་བཏང་ཚར་བ་རེད། བཏང་ཚར་ཆོག་དེ་ཁྲིམས་འགལ་བྱས་ནས་ཡར་སླེབས་པ་རེད་ལ། ཨ་ནི་ཁྲིམས་ཨ་ལོག་བསྐྱར་ལོག་བརྒྱབ་པ་རེད་ད། དེ་ཡིན་དུས་ཁོང་རྣམ་པ་ཚོ་ལ་ཨ་ནི་གཅིག་གི་ཕ་གིའི་བཞུགས་སྒར་རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གཅིག་ལས་ཤག་ཡིན་ན་རེད། ཨ་ནི་གཅིག་གི་གླ་ཆ་ཡིན་པ་ཡིན་ན་རེད། ཨ་ནི་གཅིག་གི་ཞལ་ལག་ཡིན་ན་རེད། དེ་ཚང་མ་ད་ལྟའི་ཆ་ལ་ཡ་བོད་མིའི་སྒྲིག་འཛུགས་སར་ལེན་གི་ཡོད་རེད། ལེན་གི་ཡོད་མ་རེད། དེ་ཆ་ལེན་གི་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འགལ་རེད་མ་འགལ་རེད། ལས་བྱེད་ཀྱི་བླང་དོར་སྒྲིག་གཞི་དང་འགལ་རེད་མ་འགལ་རེད། དེ་ཆའི་སྐོར་ལ་ཡང་བསྐྱར་ཞིག་གསུང་རོགས་གནང་ཞུ་ཡ་ཡིན། ཨོ་ལགས་སོ་ཐུགས་རྗེ་གནང་། ཨོ་ཡིན་ད་ཡིན། ཁོ་རང་ཚོའི་ཁྲིམས་འགལ་སྒང་ནས་གི་ཡར་སླེབས་ཡོད་རེད། རྒྱུ་མཚན་ལ་ནི་ཁོ་ཚོས་ཁྲིམས་དང་མཐུན་གྱི་ཡོད་མ་རེད་བ། ཁྲིམས་དང་མ་མཐུན་གི་ཁོ་རང་ཚོའི་ད་ལྟ་ལས་ཀ་ལས་སྟངས་ ཕྱག་ལས་ག་རེ་གནང་པ་ཡིན་ནའང་ཚང་མ་ཁྲིམས་འགལ་རེད། ཁྲིམས་ཞིབ་པ་གི་མིང་ཐོག་ནས་ཀྱི་ཕྱག་ལས་ག་རེ་གནང་པ་ཡིན་ནའང་ཚང་མ་ཁྲིམས་འགལ་རེད། 100%ཁོ་ཚོ་ལ་རག་གི་ཡོད་རེད། བདག་པོ་རག་གི་ཡོད་རེད། ཏན་ཏན་རག་གི་ཡོད་རེད། བདག་པོ་ད་སྤྲད་ཡིན་མ་ར། ཁོ་རང་ཚོས་དཔེ་དེ་ཞུ་སྐྱིན་ར་དེ་ཁོ་ཚོ་ཡ་སླེབས་པ་རྒྱུ་མཚན་ལ་བརྟེན་ནས་ཀྱི་ད་བཙན་བྱོལ་བོད་གཞུང་དཔེ་དེ་སོང་ཙི་ཙུ་བཤད་ཐུབ་ཡོད་རེད་ནས་ཀྱི་དེ་འདྲ་གི་ཧམ་བཤད་རྒྱག་གི་འདུག་ཟེར་མ་རེད་བ། ད་དངོས་ཆ་ནས་སྐད་ཆ་བཤད་པ་ཡིན་ན་ཁོ་རང་ཚོ་ཡར་ལོག་སླེབས་པ་རྒྱུ་མཚན་ལ་བརྟེན་ནས་ཀྱི་ད་ལྟ་ང་ཚོའི་བཙན་བྱོལ་གཞུང་གི་སྤྱི་བཏང་གི་དེ་གྲོས་ཚོགས་ཚུགས་མི་ཐུབ་པ་དེ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་བ། རྒྱུ་མཚན་ག་རེ་ཟེར་པ་ཡིན་ན་ཁོ་ཟླ་བ་ཚེ་རིང་གི་ཁྲིམས་དཔོན་རྫུན་མ་འདི་འདྲ་གི་དམ་འབུལ་ཞུས་ཡོད་རེད། སྤེན་པ་ཚེ་རིང་ད་ག་རང་བཞིན་དུ་རྫུན་མ་འདི་དམ་འབུལ་ཞུས་ཡོད་རེད། དེ་གི་རྒྱུ་མཚན་ལ་བརྟེན་ནས་ཀྱི་ད་ལྟ་དཀའ་ངལ་འཕྲད་བསྡད་ཡོད་རེད། གལ་སྲིད་སྤེན་པ་ཚེ་རིང་གི་སྐུ་མདུན་གུས་པ་དང་ད་ལྟ་དེ་བཅའ་ཁྲིམས་འདི་འདྲ་གི་དམ་འབུལ་ཞུས་པ་ཡིན་ན་དེ་འདྲ་དཀའ་ངལ་འཕྲད་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན་ཨ་མདོ་གི་སྤྱི་འཐུས་གཅིག་པོ་གི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཡོད་རེད། ཨ་མདོ་སྤྱི་འཐུས་ཀྱིས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་པ་ཡིན་ན། མདོ་སྟོད་སྤྱི་འཐུས་10དང་། དེ་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་10། འོ་དེ་ནས་འདི་དབུས་གཙང་སྤྱི་འཐུས་ཁ་ཤས་གང་དུ་འབྱོར་དུས་ཚང་མ་བསྡོམས་པ་ཡིན་ན་སྤྱི་འཐུས་33ལྷག་ཙམ་སླེབས་བསྡད་ཡོད་རེད། དེ་གཞན་པ་མ་དགའ་ནས་ག་ཚད་ཡོད་པ་ཡིན་ན་ཁོ་རང་ཚོ་ནུས་པ་ཅི་ཡང་ཐོན་གི་མ་རེད། དེ་གི་བཅའ་ཁྲིམས་དང་བསྐྱར་བཅོས་བྱས་ནས་གི་མུ་མཐུད་དུ་འགྲོ་ཐུབ་ཀྱི་ཡོད་རེད། གྲོས་ཚོགས་ཚུགས་ཐུབ་ཀྱི་ཡོད་རེད། བཅའ་ཁྲིམས་དང་ཚན་རིག་དང་མཐུན་པའི་སྒོ་ནས་བསྐྱར་བཅོས་ཡག་ཐུབ་ཀྱི་ཡོད་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་དེ་ལམ་ཁ་དུ་བདམས་ཡོད་མ་རེད། མ་བདམས་པ་མ་ཟད་སྤེན་པ་ཚེ་རིང་གི་དཔེ་དེ། དེ་ཁྲིམས་དཔོན་རྫུན་མ་དེ་ཚོ་ལ་རྒྱབ་སྐྱོར་བྱས་པ་ཙམ་ཞིག་མ་ཟད་དབང་འདུས་ཚེ་རིང་བེད་སྤྱོད་བཏང་ནས་གི་ད་ལྟ་ད་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དེ་ཚོ་བདམས་མ་ཐུབ་ནས་བཀག་བསྡད་ཡོད་རེད། དབང་འདུས་ཚེ་རིང་དེ་ང་ཚོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞིག་ཡོད་ཅེས་བྱ། སྤྱི་འཐུས་ལ་ཉེས་པ་གཏོང་དོན་ནི་གི་ཟླ་བ་9པ་གི་ཚེས་པ་28རེད་བསམ་སོང་། ཟླ་བ་9པ་གི་ཚེས་པ་28ཉིན་ཀ་ནི་གི་ད་ལྟ་དེ་སྤྱི་འཐུས་དེ་ཚོའི་གི་གདམ་བྱ་གདམ་བྱེད་གི་ཐོབ་ཐང་འཕྲོག་མཁན་དེ་དབང་འདུས་ཚེ་རིང་དང་། དབང་འདུས་ཚེ་རིང་གི་ད་ལྟ་ནང་བཞིན་དུ་བྱས་ནི་གི་ཁྲིམས་ཞིབ་པ་བཀའ་ཁྱབ་གཏོང་པ་དེ་ཁྲིམས་འགལ་རེད། རྒྱུ་མཚན་དེ་ལ་ནི་གི་སྤྱི་འཐུས་ཚོ་ལ་ཁོ་ཉེས་པ་གཏོང་གི་མེད་ཟེར་ནི་གི་ཁོ་དྲག་པོ་ཞིག་བསྡད་བསྡད་པ་ཡིན་ན་དབང་འདུས་ཚེ་རིང་གི་ད་ལྟ་དེ་སྤྱི་འཐུས་ལ་རྩ་བ་ཉིད་ཀྱི་ཉེས་པ་གཏོང་ཐུབ་ཀྱི་མ་རེད། ཁྲིམས་ཞིབ་ཁང་། ཡིན་པ་ཡིན་ནའང་ད་ལྟ་དབང་འདུས་ཚེ་རིང་གི་ད་ལྟ་ཁྲིམས་ཞིབ་པ་འདི་ཚོ་གི་ལ་ད་ལྟ་དེ་དགག་པ་བརྒྱབ་པ་ཡིན་ན་ཁོ་ངོ་རྒོལ་བྱ་གི་འདུག་ཡིན་པ་ཡིན་ནའང་ཁྲིམས་ཞིབ་པ་འདི་ཚོ་ལ་དེ་དཔེ་དེ་མི་གཞན་པ་གི་རྒྱབ་སྐྱོར་བྱས་པ་ཡིན་ན་ཁོ་དགའ་བསུ་བྱེད་གི་འདུག་ཁོ་ཚོ་ཤེས་ན་ཁྲིམས་ཞིབ་པ་དང་ཚང་མ་སྐབས་དེ་དུས་ནས་ཁོ་ཚོ་མི་གཅིག་རེད། སྐབས་དེ་དུས་ནས་ཁོ་སྤྱི་འཐུས་ལ་ཉེས་པ་གཏོང་ནི་གི་ཡང་ཁོ་ཚོ་ཚང་མ་མི་གཅིག་རེད། དཔེར་ན་སྤྱི་འཐུས་དེ་ཚོ་གི་འོས་ཤོག་བླུགས་དུས་གི་གདམ་བྱ་གདམ་བྱེད་གི་ཐོབ་ཐང་འཕྲོག་མཁན་གི་དང་དངོས་སུ་ལག་བསྟར་བྱེད་མཁན་དེ་འདི་རེད་བ། དེ་དབང་འདུས་ཚེ་རིང་། འོ་ན་ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་ལ་བཀོད་ཁྱབ་བཏང་ནས་ཁོ་ངོས་ལེན་བྱས་ཡོད། འོ་དེ་གི་སྐབས་དེ་དུས་ཁོ་ངོས་ལེན་མ་བྱས་པ་ཡིན་ན་ཁོ་ལ་ནུས་པ་ཡོད་རེད། ཡིན་ནའང་དེ་བྱས་ཡོད་མ་རེད། དེ་ཚོ་ཚང་མ་སྐབས་དེ་ནས་ཁོ་ཚོ་ཚང་མ་དངོས་གྲུབ་ནས་ཆེ་ཆུང་ངན་འབྲེལ་རེད། དེ་གི་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ནས་གི་དངོས་གྲུབ་ནས་གི་དེ་རུལ་སུངས་པ་དེ་ཆེས་ཆེན་པོ་རེད། རུལ་སུངས་པ་དེ་ད་ལྟ་དེ་དབྱིན་ཇི་སྐད་ནས་བཤད་ན་ཨེ་ལི་ཊི་ཟེར་གི་ཡང་མིན་ན་ཨེ་སི་ཊེ་བྷི་ལིཤ་མེན་ཊི་ཟེར་གི་འདུག་ཁོ་ཚོ་སྐུ་ངོ་དེ་ཚོ་ཁོ་ཚོ་ལག་པ་ནས་དབང་ཆ་ཤོར་ཁུ་བསམ་ནས་གི་ཁོ་ཚོ་གཅིག་གཅིག་ལ་རྒྱབ་སྐྱོར་བྱས་ནས་གི་དབང་ཆ་ཟིན་འདོད་པ་དང་མུ་མཐུད་དུ་ཟིན་འདོད་པ། མ་ཟད་ཁོ་ཚོའི་དབང་ཆ་ཟིན་དབང་ཆ་དེ་མུ་མཐུད་དུ་ཟིན་ཡ་ཆེད་དུ་ལམ་དང་ལུགས་སྲོལ་ཡག་པོ་ཅིག་ཁོ་རང་ཚོ་ལ་ཟེར་གི་ཡོད་རེད། ཁོ་རང་ཚོ་ལ་ལམ་དང་ལུགས་སྲོལ་ཡག་པོ་ཅིག་འཛུགས་ཐུབ་ཀྱི་དངོས་འབྲེལ་རེ་བ་བྱ་གི་འདུག་ཡིན་པ་ཡིན་ནའང་ཁོ་རང་ཚོ་ལ་ལུགས་སྲོལ་དེ་འདྲ་བཙུགས་པ་ཡིན་ན་ཁོ་རང་ཚོ་ཡག་པོ་ཡོད་རེད། ཡིན་ནའང་བོད་པ་ལ་དངོས་འབྲེལ་ནས་སྡུག་པོ་རེད། དེ་ཚོ་དཔེ་ཁོ་ཚོ་ཀུན་སློང་དཔེ་ངན་པ་རེད་ཤག་དེ་འདྲ་ཡིན་པ་སོང་ཙང་ད། རྡོག་རྡོག་དེ་འདྲ་འདྲ་བོ་ཅིག་རེད། ད་མང་པོ་བཤད་པ་ན་ང་ཚོ་འདི་ཆུ་ཚོད་ཞེ་དྲག་མི་འདུག་ཨ། ལགས་སེ། ད་དུས་ཚོད་ཞེ་དྲག་མི་འདུག་དེ་བྱེད་དུས་ཨ་ནི་རྣམ་པ་གཉིས་ལ་དྲི་བ་རེ་རེ་མཐའ་མ་ཨ་ནི་ཕུལ་གི་ཡིན། འདི་གཞུག་གུ་ང་ཚོ་མཇུག་སྡོམ་ཞུ་གི་ཡིན། དུས་ཚོད་མི་འདུག་དང་པོ་དེ་བསྟན་འཛིན་ལུང་རྟོགས་ལགས་ལ་ཕུལ་ཡས་ཅིག་ལ་ཡ། ད་ང་ཚོ་ཨ་ནི་ད་ལོ་གཅིག་ཙམ་ཅིག་འགྲོ་བཞག་གི་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་རྙོག་དྲ་ཆགས་ནས་འདི་འདྲའི་གི་རྙོག་དྲ་ཞེ་པོ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་བོད་མི་མང་སྤྱི་འཐུས་ཨ་ནི་གྲོས་ཚོགས་ཚོགས་ཐུབ་ཡོད་མ་རེད། གྲོས་ཚོགས་སྒོ་བརྒྱབ་བཞག་ཡོད་རེད། དགྲ་དགའ་གཉེན་སྡུག་ཆགས་བསྡད་ཡོད་རེད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྒྱུན་ལས་མེད་རེད། དེ་མེད་པའི་གི་རྐྱེན་ནས་བོད་མི་སྒྲིག་འཛུགས་བཀའ་ཤག་ནང་ལ་བཀའ་བློན་ཡོད་མ་རེད། དེ་ཡིན་དུས་བོད་མི་སྒྲིག་འཛུགས་ལས་དོན་བྱེད་ཕྱོགས་ཚང་མ་ལ་ཡང་ང་ཚོ་ཨ་ནི་དཔེ་དེ་ཉམས་ཆག་ཞེ་པོ་ཕྱིན་བསྡད་ཡོད་རེད། དེ་ཡིན་དུས་ད་བསྟན་འཛིན་ལུང་རྟོགས་ལགས་རང་གི་ཡ་ཨ་ནི་གཅིག་གི་བོད་མི་མང་སྤྱི་འཐུས་སྐབས་17པའི་ཨ་ནི་གྲོས་ཚོགས་ཚོགས་དུས་དེ་ཚོགས་ནས་ཚོགས་གཙོ་ཚོགས་གཞོན་བསྐོས་ཐུབ་པ་དང་ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་དེ་ཚོ་ཚང་མ་ཡོང་ཐུབ་པ་ལ་ད་ང་ཚོ་གི་ཨ་ནི་ཁོང་རྣམ་པ་ཚོ་གི་ཨ་ནི་བསམ་བློ་ག་འདྲས་གཏོང་དགོས་རེད། ང་ཚོ་མི་མང་ངོས་ནས་ག་འདྲས་བྱེད་དགོས་རེད། དེ་སྐོར་ལ་ཡང་ཐབས་ལམ་འདྲ་པོ་ག་རེ་ག་རེ་ཡོད་རེད། ད་ང་ཚོ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཤག་དེ་སྐོར་ལ་ཡང་ཨ་ནི་སྐར་མ་2ནས་3ནང་ཚུད་འདུག་རོགས་གནང་། ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཐུགས་རྗེ་ཆེ། ལགས་སོ། ད་ལྟ་གྲྭ་བློ་བཟང་ལགས་ཀྱི་དྲི་བ་དེ་མ་ཤོད་གོང་ལ་ངས་ལན་ད་ལྟ་དེ་གི་དྲི་བ་བཏང་སོང་། དེ་ག་ལ་ངས་ཆུང་ཆུང་ཅིག་མ་ཞུ་ཡས་མེད་ར། ད་ཆེས་མཐོའི་ཁྲིམས་ཞིབ་ཁང་གླ་ཆ་ཟ་ལབ་ཡས་ཤིག་དང་གླ་ཆ་ཟ་ལབ་ཡས་དེ་དངོས་གནས་ཆོག་གི་ཡོད་མ་རེད། དེ་སྐོར་ཆགས་སྐོར་སྐོར་སྐོར། ངས་དེ་དཔེ་མཚོན་ག་རེ་ཞུས་ན་དེ་ཉི་མ་ཁ་ཤས་སྔོན་ལ་ག་རེ་ཆགས་ལ་ནང་སྲིད་ལས་ཁུངས་མིང་ཐོག་ལ་ཡི་གེ་ཞིག་བཏང་རེད། རྣམ་པ་ཚོ་གཟིགས་ཡོད་ཀྱི་རེད། སྤྱི་འཐུས་རྒྱུན་ལས་ཚོ་ད་ལྟ་སྤྱི་འཐུས་ཀྱི་ད་ལས་ཤག་བེད་སྤྱོད་བྱེད་ཀྱི་ཡོད་རེད་བ། དེ་མར་སྟོང་པ་བཟོ་དགོས་ཡི་གེ་ཞིག་སླེབས་རེད། ཡི་གེ་དེ་སླེབས་ཚར་བ་དང་སང་ཉིན་དེ་ག་རེ་བྱས་ཡི་གེ་དེ་རྫུན་མ་རེད་ཟེར། ད་ངས་རྩད་གཅོད་བཏང་དུས་ཡི་གེ་རྫུན་མ་རེད་དོ། ཡིན་ན་ཡི་གེ་དེ་ནང་ལོགས་ག་རེ་བྲིས་སོང་ནང་སྲིད་ལས་ཁུངས་ཀྱི་མིང་བྱས། ཨ་ནི་ག་རེ་བྲིས་ཡོད་ན་ད་སྤྱི་འཐུས་ལས་ཤག་གཙང་མ་བཟོས། སྤྱི་འཐུས་སུ་བསྡད་ཡོད་ལས་ཤག་ནང་ལ་ལྟ་ན་ཆོས་བརྒྱུད་སྤྱི་འཐུས་ད་མདོར་བསྡུས་ཀྱི་ཁོང་རྣམ་ཚོ་ཞུས་པ་ད། སོང་ཙང་། ད་ཁོང་རྣམ་ཚོ་ཊར་གེཊ་ཟིན་ནས་ད་ཁོང་ཚོ་བརླག་གི་མ་གི་རེད། ད་ཁོང་ཚོ་དཔེ་རྩིས་བཤེར་རྒྱག་དུས་སྐོར་ལ་ཡི་གེ་འདི་བཏང་རེད། ད་འདི་འོ་འདི་ཉི་མ་དྲུག་སྔོན་ལ་བདུན་གཅིག་གཉིས་ག་ཅི་ལབ་ན་མདོ་སྨད་ཀྱི་རྒྱུན་ལས་འདི་ཕ་གི་ནང་བཞུགས་གོ་དང་དོན་གྲུབ་བཀྲ་ཤིས་ལ་བཞུགས་གོ། དོན་གྲུབ་བཀྲ་ཤིས་ཁང་པ་ཁོ་ཁང་པ་ད་རྩད་གཅོད་བཏང་ཁ་བ་ཁང་པ་རག་རེད་ཁོ་འགྲོ་ས་དང་། སོང་ཙང་མདོ་སྨད་ཀྱི་ཁོ་སྤེན་པ་ཚེ་རིང་ཁོ་རང་དང་ད་ཆོལ་ཁ་གཅིག་པ་ཡིན་གྱི་དོན་གྲུབ་བཀྲ་ཤིས་ཁང་པ་རག་ཚར་ནས་བདུན་ཕྲག་གཅིག་གི་རྗེས་ལ་ད་ལྟ་སྤྱི་འཐུས་རྒྱུན་ལས་ཚོ་ལས་ཤག་གཙང་མ་བཟོས་ཡི་གེ་བཏང་རེད། ཡི་གེ་དེ་ནང་སྲིད་ལས་ཁུངས་མིང་ཐོག་བཏང་། འདི་རྣམ་པ་ཚོ་མཁྱེན་དགོས་བ། འདི་ཚོ་ཚང་མ་དུས་ཚོད་ཁེལ་སྐྱོན་མ་རེད། ད་རྐང་ཚོ་བང་བསྒྲིགས་ནས་བཟོས་དགོས་བ་རེད་འདི་ཚང་མ། རྗེས་ལ་ག་ཅི་རེད། དངོས་གནས་བྱས་ན་ནམ་རྒྱུན་ཡིན་ན་ཡི་གེ་རྫུན་མ་ཡིན་ན་སང་ཉིན་དེ་ལ་ཡི་གེ་རྫུན་མ་རེད། ནང་སྲིད་ལས་ཁུངས་ཁོ་རང་ཚོ་མ་ཡི་གེ་སླེབས་ཀྱི་འདུག་རྣམ་པ་ཚོ་མཐོང་གོ་རེད། ད་ལན་དེ་ལ་གོ་ཡ་ཚོར་ཡ་ཡོད་མ་རེད། ཡི་གེ་རྫུན་མ་ཡིན་པ་ག་འདྲ་ས་གོ་ན་ཚོགས་དྲུང་ལས་ཁུངས་ཀྱིས་འདི་རྫུན་མ་རེད་ལབ་ཀྱི་འདུག་ད་གང་ལྟར་འདི་གཅིག་བྱས། ད་ད་ལྟ་དྲི་བ་ག་ལ་ལན་བརྒྱབ་པ་ཡིན་ན། དེ་ལ་ཐབས་ཤེས་གཉིས་ཡོད་གཉིས། གཅིག་ག་རེ་ལབ་ན། ད་ལྟ་བར་བརྒལ་ཚོགས་གཙོ་རྩ་ནས་དམ་འབུལ་བཞེས་མཁན་གཅིག་བྱས། ཁ་སང་སྐུ་མདུན་དང་སྐུ་མདུན་སྐུ་པར་དང་ལྕགས་རི་རིན་པོ་ཆེ་དམ་འབུལ་བཞེས་མཁན་ཞིག་དང་རང་འཇགས་བཞག་བྱས་རོགས། ཚང་མ་ངོས་ལེན་བྱས་བྱས། ཚང་མ་ངོས་ལེན་བྱས་པའི་ཐོག་ནས་ཨ་ནི་སྤྱི་འཐུས་ཚོགས་གཙོ་གསོ་སྐྱོང་བསྐོ་ཡའི་ཐབས་གཅིག་འདི་རེད། དེ་ག་རེ་བྱས་ནས་བྱེད་ཆོག་གི་རེད་ཞུས་པ་ཡིན་ན། འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་རྙིང་པ་རྙིང་པ་ཞིག་ནས་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། མཚམས་མཚམས་དཀའ་ངལ་འཕྲད་པའི་སྐབས་སུ་ང་ཚོ་ལས་དོན་ཁ་ཤས་འགྱུར་བ་བཏང་དགོས་ཐུག་འདི་འགྱུར་བ་བཏང་བྱས་ན་གལ་ཡོད་མ་རེད། འགྱུར་བ་བཏང་ནས་རྗེས་མ་ཚོགས་འདུ་ཚོགས་པའི་སྐབས་སུ་སྔོན་མ་འདི་འདྲ་བྱེད་དགོས་གནས་སྟངས་འདི་འདྲ་འདི་འདྲ་ཆགས་སོང་ཟེར་ནས་གོང་ས་སྐྱབས་མགོན་ཆེན་པོ་བཀའ་སློབ་ཞིག་ཡོད་རེད། ད་ལྟ་ངས་རྣམ་པ་ཚོར་ཕུལ་བ་ཡིན་ན་ད་འདི་དུས་ཚོད་མི་འདུག་གཅིག་བྱས། ད་ཐབས་ཤེས་གཉིས་པ་དེ་ག་རེ་ཡོད་ཞུས་པ་ཡིན་ན། བར་བརྒལ་ཚོགས་གཙོ་དང་ད་ཚང་མ་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་ལྕགས་རི་རིན་པོ་ཆེ་མདུན་ནས་དམ་འབུལ་བཞེས། སྒོ་ནས་དམ་འབུལ་ཅིག་བཞེས། དེ་བྱས་པ་ཡིན་ན་བཅའ་ཁྲིམས་ནང་ལོགས་ལ་ཚིག་དེ་འདྲ་མེད་རེད། ཡིན་པ་ཡིན་ན་འདི་བཅའ་ཁྲིམས་དང་མཐུན་དགོས་རེད། བཅའ་ཁྲིམས་ཀྱི་དགོངས་པ་དང་མཐུན་པ་ཆགས་དགོས་རེད། ང་ཚོ་གཅིག་བཅའ་ཁྲིམས་ཀྱི་དགོངས་པ་ཟེར་དང་བཅའ་ཁྲིམས་ཀྱི་ཚིག་ཟིན་ཟེར་གཉིས་ཡོང་གི་རེད། དཔེ་ཆ་ནང་ལ་དཔེར་ན། དཔེ་ཆ་འདི་གི་འགྲེལ་ཟིན་ལབ་ཞིག་དང་དགོངས་པ་ཟེར་གཉིས་ཡོང་གི་ཡོད་དུས། བཅའ་ཁྲིམས་ཀྱི་ཚིག་ནང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་པར་མདུན་ནས་དམ་འབུལ་ལེན་ཟེར་དེ་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་ཡོད་མ་རེད། ཡིན་པ་ཡིན་ན་དེ་འདྲ་བྱས་པ་ཡིན་ན་བཅའ་ཁྲིམས་ཀྱི་དགོངས་པ་དང་འགལ་གྱི་ཡོད་རེད་ཟེར་ན་འགལ་གྱི་ཡོད་མ་རེད། ག་ཟེར་ན་བཅའ་ཁྲིམས་ཀྱི་དོན་ཚན་དང་པོ་ནང་ལ་བོད་མིའི་མགོན་སྐྱབས་དང་མཚོན་རྟགས་སྐབས་སུ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ད་ང་ཚོའི་གི་བདེ་སྐྱིད་སྐྱབས་གནས་མགོན་སྐྱབས་དཔུང་གཉེན་དམ་པ་མ་མཆིས་པ་ཡིན། དམ་པ་ཡིན་ཞེས་བྲིས་ཡོད་རེད་ལ། དེ་ཡང་མ་ཟད་འོག་ལ་དཀའ་ངལ་འཕྲད་པའི་སྐབས་སུ་སྐུ་བཅར་གནང་རྒྱུ། དཀའ་ངལ་འཕྲད་པའི་སྐབས་སུ་དགོངས་སྐོར་ཞུ་རྒྱུ། ཨ་ནི་དོན་གཅོད་སྐབས་ལ་ད་མཚན་གནས་བརྩི་རྒྱུ་འདི་བཀོད་བཞག་ཡོད་དུས། ད་ཐབས་ཤེས་གཉིས་དེ་ག་རེ་ངས་ཞུས་པ་ནང་བཞིན་ཡང་མེད་ན། སྤྱི་འཐུས་45་ཆ་ཚང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་ལྕགས་རི་རིན་པོ་ཆེ་མདུན་ནས་དམ་འབུལ་བཞེས་རྒྱུ་དེ་བཞེས་པ་ཡིན་ན་བཅའ་ཁྲིམས་ཀྱི་ཚིག་ནང་མེད་པ་ཡིན་པ་ཡིན་ན་ཡང་དེ་བཅའ་ཁྲིམས་ཀྱི་དགོངས་པ་དང་འགལ་གྱི་ཡོད་མ་རེད་ཅེས། ཡང་མེད་ན་ད་ལྟ་གང་ཡོད་པ་དེ་མར་བཞག་བྱས་ད་ཚོགས་དྲུང་ལས་ཁུངས་ཀྱི་ཐོག་ནས་དེ་གའི་དེ་ཚུར་བསྐོང་། ཚོགས་དྲུང་ལས་ཁུངས་ཀྱི་ཐོག་ནས་བསྐོང་། ཨ་ནི་འོས་བསྡུ་འགན་འཛིན་ཁོ་རང་དེ་ན་ཕེབས། ཨ་ནི་འོས་བསྡུ་བྱས་པ་ཡིན་ན་དེ་ཐབས་ལམ་གཅིག་དེ་མ་ཞུ་ཐབས་ཤེས་གཞན་པ་གང་མེད་དུས། ད་ཡིན་ན་འོས་བསྡུ་འགན་འཛིན་གྱིས་འདི་བར་ལ་མགོ་སྐོར་དེ་ཁ་ཤས་གོ་ཡ་བྱས་ན་མགོ་སྐོར་འཁྲབ་བྱས། མདོ་སྟོད་སྤྱི་འཐུས་དང་ཆོལ་ཁའི་སྤྱི་འཐུས་སྤི་ཀིའི་སྐད་ཆ་དེ་འདྲ་དེ་འདྲ་རྫུན་མ་རྫུན་རྐྱང་རེད། འོས་བསྡུ་འགན་འཛིན་འདི་ཐོབ་ཐང་རྩ་བ་ཉིད་ནས་མེད་པ་དེ་རྒྱ་ཆེ་མང་ཚོགས་མཁྱེན་དགོས། འོས་བསྡུ་འགན་འཛིན་ལས་ཀ་ག་རེ། འོས་བསྡུ་ནང་ལོགས་ལ་དྲང་པོ་བྱུང་མེད་ན་དེ་འོས་བསྡུ་འགན་འཛིན་གྱིས་ཐག་གཅོད་བྱེད་ཀྱི་དངོས་གནས་རེད་མ་གཏོགས། འོས་བསྡུ་བྱེད་ཚར་རྒྱུ་དེ་སྤེལ་དེ་འོས་བསྡུ་འགན་འཛིན་ཐོབ་ཐང་རྩ་བ་ཉིད་ནས་མེད་དུས་དེ་རྣམ་པ་ཚོ་མཁྱེན་དགོས་དེ་གལ་ཆེན་པོ་ཞིག་རེད་དེ་ཞུ་ཡིན། ལགས་སོ། རེད་བདེན་པ་རེད་ཤག་ལགས་སེ། རེད་བདེན་པ་རེད། ད་འོས་བསྡུ་ལས་ཁུངས་འགན་འཛིན་ལ་རྩ་བ་ཉིད་ནས་ཡོད་མ་རེད། འོས་བསྡུ་སྒྲིག་གཞི་ཕལ་ཆེར་ཁྲིམས་ལུགས་དོན་ཚན་85་འདྲ་དེ་འདྲ་ཡོད་བསམ་སོང་། དེ་ནང་ལོགས་ནས་ཁོ་གི་རྩ་བ་ཉིད་ནས་ཁོ་གི་དཔེ་བཅོས་ཐོབ་ཐང་ཡོད་མ་རེད། ད་ཁོ་རང་ཚོས་ད་ལྟ་སོ་མོ་ཐོག་བཟོ་སྟངས་དེ་འདྲ་བྱས་ནས་ཁོ་གི་ཁྲིམས་ལུགས་གསར་བ་ཅིག་བཟོ་བ་ཟེར་ན་དེ་ཡང་རྩ་བ་ཉིད་ནས་བཟོ་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་བ་ཡིན་ན་ད་བསྐྱར་བཅོས་བཏང་ཚར་རེད། ད་ལྟ་སྤྱི་འཐུས་ཀྱི་ཟླ་བ་གསུམ་པ་གི་ཚེས་པ་25་ཉིན་ག་རེ་བ། འོ་26་ཉིན་ག་26་ཉིན་ག་ཁོ་ཚོ་བསྐྱར་བཅོས་བཏང་ཚར་རེད། ད་ཉི་མ་ཏིས་ཏིས་རྙོག་དྲ་འདྲ་བོ་ཡོད་རེད་བ། ད་གི་ད་ལྟ་སོ་མོ་བཏང་ཡག་དེ་རྙོག་དྲ་དེའི་སྒང་ནས་ཁོ་རང་ཚོ་བཟོས་ཡོད་རེད་ཟེར་ཞིང་། ད་ལྟ་བཟོ་དགོས་བསམ་ནས་གི་ད་ལྟ་ཚིག་གསལ་བོ་སྒང་ནས་གི་འོས་བསྡུ་འགན་འཛིན་དེ་ཚོས་རང་དབང་ཅན་གྱི་སྡེ་ཚན་དེ་ཚོས་ཁྲིམས་ལུགས་གསར་དུ་བཟོས་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ནས་གི་ཡིན་གཅིག་མིན་གཉིས་གི་ཕུ་རུ་དགོས་ཟེར་གི་ཡོད། ད་ངོས་ལེན་དགོས་ཟེར་གི་ཡོད། ངོས་ལེན་མེད་པ་ཡིན་ན་ཁོ་རང་རྩ་བ་ནས་བཟོ་ཡ་ཐོབ་ཐང་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་དབང་འདུས་ཚེ་རིང་འགག་བསྡད་ཡོད་རེད། དེར་མ་གཞི་ཁོ་ཚོས་ད་ལྟ་སོ་མོ་ཐོག་བཟོ་བཟོ་བྱས་ཏན་ཏན་ཀུ་ཀུ་སི་ཡིས་བཟོ་གི་རེད། ཏན་ཏན་བཟོ་གི་རེད། ཁོ་གཞུག་ལ་ང་ཚོས་ཁྲིམས་ལུགས་བཟོ་དགོས་ཟེར་ཡ་ཅིག་ད་ལྟ་དེ་འདྲ་རྩ་བ་ནས་སྐད་ཆ་བཤད་ས་ཡོད་མ་རེད། ད་དེ་ཚོ་ང་ཚོས་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞིག་ཅིག་རེད། དེ་ནས་རེད། ད་གཙོ་བོ་དེ་ཡིན་ཨང་། ད་རྣམ་པ་གཉིས་ཡང་བསྐྱར་གཅིག་གི་ཡང་གསུང་ཡ་ཡོད་པ་ཡིན་ན། གཅིག་ལྷག་སོང་བ་དེ་འདྲ་ཡོད་པ་ཡིན་ན་རྒྱ་ཆེ་མང་ཚོགས་ལ་ཡང་གཅིག་མཁྱེན་རྟོགས་དགོས་པ་གནད་འགག་ཞེ་པོ་ཆགས་ཀྱི་འདུག་ང་ཚོ་ད་དགྲ་དགའ་གཉེན་སྡུག་གི་ཆགས་བྱས་ནས་དཔེ་ཆགས་བསྡད་ཡོད་པ་ཡིན་དུས། ང་ཚོ་ནི་གཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྔར་ལས་དར་ཞིང་རྒྱས་པ་2021་སྔོན་གྱི་ཡང་བཙན་བྱོལ་བོད་མི་དེ་རང་འཇགས་ཚུར་ཡོང་ཐུབ་པ་གི་ད་ང་ཚོ་ནུས་པ་དེ་སྤུངས་ཏེ་བྱེད་ཐུབ་པ་ཡིན་དུས། ད་རྣམ་པ་གཉིས་ཀྱིས་ཡང་གཅིག་རྒྱ་ཆེ་མང་ཚོགས་ལ་གསུང་དགོས་པ་དེ་འདྲ་ཡོད་པ་ཡིན་ན་གནད་འགག་ཆེན་པོ་ཆགས་འདུག་ཨ་ནི་དུས་ཚོད་ཏིས་ཏིས་ཡང་བསྐྱར་ཅིག་ཕུལ་གྱི་ཡིན། ཐུགས་རྗེ་གནང་། ང་རེད། ཁོ། ཁྱོད་རང་ཡིན་ན་འདི་ངས་སྟོན་པ་ང་ཡིན། ཨ་ནི་སོང་ཤེས། ཁོ་ཡིན་ན་ངས་དང་པོ་དྲན་པ་མ་བརྗེད་གོང་གི་ན་དྲན་པ་བརྗེད་གོང་། རེད་རེད་རེད། ཁག་མེད། དྲན་པ་མ་བརྗེད་གོང་གི་ན་སྐད་ཆ་ཞིག་ཡིན། འོ་ད་འདི་ང་ཚོ་མང་པོ་ཞིག་ཅིག་ཁྲིམས་ཞིབ་པ་རེད་ཚོ་ཁྲིམས་ལ་ཞིག་ཁྱོད་རེད་བསམ་འདུག་དངོས་གནས་ཁྲིམས་ལ་ཞིག་མིན་ད། ཁྱེད་རང་ཚོས་ཁྲིམས་ལུགས་ དངོས་གནས་ཤེས་ཀྱི་མི་འདུག་རྒྱུ་མཚན་ག་རེ་ཟེར་བ་ཡིན་ན་ཁོ་ཚོས་མར་ཕུད་དགོས་པ་ཡིན་ན། བཅའ་ཁྲིམས་དོན་ཚན་54པ་ཡིན་གཅིག་མིན་གཉིས་ཁུངས་བཅོལ་དགོས་རེད་ཟེར་གྱི་ཡོད། ད་སྐད་ཆ་བཤད་མྱོང་། ད་ལྟ་དེ་ཁྲིམས་ཞིབ་པ་དོལ་པོ་བསོད་ནམས་ནོར་བུ་རེད། ད་ལྟ་དེ་ཁྲིམས་ཞིབ་པ་ཟུར་པ་ངག་དབང་ལགས་རེད། ཁོ་རང་གཉིས་ཀ་ལ་གསུང་རྒྱུར་ད། ཡིན་པ་ཡིན་ན་འོ་ད་དངོས་ཆ་ནས་འདི་བདེན་པ་ཡོད་མ་རེད། རྒྱུ་མཚན་གང་ཡིན་ན་ཁོ་རང་ཚོ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན་ཁྲིམས་ལུགས་དེ་ཁོ་རང་ཚོ་མར་ཕུད་དགོས་པ་ཡིན་ན་བཅའ་ཁྲིམས་དོན་ཚན་54པ་དང་བཅའ་ཁྲིམས་དོན་ཚན་63པའི་ནང་གསེས་བཞི་པ་གཉིས་ཀ་ལ་ཁུངས་གཏུག་དགོས་རེད། ཁུངས་གཏུགས་ནས་ཕུད་དགོས། གཉིས་ཀ་མཉམ་པོ་བསྡོམས་ནས། ཡིན་པ་ཡིན་ན་ཁོ་རང་ཚོས་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ཀྱི་བཅའ་ཁྲིམས་དོན་ཚན་63པའི་ནང་གསེས་བཞི་པ་ལྟར་དུ་མར་ཕུད་ཡིན་ཟེར་གྱི་ཡོད་རེད། ད་ཟེར་དུས་ཁོ་ཚོས་ག་རེ་བཤད་ཀྱི་ཡོད་ན་བཅའ་ཁྲིམས་དོན་ཚན་63པ་གི་ནང་གསེས་བཞི་པ་དེ། སྤྱི་འཐུས་སྤྱི་བཏང་གི་ཁྲིམས་ཞིབ་པ་གི་དུས་ཡུན་གྱི་ཚད་གཞི་རེད་ཟེར། མར་ཕུད་ཡ་རྩ་བ་ནས་ཡོད་མ་རེད། འདི་གི་དེ་འདྲ་སྐད་ཆ་བཤད་ཀྱི་ཡོད་མ་རེད་ཟེར། དེ་རྗེས་ནས་གི་ཟམ་གདོང་རིན་པོ་ཆེ་གི་ད་གསལ་བཤད་ཡག་ཐག་ཆོད་ཅིག་ཡོད་རེད། ད་དེ་ཧ་གོ་དགོས་ཡ་གལ་ཆེ་མ་རེད། མི་མང་པོ་ཞིག་ཁྲིམས་ཞིབ་པ་རེད་ཚོ་དཔེ་ཁྲིམས་ལ་ཞུགས་རེད་བསམ་འདུག་དེ་འདྲ་མ་རེད། ཁོ་རང་ཚོས་ག་འདྲ་ག་འདྲ་ཕུད་དགོས་པ་དེ་ཁོ་རང་ཚོ་ཤེས་ཀྱི་ཡོད་མ་རེད། ཕུད་ཡ་གི་ད་བཅའ་ཁྲིམས་དོན་ཚན་54པ་དང་63གི་ནང་གསེས་བཞི་པ་གཉིས་ཆ་མཉམ་པོ་ཡོད་རེད་བ། བཅའ་ཁྲིམས་དོན་ཚན་གཉིས་ཆ་ཁོ་ཚོས་གཅིག་མ་གཅིག་ཤེས་ཀྱི་ཡོད་མ་རེད། ཐ་ན་སྤྱི་འཐུས་ལྷན་ཚོགས་ཀྱི་བཅའ་ཁྲིམས་དོན་ཚན་63གི་ནང་གསེས་བཞི་པ་ལྟར་དུ་མར་ཕུད་ཡ་ཡིན་ཟེར་གྱི་ཡོད་རེད། ད་ལྟ་ཡང་ངོས་ལེན་བྱས་ཡོད་མ་རེད། དེ་བཅའ་ཁྲིམས་དོན་ཚན་63པ་གི་ནང་གསེས་བཞི་པ་དེ་ད་ག་ཟེ་ཅི་དེ་ཁྲིམས་ཞིབ་པ་གི་དུས་ཡུན་རེད་མ་གཞི་གཞན་པ་མ་རེད་ཟེར་ནས་སྐད་ཆ་དེ་བཤད་ཡོད་རེད། ཨ་ནི་གཉིས་པ་དེ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ན། དོལ་པོ་བསོད་ནམས་ནོར་བུས་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་མར་ཕུད་དགོས་པ་ཡིན་ན། ཁྲིམས་ཞིབ་པ་རེད་མར་ཕུད་དགོས་པ་ཡིན་ན། ཡང་མིན་ན་ཁྲིམས་ཞིབ་པ་ཁྲིམས་འགལ་ཞིག་བྱས་ནས་མི་འདྲ་བོ་ཅིག་བསད་ནས་གི་བསད་དགོས་རེད། རྒྱུ་མཚན་གཉིས་པ་དེ་ག་རེ་ལབ་དགོས་ན། ད་སོ་སོ་ན་ནས་གི་གཟུགས་པོ་མ་ལྕོགས་པ་ཅིག་མར་ཕུད་ཡ་ཡོད་རེད། ད་མ་ཅིག་ཡོད་མ་རེད། ད་ག་རེ་ཟེར་ད་རྫུན་མ་རེད་བ། ཟམ་གདོང་རིན་པོ་ཆེ་ལ་གསལ་བཤད་ཡག་ཐག་ཆོད་བྱས་འདུག་ནོར་བུ་མགྲོན་ཁང་ནས་ག་རེ་ཟེར་གྱི་འདུག་ན། ཁྲིམས་ཞིབ་པ་དེ་ཚོས་མར་ཕུད་དགོས་པ་ཡིན་ན་ཁྲིམས་ལུགས་དང་འགལ་ནས་གི་ལས་སྟངས་སྒྲུབ་པའི་རྒྱུ་མཚན་ལ་བརྟེན་ནས་གི་དེ་ནས་མར་ཕུད་ན་འགྲིག་གི་རེད། དེ་མ་ཡིན་པ་ད་མར་ཕུད་དགོས་པ་དེ་སྤྱིར་བཏང་སོ་སོ་གཟུགས་པོ་མ་ལྕོགས་པ་དང་ན་ཚ་དབང་གིས་རེད་བ། ད་སོ་སོ་འདོད་པ་དེ་ཅི་རེད། དེ་ནས་གཞན་པ་ད་སོ་སོ་གི་འདོད་པ་མེད་ནས་སོ་སོ་དགོངས་པ་ཡིན་ནི་གི་རིགས་བཟང་ཡིན་ན་འགྲིག་གི་ཡོད་རེད། དེ་འདྲ་ཡིན་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་ཁོ་ཚོ་དེ་དོལ་པོ་བསོད་ནམས་ནོར་བུས་དེ་ཤེས་གི་མི་འདུག་ཁོ་རང་ཚོ་མི་འདྲ་བོ་མ་བསད་མ་ན་ཕུད་ཆོག་གི་མ་རེད་ཟེར། དེ་ན་ག་རེ་རེད། ད་ག་རེ་ཤེས་ཀྱི་རེད་བ། ད་མི་ད་བསད་གི་མ་རེད་ད། ད་མི་མང་ཧ་གོ་དགོས་ད་གལ་ཆེན་པོ་རེད། དངོས་གནས་ད་ངས་ད་ག་རྫུན་མ་ཤེས་གི་ཡོད། ང་དཔང་རྟགས་ཚང་མ་ཡོད། ད་ནི་ངའི་ཡུ་ཊུབ་ནང་ལུས་ད་ལུས་ཡིན་ན་ད་ང་ཚོ་བདེན་དཔང་ཕྱིར་བཏང་པ་ཡིན་ན་དངོས་གནས་ཡག་པོ་ད་མི་ད་ང་ཚོ་ཆུ་ཚོད་ཞིག་ལ་ཁོམ་གི་མི་འདུག་ཡིན་པ་ཡིན་ན་ནི་སྤྱི་འཐུས་ལ་རྩ་བ་ཉིད་ནས་གོ་སྐབས་སྤྲད་མ་སོང་ཟེར་གི་འདུག་ཐག་བཅད་ཚར་བ་རེད། སུ་ངོ་སྤྲོད་མཁྱེན་མཁན་ཡོད་པ་ཡིན་ན་དག་སེལ་བྱེད་ཀྱི་ལམ་ཁ་ཞིག་ད་ཡོད་རེད་བསམ་འདུག་མ་གཏོགས་པའི་བཙན་བཀའ་གཏོང་ཡ་དེ་ཡོད་མ་རེད། བཙན་བཀའ་གཏོང་ཡ་དེ་ཡིན་ན་དམངས་གཙོ་མ་རེད། ཁྱོན་ནས་ཁྲིམས་ཀྱི་དབང་སྒྱུར་ཁྱོན་ནས་མ་རེད། ང་ཚོ་ལ་བཀོད་ཁྱབ་བཏང་བ་རེད། དེ་ནས་ཚོ་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ང་ཚོ་སྤྱིའི་རྒྱུན་ལས་ཚོགས་ནས་ད་ང་ཚོ་ཁ་ནང་གི་རྨ་དེ་ཁ་ནང་ལ་གསོས་ན། རེད། བཙན་བཀའ་བཏང་ཡོད་རེད། ཁོ་རང་ཚོ་སྲུ་མོ་ཏོ་བཟོས་ནས་གི་མ་དག་སེལ་གྱི་གོ་སྐབས་སྤྲོད་དགོས་ར་ད། དཔེར་ན་ང་ཁྲི་དཔོན་ཡིན་ན་ངས་བསྟན་འཛིན་བློ་སྟོབས་ལ་ཁྱེད་རང་མི་འདྲ་བོ་ཅིག་བསད་སོང་ནས་བསྟན་འཛིན་བློ་སྟོབས་མ་བསད་ཟེར་གི་ར། ད་ངས་ཁྱོད་བརྩི་གི་ཡོད་ར། བསྟན་འཛིན་བློ་སྟོབས་མི་བསད་སོང་ཟེར་གི་ཡོད་ར། ད་ནི་ག་ཚོད་སྐད་ཆ་བཤད་པ་ན་ཐ་མ་ངས་ཐག་བཅད་དགོས་ར། ངས་ད་ནི་ཐག་བཅད་པ་ན་ང་རྒྱལ་པོ་ཆགས་ཚར་བ། ཐ་ན་རྒྱལ་པོ་ཡིན་ན་འོ་དེ་ཡག་པོ་མ་རེད་ད། འོ་ནི་གྲོས་ཚོགས་རོགས་ཅིག་ཡོད་རེད། རྒྱ་ནག་གོང་མ་འདྲ་བོ་ཡིན་ན་འོ་ནི་ཁོ་རང་གྲོས་ཚོགས་རོགས་ཅིག་སྐད་ཆ་དྲི་ས་ཅིག་ཡོད། བདེན་དཔང་རོགས་ཅིག་ང་ཚོ་ད་ལྟ་ཁྲིམས་ཞིབ་པ་རིགས་ཚོ་ཁྲིམས་སྒང་ལ་སླེབས་ནས་སྐད་ཆ་འདྲ་མི་འདྲ་ལས་ཀ་ལས་ནས་ལས་ཀ་ལས་ཡ་མང་དྲགས་ནས་ཀྱི་ད་ནི་ང་ཚོ་རྙོག་དྲ་བཟོ་ཡ་ད་རེད། དེ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ཁྲིམས་ཞིབ་པ་དེ་ཚོ་དངོས་འབྱོར་ནས་ཁྲིམས་ཀྱི་སློབ་སྦྱོང་མི་འདུག་ང་ཁོ་ཚོ་ལ་མ་དགའ་བ་མེད། ང་སྤྱིར་བཏང་མི་རྒན་པ་ལ་ཁ་བཏང་ཡ་ལ་དཔེ་དེ་དགའ་བོ་རྩ་བ་ཡིན་ནི་མེད། མི་སུ་ལ་ཁ་བཏང་ཡ་ལ་དགའ་བོ་རྩ་བ་ནས་མེད། ཡིན་པ་ཡིན་ན་འོ་ད་ང་ཚོ་སྤྱི་ཚོགས་ནས་རུལ་སུངས་ཞིག་ཆགས་གི་འདུག་དེ་འདྲ་ཡིན་པ་སོང་དུས་སྐད་ཆ་མི་བཤད་རང་བཤད་རེད་བ། སྐད་ཆ་བཤད་ཡ་དེ་ང་ཚོ་སྤྱི་ཚོགས་ནས་ཡར་རྒྱས་འགྲོ་བའི་ཆེད་དུ་ད་ང་ཚོ་ཚང་མ་གི་ད་མཉམ་ཞུགས་བྱས་ནས་བཞག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རྣམ་པ་གཉིས་ལ་ཡང་ཐུགས་རྗེ་ཆེ་ཟེར་གི་ཡོད། བསྟན་འཛིན་བློ་སྟོབས་དང་གྲྭ་ཡག་བློ་བཟང་གཉིས་ཀ་ཡང་ངོ་འགྲོ་ནས་ང་དང་མཉམ་པོ་འདི་འདྲ་ཞིག་བགྲོ་གླེང་བྱས་པ་ལ་ཡང་ཐུགས་རྗེ་ཆེ་ཟེར་གི་ཡོད། ངས་དེ་འདྲ་ཡིན། ཐུགས་རྗེ་ཆེ། ལགས་སེ། ད་བསྟན་འཛིན་བློ་སྟོབས་ལགས་ལ་གསུང་ཡ་མ་རེད་བ། ད་ངས་ཤིག་དེ་ཤིག་ད་ལྟ་ད་དེང་སང་དུས་ཚོད་ལ་ཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་གསུང་ཚོ་ཡར་དྲངས་མར་དྲངས་ཞེ་པོ་བྱེད་བསྡད་ཀྱི་འདུག་ད་ངས་དེ་ཟམ་གདོང་རིན་པོ་ཆེ་གསུང་གལ་ཆེན་པོ་ཅིག་རྣམ་པ་ཚོ་ལ་བཏང་གི་ཡིན་རོ། དེ་གཟིགས་ཡ་རོ། དེ་དང་། བསམ་ཡོད་རེད་དེ། གྲོས་ཚོགས་ཟེར་ཡ་དེ། མི་ག་ཚོད་ཡོད་ནའི་བསམ་ཡོད་རེད་དེ། གྲོས་ཚོགས་ཟེར་ཡ་དེ། མི་ག་ཚོད་ཡོད་ནའི་དེ་ཚང་མ་ལོག་གི་དགོངས་པ་ག་རེ་ཡོད་དེ། གསུང་ས་གི་སྒྲོམ་གཞི་ར་ཅིག་རེད། དེ་མང་གཙོའི་ལམ་སྲོལ་གྱི་ཆོས་ར་ཅིག་རེད། དེ་ནང་ལ་མི་མང་ག་པར་ཕྱིན་པ་ཡིན་ནའི་དེ་ལ་འགྲོ་ཡ་མ་གཏོགས། དེའི་ཐག་གཅོད་བྱས་པ་དེ་ང་དེ་ལ་མོས་མཐུན་མེད་ཟེར་ནས་ཡང་བསྐྱར་ཟུར་དུ་བསྡད་ན་ཨ་ནི་མང་གཙོའི་ལམ་སྲོལ་དང་མཐུན་གྱི་ཡོད་མ་རེད། ད་རྣམ་པ་ཚོ་མཁྱེན་གོ་དེ་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གསལ་པོ་གསུང་གི་འདུག་གྲོས་ཚོགས་ཟེར་དེ་ཨ་ནི་གཅིག་གི་དམངས་གཙོ་གི་ཆོས་ར་ཆགས་དགོས་རེད། སོང་ཙང་དེའི་ནང་ལ་མི་མང་ག་ག་བ་ཐག་གཅོད་བྱུང་དེ་ལ་འགྲོ་དགོས་རེད་མ་གཏོགས་དེ་ལ་ང་མོས་མཐུན་མེད་ཟེར་ལབ་ས་ཡོད་མ་རེད་གསུང་གོ་དེ་ངས་ག་རེ་བྱས་དྲང་གི་ཡོད་ཞུས་པ་ཡིན་ན། ད་ཁྲིམས་ཞིབ་པ་རྫུན་མ་གསུམ་དེ་ཁོང་ཚོས་ག་ལབ་པ་ཟེར། ཁོང་ཚོ་ལ་ཨ་ནི་གཅིག་གི་སྤྱི་འཐུས་ལྷན་ཚོགས་ཕུད་ཚར་བའི་རྗེས་ལ་སྤྱི་འཐུས་ཁ་ཤས་ཅིག་གིས་ཁོང་ཚོ་ལ་ཁ་པར་བཏང་བྱས་ང་ཚོ་མོས་མཐུན་མེད། ང་ཚོ་ཁྱེད་ཚོ་ཕྱོགས་ལ་ཡོད་ཟེར་ནས་ཞེ་པོ་ཅིག་རྒྱབ་རྟེན་དྲངས་བསྡད་ཀྱི་འདུག་འོ་འདི་ངས་ཏག་ཏག་བསྡད་གོ་མ་ཁ་ཟམ་གདོང་རིན་པོ་ཆེ་གསུང་དེ་ལ་བལྟས་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ལ་ཐག་གཅོད་གང་བྱས་པ་དང་སྤྱི་འཐུས་ལྷན་ཚོགས་ལ་ཐག་གཅོད་བྱས། གལ་སྲིད་གྲོས་ཆོད་ཨང་39པ་དེ་སུས་མོས་མཐུན་མེད་པ་ཡིན་ན། དེ་རྗེས་མ་འགོ་ནས་ཡང་གྲོས་ཚོགས་ནང་ལ་ཡང་འཁྱེར་བྱས་དེ་ལ་བགྲོ་གླེང་བྱས་བྱས་ཨ་ནི་མ་རྩིས་མེད་བཏང་དགོས་རེད་མ་གཏོགས་གྲོས་ཚོགས་ནང་ལ་ཐག་གཅོད་ཅིག་བྱས། ཨ་ནི་མ་ཁ་པར་ཟུར་ལ་ཁ་པར་བཏང་བྱས་ཡ་གཅིག་དེ་གདོང་པ་ལ་བསུ་བའི་དོན་དག་ལ་ཁ་པར་བཏང་བྱས། མོས་མཐུན་མེད་ལབ་འདི་ཏག་ཏག་བསྡད་གོ་མ་ཞུ་བའི་གཅིག་དང་ད་གཅིག་དེ་ངས་འདི་ཞུ་ཡིན། ངས་གསལ་བཤད་འགྲོ་བའི་ཁ་ཤས་འདི་ལབ་བསྡད་ཡོད། ངས་ནམ་རྒྱུན་གཅིག་སྤྱི་ཚོགས་དྲ་ཚིགས་ནང་ལ་ངས་སྤེན་པ་ཚེ་རིང་ལ་ཡ། སྲིད་སྐྱོང་དེ་ངས་ལབ་གི་མེད། ག་རེ་ཟེར་ན་ཁོ་དམ་འབུལ་འདི་ཏག་ཏག་ཆགས་མེད་དུས་སྲིད་སྐྱོང་མིང་ཡོད་མ་ངས་ཀྱི་ད་ཅོ་སྤེན་ཚེ་ཟེར་ལབ་བསྡད། ཁ་ཤས་ཀྱིས་ཅོ་སྤེན་ཚེ་ཟེར་ན་ཁྱོད་སྤེན་པ་ཚེ་རིང་ལ་གུས་ཞབས་བྱེད་ཀྱི་མི་འདུག་ཟེར་གི། འོ་དེ་ཚོ་ལ་ངས་དཔེ་མཚོན་ཆུང་ཆུང་བསྟན་གྱི་ཡོད། ཏིས་ས་ཞིག་མེད། འདི་གཅིག་ཟེར་ཡག་རོ། འདི་སུ་རེད་ལབ་ན་སྤེན་པ་ཚེ་རིང་རྒྱབ་སྐྱོར་ཨ་ཅག་ལགས་ཅིག་གིས་ཁོང་ཚོ་ཡི་སྔོན་མ་ང་ཚོ་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་སྲིད་སྐྱོང་སྐབས་སུ་ཁོང་ཚོ་ག་འདྲས་ག་འདྲས་བཤད་ཤག་འདི་དང་ངའི་སྐད་ཆ་གཉིས་བསྡུར་དང་ག་འདྲ་འདུག་གུས་ཞབས་རེ་ད་དགོས་ཟེར་ཡ། རྒྱབ་སྐྱོར་དེ་ཚོ་རྗེས་མ་ནས་ས་ཡ་གཅིག་དང་ཕྱེད་ཀ་གི་བུ་ལོན་དེ་ཚོ་ཁོང་ཚོས་སྤྲད་ཡ་ཡིན་གྱི་རེད། སྤྲང་པོ་དེ་ཚོ་ལོ་ཁ་ཤས་རྗེས་ལ་ཁོང་ཚོས་སྤྲད་ལ་ནི་ཁོ་རང་ཚོ་ག་རན་ཊི་བྱས་ནས་ཁོང་ཚོ་སིག་ནེ་ཅར་རྒྱག་ལ་འོར། སྤྲང་ཤ་ག་འདོད་ཀྱི་ཁོ་ལ་ཕེབས་བསུ་ཞུ་ག་ལས་ཀ་ཅིག་ཁ་ནང་ཁྲག་སྐྱུག་སྐྱུག་མ་སྤྲང་པོ། ད་ཁོ་མ་ཨེ་རོ་པི་ལེན་གནམ་གྲུ་ལ་འཛུལ་མ་སྡུག་ཤི་གི་ལ་མ་ཤི་གི་རེད། ཁོ་ཉི་མ་གཅིག་ཀ་རེ་ཤི་གི་རེད། ཁོ་སྤྲང་པོ་ཀེན་སར་ན་པུ་ར་བྱེད་ཤོ་མི་དེ། བློ་བཟང་སེང་གེ་སྡུག་ཤི་རྒྱབ་སྐྱོར། ད་རྣམ་པ་ཚོ་འདི་གཟིགས་པ་ཚོ་ད་འདི་གུས་ཞབས་རེད་ཤག་ཨ་ནི་ངེད་ཀྱི་ཅོ་སྤེན་ཚེ་ལབ་དེ་གུས་ཞབས་རེད། འདི་རྒྱ་ཆེ་མང་ཚོགས་ཀྱི་ཐག་གཅོད་བྱེད་རོགས་བྱེད་རོགས། ཨ་ཅེ་ད་སྤེན་ཚེ་ལབ་དེ་མིང་བསྡུས་ཚིག་རེད་མ་གཏོགས་ཡུལ་མིའི་མིང་རང་རེད། འདི་ཞུ་གཅིག་ད་ངས་མཐའ་མ་དེ་ག་རེ་ཞུ་དགོས་ཞུ་བ་ན་རྒྱ་ཆེ་མང་ཚོགས་ད་རྣམ་པ་ཚོ་ཉམས་པ་སླར་གསོའི་གི་ཐད་གཏོང་ཡང་སེ་ཡང་སེ་ཡོང་གི་རེད། ད་ང་ད་ཁྱད་པར་མི་འདུག་ཡིན་ན་མི་གཞན་པ་ཕེབས་ཀྱི་རེད། གཙོ་བོ་དེ་ཐག་གཅོད་དེ་རྒྱ་ཆེ་མང་ཚོགས་ཀྱི་ལག་པ་ལ་བཞག་ཡ་རེད་མ་གཏོགས་ང་ཚོ་ཐག་གཅོད་བྱེད་མཁན་གང་ཡང་མ་རེད་རོ། ང་ཐག་གཅོད་བྱེད་མཁན་མ་རེད་ལ། ཨ་ནུ་བསོད་ནམས་མ་རེད་ལ། གྲྭ་ཡག་བློ་བཟང་ལགས་ཐག་གཅོད་བྱེད་མཁན་མ་རེད། འཛམ་བུ་གླིང་འདིར་མི་སུ་དང་སུ་ཡིན་ཐག་གཅོད་བྱེད་མཁན་སུ་གང་ཡོད་མ་རེད། མི་ཚང་མས་ཀྱིས་སོ་སོ་བསམ་ཚུལ་དེ་མར་བཤད། ཁྲོམ་ར་དུ་མ་བྱོན། ཁྲོམ་གྱི་དཀྱིལ་ལ་ཅ་ལག་དེ་མར་སྟོན། ཉོ་མཁན་ཡོད་མེད་སོ་སོ་ལྟ་ཡ་རེད། སོང་ཙང་ང་ཚོས་ཀྱིས་རྣམ་པ་ལྷན་རྒྱས་ཚོ་ལ་བསམ་ཚུལ་བཤད་ཀྱི་ཡོད་རེད། ང་ཚོས་ཀྱིས་བསམ་ཚུལ་དེ་ཁྲིམས་དང་མཐུན་པ་དེ་བཤད་ཀྱི་ཡོད་རེད། རྒྱལ་ཁབ་གཞན་པའི་འགྲོ་སྟངས་དེ་བཤད་ཀྱི་ཡོད་རེད། རྒྱ་ཆེ་མང་ཚོགས་ཀྱི་སྒོ་ནས་ཉན་མཁན་བྱུང་ན་ཉན། ཉན་མཁན་མ་བྱུང་ན་མ་ཉན། ཨ་ནི་རེད་བསམ་ན་ནི་ཐག་གཅོད་བྱེད། མ་རེད་བསམ་ན་ནི་ཡང་གཞན་པའི་ཕྱོགས་ལ་འགྲོ་ན་འགྲིག་གི་རེད་བ། སོང་ཙང་ང་ཚོའི་ངོས་ནས་རྣམ་པ་ལྷན་རྒྱས་ཚོ་ལ་ཡང་མདུན་ལ་སྤྱན་འབུལ་ཞུ་བ་ཙམ་མ་གཏོགས་ང་ཚོ་ཐག་གཅོད་བྱེད་མཁན་མ་རེད། འདི་ཚང་མས་ཀྱི་སེམས་པ་ལ་བཞག་རོགས་གྱིས་ཅེས་ཞུ་ཡས་གཅིག་དང་། མཐའ་དོན་དུ་ཚང་མས་ཀྱི་བཅའ་ཁྲིམས་ལ་སློབ་སྦྱོང་བྱེད་རོགས་གྱིས། ང་འདི་ཞུ་གི་ཡོད་ར། ག་རེ་ཟེར་ན་བཅའ་ཁྲིམས་ལ་སློབ་སྦྱོང་མ་བྱས་པའི་རྐྱེན་གྱིས་ཨ་ནི་གཞིས་ཆགས་དུ་གྲོང་སྡེ་རྒྱག་དཔོན་ལགས་ཀྱིས་འདི་འདྲ་ལབ་ཀྱི་འདུག་ཅི་ཅི་ཅི་གིས་འདི་འདྲ་ལབ་ཀྱི་འདུག་ལབ་བྱས་མང་ཚོགས་མང་པོ་ཞིག་གིས་མགོ་སྐོར་ཐེབས་ཀྱི་འདུག་དེ་ཡག་པོ་རྩ་བ་ཉིད་ནས་མ་རེད། ང་ཚོ་ཚང་མ་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་12པའི་ནང་ལོགས་ལ་གཞི་རྩའི་ཐོབ་ཐང་ནང་ལ་གནས་ཚུལ་ཤེས་པའི་ཐོབ་ཐང་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་འདི་རང་ཉིད་སློབ་སྦྱོང་ཅིག་བྱ་དགོས་ཡོད་སོང་ཙང་ཚང་མས་ཀྱིས་སློབ་སྦྱོང་བྱེད་རོགས་གྱིས། ཆེས་མཐོའི་ཁྲིམས་ཞིབ་ཁང་གི་བཅད་ཁྲ་འདི་ཚོ་ཀློག་རོགས་གྱིས། བོད་ཡིག་མ་ཤེས་ན་བོད་ཡིག་སྦྱང་། ཨིན་ཇི་མ་ཤེས་ན་ཨིན་ཇི་སྦྱང་། གང་ལྟར་སོ་སོའི་མི་ཚེ་གཅིག་གང་ཡོད་པ་འདི་ཡང་མིན་ན་ཆོས་རྣམ་པར་དག་པ་ཅིག་བྱེད། ཡང་མིན་ན་ཆབ་སྲིད་ནང་ལ་ཕེབས་བྱས། བཅའ་ཁྲིམས་ཚོ་ཡག་པོ་ཀློག་རོགས། གང་ལྟར་གནས་ཚུལ་ཤེས་པའི་ཐོབ་ཐང་ང་ཚོ་ཡོད་དུས་ཚང་མས་གནས་ཚུལ་ཤེས་པ་བྱེད་རོགས་གྱིས། བཅའ་ཁྲིམས་ཀློག་རོགས་གྱིས། ངས་འདི་ཞུ་ཡ་མ་གཏོགས་ངའི་ཁ་ལ་ཉན་རོགས་གྱིས། གྲྭ་ཡག་བློ་བཟང་ཁ་ལ་ཉན་རོགས་གྱིས། ཨ་ནུ་བསོད་ནམས་ཁ་ལ་ཉན་རྩ་བ་ཉིད་ནས་ཞུ་གི་མེད། སོང་ཙང་དེ་རིང་མཐའ་མ་དེ་ལ་ཡ། བྱས་ཙང་ང་ཚོ་མི་གསུམ་འདི་བཟོས་སྐྱོ་དེ་འདྲ་གལ་མོ་ཁོ་ན་སླེབས་དུས་ག་ལ། ཨ་ནུ་བསོད་ནམས་ལ་མདོ་སྨད་རེད། གྲྭ་ཡག་བློ་བཟང་ལ་མདོ་སྟོད་ཆགས་ཏེ་ང་ནི་དབུས་གཙང་ཆགས་ཏེ་ཅིག་དངོས་གནས་དེ་རིང་མ་འགྲིག་ལྷུན་གྲུབ་འགྲོ་རེད་ཅེས་ཆོལ་ཁ་གསུམ་ཀ་ཚང་བསྡད་ཀྱི་འགྲོ་ཞིག་ལ། ང་ཚོ་བཟོས་སྐྱོ་དེ་འདྲ་གལ་མ་རེད། ད་ཡ་ཆོལ་ཁ་གསུམ་དགོས་ལ་འདི་འདྲ་མ་རེད། དེ་རིང་དངོས་གནས་ཆོལ་ཁ་གསུམ་གྱི་མི་དེ་ན་ཚང་དེ་ཡིན་ན་ང་ཚོ་སྐུ་ཚབ་དེ་འདྲ་གལ་ཞུ་གི་མེད། ཡིན་ན་དེ་འདྲ་ཚང་དེ་ཅག་དེ་ཡག་པོ་ཞུ་ཁ་ཚ་ང་ད་ལྟའི་གནད་དོན་འདི་ཆོལ་ཁ་གསུམ་གྱི་གནད་དོན་རེད་མ་གཏོགས་ཆོལ་ཁ་གཅིག་གི་གནད་དོན་མ་རེད་བ། དྲང་པོ་ཞུ་ན། འདི་མདོ་སྟོད་ཀྱི་དབུས་གཙང་ལ་སྐྱ་སྐྱ་དེ་འདྲ་གལ་མ་རེད། དབུས་གཙང་ལ་ཞུ་མ་རེད། དེ་འདྲ་ཡིན་དུས། ད་ལན་གནད་དོན་འདི་ཆོལ་ཁ་གསུམ་ཀ་ལ་གནད་དོན་ཡིན་དུས། ད་ལན་ང་ཚོ་ཐད་གཏོང་ནང་ལ་མི་གསུམ་ཀ་འཛོམས་བསྡད་པ་དེ་དངོས་གནས་མ་འགྲིག་ལྷུན་གྲུབ་རང་རེད་ཤག་སོང་ཙང་ཨ་ནི་རྒྱ་ཆེ་མང་ཚོགས་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་གཙོ་སྐྱོང་བ་ཐུགས་རྗེ་ཆེ། ད་ག་ནང་བཞིན་ངའི་ལས་རོགས་པ་ཨ་ནུ་བསོད་ནམས་ལ་ཐུགས་རྗེ་ཆེ་ཞུ་ཞུ། ཨ་ནི་མ་འོངས་པ་ཡིན་པ་ཡིན་ན་ཡང་ཅིག་རྣམ་པ་ཚོས་ཐད་གཏོང་གང་མང་མང་གནང་རོགས་གནང་། ཨ་ནི་ཅིག་སོ་སོ་ལ་དུས་ཚོད་རག་ན་སོ་སོར་བཅར་གྱི་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། རྣམ་པ་གཉིས་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ཨ་ནི་ངས་ད་ལྟ་དེ་མཇུག་སྡོམ་གྱི་ཚིག་ཁ་ཤས་ཅིག་མ་ཞུས་སྔོན་ལ་ཡ་བོད་མི་མང་སྤྱི་འཐུས་གྲོས་ཚོགས་སྐབས་16པའི་ཚོགས་དུས་10པ་གི་ཡ་སྤྱི་འཐུས་45གི་ཨ་ནི་གྲོས་ཆོད་བཞག་བཞིན་པའི་ཡིག་ཆ་ཨང་39པའི་གི་ཤོག་ལྷེ་6པའི་གི་དེ་ནང་ལ་ཡ་ཨ་ནི་ཡིག་ཕྲེང་ཁ་ཤས་ཅིག་ཀློག་ཨ་ནི་འདི་ཞུ་དགོས་དེ་ངས་ཚིག་གཅིག་གཉིས་ཞུ་བྱས་ནས་མཇུག་སྡོམ་དེ་རྒྱག་ཡིན་བྱས་ནས་ཞུ་ཡ་ཡིན། བོད་མི་མང་སྤྱི་འཐུས་གྲོས་ཚོགས་སྐབས་16པའི་ཚོགས་དུས་10པའི་གི་ཨ་ནི་གྲོས་ཆོད་ཨང་39པ་དེ་སྤྱི་འཐུས་45གི་ཨ་ནི་གྲོས་ཆོད་བཞག་ཡོད་པ་ཞིག་ཆགས་ཡོད་རེད། གྲོས་ཆོད་དེ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་མིང་འཁུར་བ་ཨ་ནི་ད་ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་དེ་གསུམ་དེ་མར་འཕོ་འགྱུར་བཏང་ཡག་གི་གྲོས་ཆོད་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ཡ་ག་རེ་བཞག་འདུག་ཅེས་ཞུས་པ་ཡིན་ན། ཨ་ནི་དེ་ཉིན་རང་སྤྱི་འཐུས་ལྷན་ཚོགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བཅའ་ཁྲིམས་དང་འགལ་བའི་ཁྲིམས་འགལ་བྱས་པར་ངོས་ལེན་མེད་པའི་གསལ་བསྒྲགས་ཤོག་གྲངས་བཞི་ཅན་ཞིག་སྤེལ་བའི་ནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཀའ་ཁྱབ་གཏོང་སའི་ཁྱབ་ཁོངས་སུ་མེད་པ་མ་ཟད། དམངས་གཙོའི་ཀ་བ་གསུམ་གྱི་འགན་དབང་གི་ས་མཚམས་ལས་བརྒལ་ཏེ། བཅའ་ཁྲིམས་དང་ཡོངས་སུ་འགལ་བའི་བྱེད་པ་དེར་ངོས་ལེན་ཞུ་ཐབས་བྲལ་བ་དང་། ཆེས་མཐོའི་ཁྲིམས་ཞིབ་ཁང་ལ་སྤྱི་འཐུས་རྒྱུན་ལས་ཚོས་འདེམས་བྱེད་ཀྱི་ཐོབ་དབང་བཀག་སྐྱིལ་བྱ་རྒྱུའམ་ཉེས་ཆད་གཅོད་རྒྱུའི་དབང་ཚད་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་མགོ་མཇུག་བར་གསུམ་གང་དུ་ཡང་གསལ་མེད་པར་བརྟེན། བཅའ་ཁྲིམས་དང་འགལ་བའི་ཐག་གཅོད་དེར་ངོས་ལེན་ཞུ་ཐབས་བྲལ་བ་ཟེར་ནས་འདུག་སེ་བཀོད་ཡོད་རེད། དེ་ཡིན་དུས་གྲོས་ཆོད་དེ་བོད་མི་མང་སྤྱི་འཐུས་ཨ་ནི་གྲོས་ཚོགས་10པའི་གི་ཨ་ནི་སྤྱི་འཐུས་45ཡོད་ས་ལ་བོད་མི་མང་སྤྱི་འཐུས་གྲོས་ཚོགས་ནང་ལ་བཞག་ཡོད་པ་ཞིག་ཆགས་བསྡད་ཡོད་རེད། དེ་རྒྱ་ཆེའི་མང་ཚོགས་ལ་ཡང་བསྐྱར་ཅིག་ཞུ་ཡ་དེ་ཡིན། དེ་རིང་གི་ཨ་ནི་ཐད་གཏོང་དེ་ང་ཚོ་ཉམས་པ་སླར་གསོའི་གི་ཨ་ནི་ངོ་དེབ་དང་ཉམས་པ་སླར་གསོའི་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ང་ཚོ་གསུམ་གྱི་ཐོག་ནས་ཡང་འདུག་དེ་རིང་ཡང་རྒྱ་ཆེའི་མང་ཚོགས་ལ་ཡང་གསལ་བཤད་བྱེད་ཡ་འདུག་སེ་ཆགས་བསྡད་ཡོད། ཅེས་གསལ་བཤད་བྱས་པ་དེ་ཨ་ནི་ང་ཚོ་དེ་ལ་ཡང་ཨ་ནི་ལྟོ་གོས་གཏམ་སུ་མ་འགྲིག་པ་དང་ཨ་ནི་ལས་ཀ་མེད་པ་དང་དེ་འདྲ་གང་ཡང་མེད། ང་ཚོ་གོང་དུ་ཞུས་པ་ནང་བཞིན་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་དང་དམངས་གཙོ་སྲུང་སྐྱོབ། ལྷག་པར་དུ་བཙན་བྱོལ་བོད་མིའི་བཅའ་ཁྲིམས་སྲུང་སྐྱོབ། བཅའ་ཁྲིམས་དེ་སྦོ་ལོག་ཚར་ཆེ་བ་ཡིན་དུས་དེ་འདྲའི་ཆེད་དུ་ཡིན། དེ་འདྲའི་ཡིན་དུས་གོང་དུ་རྣམ་པ་གཉིས་ཀྱི་གཏམ་བཤད་བཤད་མཁན་གྱི་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་བོད་མི་མང་སྤྱི་འཐུས་གྲོས་ཚོགས་སྐབས་17པ་དེ་ཡར་ཚང་འཛོམས་བྱས་པའི་ཐོག་ནས་ཚོགས་གཙོ་ཚོགས་གཞོན་བསྐོས་ཐུབ་པ་དང་རྒྱུན་ལས་བསྐོས་ཐུབ་པ། དེ་ནས་ནས་ཡང་བོད་མིའི་སྒྲིག་འཛུགས་ལྷན་ཁང་བདུན་ནང་ལ་བཀའ་བློན་བསྐོས་ཐུབ་པ་དང་། ཨ་ནི་2021སྔོན་གྱི་བོད་མིའི་སྒྲིག་འཛུགས་ནང་བཞིན་གྱི་ཚགས་ཚུད་པ་མར་འགྲོ་ཐུབ་པ་དང་། བོད་མིའི་སྒྲིག་འཛུགས་ལས་དོན་གང་ཡོད་པ་ཚང་མ་ཨ་ནི་མཇུག་སྐྱོང་ཡོང་ཐུབ་པ་མུ་མཐུད་ནས་འདུག་སེ་བྱེད་པ་ཅིག་དང་། དེ་འདྲའི་གི་ཆེད་དུ་ལ་ང་ཚོ་དེ་རིང་རྒྱ་ཆེ་མང་ཚོགས་ལ་ཡང་མདུན་ནས་འདུག་སེ་བྱེད་བཞིན་པ་ཡིན་ཅེས་བྱས་ནས་ཨ་ནི་ཞུ་བ་ཡིན། མཐའ་དོན་དེ་ཨ་ནི་རྣམ་པ་གཉིས་ཡ་ཧ་ལས་པ་གི་ཨ་ནི་ཅིག་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་དང་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་གི་ཅིག་བོད་མི་གི་ཨ་ནི་བསམ་ཚུལ་མཐོང་ཚུལ་དེ་ཚོ་ཚང་མ་དེ་རིང་རྒྱ་ཆེ་མང་ཚོགས་ལ་ངོ་སྤྲོད་གསལ་བཤད་གནང་བ་ལ་ཡ་ཨ་ནི་གུས་པས་གཙོ་སྐྱོང་བ་ངོས་ནས་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་ལྷག་པར་དུ་ཉམས་པ་སླར་གསོའི་གི་འགན་འཛིན་ལྷན་ཚོགས་ཚོགས་མིའི་ངོས་ནས་ཡང་རྣམ་པ་གཉིས་ལ་ཡང་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བོད་རྒྱལ་ལོ། བཞི་པ་འདིའི་ནང་ལ་ཡ། དཔལ་ལྡན་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དབུས་པའི་ཁྲིམས་ཞིབ་པ་གཞན་འཕོ་འགྱུར་བཏང་ཡས་ཀྱི་འགན་དབང་འདི་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། ཁྲིམས་ཞིབ་པ་རྣམ་པས་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བཏང་ཡས་ཀྱི་འགན་དབང་འདི་ཡོད་མ་རེད། དེ་ཡང་རྩ་འབོར་གྱི་གསུམ་ཆ་གཉིས་ཀྱི་ཐོག་ནས་རེད། དེང་སང་བཅའ་ཁྲིམས་ཀྱི་འགན་དབང་སྤྲད་བཞག་པ་ཅིག་ང་ཚོས་ལོངས་སུ་སྤྱད་པ་རེད་མ་གཏོགས་པའི་གཞན་གང་ཡང་མ་རེད། དེ་ནས་བཅའ་ཁྲིམས་དོན་ཚན་99པའི་ནང་གསེས་དང་པོ་འདི་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་དང་ཚོགས་མི་འདི་གས་དེ་རེད། ཁོང་ཚོ་འདི་གས་དེ་འཕོ་འགྱུར་བཏང་ཡས་རྩ་འབོར་གྱི་གསུམ་ཆ་གཉིས་ཀྱི་ཐོག་ནས་འཕོ་འགྱུར་བཏང་ཡས་འགན་དབང་འདི་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། ཁོང་ཚོས་ཀྱིས་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བཏང་ཐུབ་ཀྱི་མ་རེད། བཏང་ཡས་ཀྱི་ལམ་ཁ་ཡང་ཡོད་མ་རེད། དེ་ནང་བཞིན་བྱས་ནས་བཅའ་ཁྲིམས་དོན་ཚན་105ནང་གསེས་གཉིས་པའི་ནང་ལ། ད་འོས་བསྡུའི་གི་འགན་འཛིན་དང་ལས་འཕར་འདི་གས་དེ་འཕོ་འགྱུར་བཏང་ཡག་གི་འགན་དབང་འདི་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། ཁོང་རྣམ་པས་ཀྱི་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བཏང་ཡག་གི་འགན་དབང་འདི་ཡོད་མ་རེད། དེ་ནང་བཞིན་བྱས་ནས་བཅའ་ཁྲིམས་དོན་ཚན་110ནང་ལ་རྩིས་ཞིབ་སྤྱི་ཁྱབ་པ་འཕོ་འགྱུར་བཏང་ཡག་འགན་དབང་དེ་སྤྱི་འཐུས་ལ་ཡོད་རེད། རྩིས་ཞིབ་པས་ཀྱི་རྩིས་ཞིབ་སྤྱི་ཁྱབ་ཀྱིས་སྤྱི་འཐུས་ལྷན་ཚོགས་འཕོ་འགྱུར་བཏང་ཡག་གི་འགན་དབང་དེ་ཡོད་མ་རེད། གང་ཅི་ག་བ་འདི་བྱས་པ་ཡིན་ནའི་སྤྱི་འཐུས་ལྷན་ཚོགས་ལ་གཏུག་དགོས་ཡ་ཆེ། གཞུང་གི་འགྲོ་གྲོན་ཨ་ན་གཅིག་འགྲོ་སོང་བཏང་དགོས་ཀྱི་ཡོད་ནའི་རེད། གཞུང་གི་དངུལ་ཨ་ན་གཅིག་ལེན་དགོས་ཀྱི་ཡོད་པ་ཡིན་ནའི་རེད། སྤྱི་འཐུས་ལྷན་ཚོགས་ལ་བཀའ་འཁྲོལ་ཞུས་ནས་མ་གཏོགས་འགྲོ་ས་ཡོད་མ་རེད། དེ་འདྲ་ཡིན་ཙང་། ཁ་སང་གང་བྱུང་བ་འདི་གས་འདི་བཅའ་ཁྲིམས་ཀྱི་འགན་དབང་གནང་བཞག་པ་ཐོག་ནས་ཨ་ནི་ཕྱག་ལས་གནང་བཞག་པ་ཞིག་རེད་ཅིག་འདི་ཞུ་ཡ་ཡིན། དེ་ནས། ཞུ་གཏུག་ད་ལྟ་དེ་བསྐྱར་བཅོས་དོན་ཚན་ལྔ་པ་འདིའི་ནང་ལ་ཞུ་གཏུག་མེད་པ་འདི་གསར་དུ་བཅུག་པ་འདི་ཏག་ཏག་བསྡད་ཀྱི་མི་འདུག་གསུང་གི་འདུག་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་66པ་འདི་ཆེས་མཐོའི་ཁྲིམས་ཞིབ་ཁང་གི་དབང་ཚད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་དབང་ཚད་ནང་ལ། ཆེས་མཐོའི་ཁྲིམས་ཞིབ་ཁང་ནི་བཙན་བྱོལ་བོད་མིའི་སྤྱི་སྒེར་ཡོངས་ཀྱི་མཐར་ཐུག་གི་ཞུ་གཏུག་བྱ་ཡུལ་གྱི་ཁྲིམས་ཞིབ་པ་ ཁྲིམས་ཞིབ་ཁང་དང་། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་འཛིན་གོང་ན་མེད་པ་དེ་ཡིན་ལབ། འདི་དབང་ཚད་འདི་གི་ཐོག་ནས་ང་ཚོ་ཕར་བཞག་པ་རེད། ཞུ་གཏུག་བྱེད་ཡུལ། དེ་འདྲའི་གི་རྩོད་ལེན་ཅིག་བྱུང་བ་ཡིན་ནའི་ཞུ་གཏུག་མ་བྱས་པ་ཡིན་ན་ག་འདྲ་སེ་ཐག་གཅོད་དགོས་རེད། དེང་སང་ཞུ་གཏུག་བྱེད་ཡུལ་ཅིག་འདི་དབང་ཚད་ཀྱི་ནང་ལ་བཞག་པ་ཡིན་ཙང་དབང་ཚད་དང་འབྲེལ་ནས་ཕར་སྦྱར་བཞག་པ་ཅིག་རེད། འདི་ཅིག་ཞུ་ཡ་ཡིན། དེ་མ་ཡིན་པའི་ད་ངས་ཐོ་བརྒྱབ་བཞག་པ་ཅིག་གང་ཡང་མི་འདུག་ད་མ་གཞི། ད་ལྟ་བཀའ་མོལ་གནང་མཁན་ཚང་མ་ལོ། ཅིག་ག་རེ་ཟེར་དགོས་རེད། བརྗོད་པ་གཉིས་པ་དང་འབྲེལ་བ་ཡོད་རྒྱུ་ཤ་སྟག་གསུངས་བསྡད་ཀྱི་འདུག་མ་གཏོགས་པའི། བརྗོད་པ་དང་པོ་དང་འབྲེལ་བ་ཡོད་པ་ཞིག་གསུང་གི་མི་འདུག་དེ་འདྲ་ཡིན་ཙང་། བརྗོད་པ་དང་པོ་འདི་ཆ་ཚང་ཟིན་པ་ཡིན། ད་བརྗོད་པ་གཉིས་པའི་ཐོག་ལ་ཕེབས་ཡིན། བརྗོད་པ་གཉིས་པ་ཐོག་ལ་དགོངས་འཆར་གནང་མཁན་ཅིག་ད་ལྟ་ལག་ལེན་བསྟར་བཞིན་པའི་མང་གཙོ་འདི་ལ་མཚོན་པ་ཡིན་ན། ཇེ་པི་གི་ལྟ་གྲུབ་དང་བི་ནོ་བ་བྷ་གི་སོ་རཱཇ་ཤཱ་སྟྲི་དང་མཐུན་པ་བྱས་ནས་སྲིད་དོན་གྱི་ཤོག་ཁག་མེད་པའི་མང་གཙོ་དེ་རེད། སྲིད་དོན་གྱི་ཤོག་ཁག་མེད་པའི་མང་གཙོ་ཡིན་པ་གང་ཞིག་ལ། ང་ཚོའི་འདི་ལམ་སྲོལ་འདི་སྲིད་འཛིན་གྱི་ལམ་སྲོལ་དང་གྲོས་ཚོགས་ཀྱི་ལམ་སྲོལ་གཉིས་ཆ་དང་། ཏོག་ཙམ་ཏོག་ཙམ་མི་མཐུན་པ་ཅིག་ང་རང་ཚོའི་ཐུན་མོང་མ་ཡིན་པའི་ལམ་སྲོལ་ཅིག་ཐོག་ལ་སྤེལ་གྱི་ཡོད་རེད། བྱས་ཙང་ད་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་སྙིང་དོན་ལ་ག་རེ་ཡོད་རེད་ཟེར་ན། འདི་གྲོས་ཚོགས་དབུས་སུ་བཞག་པའི་བཅའ་ཁྲིམས་ཅིག་རེད། མཐའ་མའི་དབང་ཚད་ཡོངས་སུ་རྫོགས་པ་དེ་གྲོས་ཚོགས་ནང་ལ་ཡོད་རེད། འཛིན་སྐྱོང་དང་ཁྲིམས་ལུགས་དབང་འཛིན་གཉིས་ཆ་ལ་རང་དབང་དང་། གྲོས་ཚོགས་ཀྱི་ཐེ་ཇུས་མེད་པའི་བཟོ་འདྲ་ཅིག་ཡོད་རེད། དེ་ཡིན་ནའི་མཐའ་མའི་མདུན་ལ་ཡང་གནད་འགག་ཅིག་ཐུག་པ་ཡིན་ན་དེ་འགྲོ་ས་དེ་གྲོས་ཚོགས་མ་གཏོགས་མེད་པ་ཅིག་གྲོས་ཚོགས་དབུས་སུ་བཞག་པའི་ལམ་སྲོལ་ཅིག་ཆགས་ཡོད་རེད། གྲོས་ཚོགས་དབུས་སུ་བཞག་པའི་ལམ་སྲོལ་ག་འདྲས་ཆགས་ཡོད་རེད་ཟེར་ན། གཏན་ལ་ཕབ་པའི་ཁྲིམས་གཞི་དེ་བྱས་ཏེ་ལག་ལེན་བསྟར་ཡག་གི་དབང་ཆ་ཡོངས་སུ་རྫོགས་པ་དེ་འཛིན་སྐྱོང་ལ་ཡོད་རེད་དེ། འཛིན་སྐྱོང་ཕྱིར་བསྡུ་བྱེད་ཡག་གི་དབང་ཚད་དེ་གྲོས་ཚོགས་ལ་ཡོད་རེད། ད་ག་ནང་བཞིན་ཁྲིམས་ལུགས་དབང་འཛིན་ལ་ཡང་ཁྲིམས་ཐག་གཅོད་ཡག་གི་དབང་ཆ་ཆ་ཚང་ཡོད་རེད་དེ། ཁྲིམས་ལུགས་དབང་འཛིན་འཕོ་འགྱུར་བཏང་ཡག་གི་དབང་ཚད་དེ་གྲོས་ཚོགས་ལ་ཡོད་རེད། དེ་ནང་བཞིན་འཛིན་སྐྱོང་བསྐོ་གཞག་བྱེད་ཡ། འཛིན་སྐྱོང་ཕྱིར་བསྡུ་བྱེད་ཡ། ཁྲིམས་ཞིབ་པ་བསྐོ་གཞག་བྱེད་ཡ། ཁྲིམས་ཞིབ་པ་གནས་དབྱུང་བཏང་ཡ། ཁྲིམས་ཞིབ་པའི་ཁྲིམས་ཀྱི་ལས་དོན་གྱི་ཐོག་ལ། གྲོས་ཚོགས་ཀྱི་ཁྲིམས་སུ་བཅས་ནས་གནས་ཚུལ་མང་པོ་ལམ་སྟོན་བྱེད་ཐུབ་ཡ། འཛིན་སྐྱོང་གི་ལས་དོན་གྱི་ཐོག་ལ་ཡང་། ལམ་སྟོན་ཙམ་མ་ཡིན་པར་གནས་ཚུལ་མང་པོ་ཁྲིམས་སུ་བཅས་པའམ་སྒྲིག་གཞིའི་ངོ་བོ་ལ་གཏན་ལ་ཕབ་པ་ཡིན་ན་དེ་འཛིན་སྐྱོང་ངེས་པར་དུ་ངོས་ལེན་བྱེད་དགོས་ཡ་གནས་སྟངས་དེ་འདྲ་ཞིག་གི་ཐོག་ནས་འགྲོ་ཡ་ཞིག་རེད། བྱས་ཙང་དེ་ང་ཚོའི་ཐུན་མོང་མ་ཡིན་པའི་བཙན་བྱོལ་བོད་མིའི་ཐུན་མོང་མ་ཡིན་པའི། ཉམས་པ་སླར་གསོ་གི་ཚོགས་པའི་གི་སྒྲིག་གཞི། སྡེ་ཚན་དང་པོ། གླེང་སྟེགས་དེའི་ནང་ཆོལ་གསུམ་དབྱེར་མེད་ཀྱི་བོད་རིགས་སྤུན་ཟླ་མཉམ་ཞུགས་ཐོག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་ཛ་དྲག་གི་གནས་སྟངས་ཐོག་གླེང་མོལ་གནང་ཆོག་པ་ཡིན། སྡེ་ཚན་གཉིས་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་གནས་སྟངས་བརྒྱུད་རིམ་ཇི་བཞིན་རྟོགས་པའི་ཐོག་ནས། བདེན་པའི་གི་རྒྱབ་ལངས་དང་། བཅའ་ཁྲིམས་སྲུང་སྐྱོབ་ཁོ་ནར་ཆེད་དུ་བགྲོ་གླེང་དགོས་པ་ལས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། དབུས་བོད་མིའི་སྒྲིག་འཛུགས་ལ་གནོད་ཤུགས་ཀྱི་སྒྲོ་སྐུར་དང་སྐྱོན་བརྗོད་གཏན་ནས་མི་ཆོག་སྡེ་ཚན་གསུམ་པ། བཅའ་ཁྲིམས་སྲུང་སྐྱོབ་དང་དམངས་གཙོ་ལ་གདེང་འཇོག་བྱ་རྒྱུ་གི་གཞུང་དམངས་གཉིས་ཀར་འགན་ཡོད་པ་ཡིན་དུས། བདེན་པའི་གི་སྟོབས་ཤུགས་ཕྱོགས་གཅིག་ཏུ་སྤུངས་ཏེ་ཉམས་པ་སླར་གསོ་དང་། མི་ཉམས་གོང་འཕེལ་གྱི་ཐོག་གང་དགའ་ཅི་ལེགས་ཀྱི་བསམ་ཚུལ་འདོན་པ་དང་འབོད་སྐུལ་སོགས་ཞུས་ཆོག་པ་ཡིན། སྡེ་ཚན་བཞི་པ། གླེང་སྟེགས་དེའི་ནང་ལ་བགྲོ་གླེང་གི་གནས་སྐབས་སྒྲ་སྒམ་བཟོས་ཏེ་ཕྱིར་གཏོང་མི་ཆོག་ཅི་སྟེ་བཟོ་དགོས་གལ་ཆེ་མཐོང་ཚེ་ལུགས་མཐུན་གྱི་ཚོགས་གཙོ་དང་། དོ་བདག་བཅས་ལ་ཡང་བཀའ་འཁྲོལ་ངེས་པར་ཞུ་དགོས་པ་ལས་གང་བྱུང་ཕྱིར་གཏོང་བྱས་ན་བཀའ་འཁོར་མེད་པར་ཕྱིར་འབུད་ཆོག་པ་ཡིན། སྡེ་ཚན་ལྔ་པ། བགྲོ་གླེང་སྐབས་བྱུང་རིམ་གྱི་རྒྱས་བཤད་མ་དགོས་པའི་ཐོག་ནས་འབྱུང་འགྱུར་ལས་འཆར་ལ་དོན་ཕན་ལྡན་པའི་གཏམ་གླེང་དགོས་པ་ལས་ ཚོགས་པ་འདི་དང་འབྲེལ་མེད་ཀྱི་པར་བརྙན་དང་སྒྲ་སྒམ་རིགས་རྩ་བ་ནས་གཏོང་མི་ཆོག་སྡེ་ཚན་དྲུག་པ། བགྲོ་གླེང་སྐབས་ཟུར་ཟ་དང་འཕྱ་སྨོད། བར་དུ་འཚང་ཁ་བརྒྱབ་པ་སོགས་མདོར་ན་ཚོགས་པའི་གི་དམིགས་ཡུལ་ལ་མ་འཚམ་པའི་ཕྱོགས་ཞེན་དང་། ལུང་ཚན་འཐེན་འཁྱེར་གྱི་དབང་དུ་མ་སོང་བའི་བགྲོ་གླེང་གནང་དགོས་པ་བཅས་ཡིན།